ལྷན་རྒྱས་སྐུ་ཁམས་བཟང་། འདིར་བྱང་ཁའི་ས་གནས་སུ་དགེ་བཤེས་བློ་བཟང་ཟླ་བ་མཆོག་ནས་ཆོས་འབྲེལ་གནང་བའི་ནང་ཚན་ཉིན་གཉིས་པའི་ཉིན་རྒྱབ་ཀྱི་ཉིན་རེའི་ཉམས་ལེན་དང་ཐུན་དྲུག་བླ་མའི་རྣལ་འབྱོར་བསྡུས་པའི་ལུང་ཁྲིད་ཆ་ཚང་བ་ཞིག་འདིར་ཕུལ་བས་དགེ་བར་གྱུར་ཅིག། ཨོ་དགེ་བཤེས་ལགས་འཚམས་འདྲི་ཞུས་པ་དང་ཆབས་ཅིག་ཨ་ནི་དེ་རིང་འདིའི་ས་གནས་ལ་ཕེབས་ཡ་དང་སྤྱིར་བཏང་ཨ་རི་ལ་ཕེབས་དགོས་རྒྱུ་མཚན་དང་ཨ་ནི་ས་ཆ་ག་བ་ག་བ་ཕེབས་ཀྱི་ཡོད་མེད་དེ་ནས་དམིགས་བསལ་གྱི་ལམ་སྟོན་ག་རེ་ག་རེ་ཡོད་ན་དེ་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ད་ད་ལན་ཨ་རི་ལ་ཡ་འདུག་སེ་ཡོང་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ཕྱོགས་གཅིག་ནས་ཨ་ནི་ད་བླ་མ་སྤྱན་རས་གཟིགས་ཀྱིས་ཨ་ནི་བོད་ཀྱི་ད་ནང་པ་སངས་རྒྱས་པའི་ཆོས་ཚུལ་ཟེར་ནའི་འདྲ། ཨ་ནི་སྟོན་པ་སངས་རྒྱས་ཀྱི་ཆོས་ཚུལ་དེ་ནང་ཆོས་ངོ་སྤྲོད་ཀྱི་ཨ་ནི་ད་སྐོར་དེ་གས་དེ་ཨ་ནི་ད་འགྲོ་བ་སེམས་ཅན་སུ་དང་སུ་ལ་ཡིན་ན་ཡང་ནང་ཆོས་ཤེས་ཨ་ནི་ཅིག་ཤེས་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་ན་ནང་ཆོས་ཤེས་ཡག་གལ་ཆེན་པོ་རེད་གསུང་ཡག་དང་། ལྷག་པར་དུ་ཡང་ཨ་ནི་བོད་པའི་གི་ད་ཅིག་གཞིས་ཆགས་ཡོངས་རྫོགས་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཡག་གལ་ཆེན་པོ་ཡིན་པ། འོ་དེ་འདྲས་ཀྱི་བཀའ་སློབ་ཅིག་ཕེབས་ཡོད་པ་བྱས། ཨ་ནི་འདི་སྒང་ལ་ང་རང་གིས་ད་ད་ལྟ་བར་དུ་ནང་ཆོས་མ་ཤེས་ད་ཤེས་པ་འདི་གས་དེ་ཨ་ནི་རྒྱ་གར་རེད། བལ་ཡུལ་རེད། དེ་ནང་བཞིན་གྱི་ད་ཨ་མེ་རི་ཀ་རེད། ཡུ་རོབ། འདི་བ་ཕྱོགས་མང་པོ་ཅིག་ལ་ཡ་ཨ་ནི་ཅིག་ད་ནང་ཆོས་འདི་གས་དེ་ཨ་ནི་ཕར་སླེབས་བྱས་ཁོང་ཚོ་འདི་གས་དེ་ཐོས་བསམ་གནང་གི་ཡོད་རེད། དེ་འདྲས་ཀྱི་ཐོས་བསམ་གནང་མཁན་གྱི་སློབ་མ་མང་པོ་ཞིག་ཨ་མེ་རི་ཀ་ལ་ཡང་བཞུགས་ཡོད་པ་བྱས། ཨ་ནི་ལྷག་པར་དུ་བར་ལམ་གཅིག་ནས་ཨ་ནི་སངས་རྒྱས་ཚོགས་པའི་ནང་ལ་ད་ནང་ཆོས་ངོ་སྤྲོད། སངས་རྒྱས་ཚོགས་པ་ཊེ་ལི་གྷ་རམ་ཨ་ནི་གུ་རུབ་ནང་ལ་ནང་ཆོས་ངོ་སྤྲོད་ཏོག་ཙམ་རྒྱས་པོ་བྱས་ནས་འགྲོ་གི་ཡོད་རེད། དེ་གས་དེ་ད་ནང་ཆོས་ངོ་སྤྲོད་དེ་གས་དེ་གསན་མཁན་གྱི་སློབ་མ་མང་པོ་ཅིག་ཨ་རི་དང་ཡུ་རོབ་དེ་བ་ལ་ཡང་བཞུགས་ཡོད་པ་བྱས། འདི་འདྲ་ཡིན་པ་ཡིན་ཙང་ད་སློབ་མ་མང་པོ་ཅིག་གིས་ཨ་ནི་རེ་སྐུལ་ཡང་གནང་གི་ཡོད་པ། འདིའི་སྒང་ལ་ཡང་ད་ལྟ་དེ་ཡང་ད་ཨ་རི་ལ་ཡང་བཞུགས་ཡོད་པའི་ཨ་ནི་ཤེས་རབ་ལགས་ཀྱི་ཨ་མ་ལགས་ཁོང་གིས་དེ་ནི་དེ་ནང་ཆོས་ངོ་སྤྲོད་དེ་གལ་ཆེན་ཞེ་པོ་འདུག་ཨ་ནི་ཅིག་ཕེབས་རོགས་བྱེད་ཟེར་བྱས་ནས་སྔོན་མ་ནས་འབོད་སྐུལ་གནང་པ་རེད། ད་ལན་ཁོ་རང་གིས་ཤེས་རབ་ལགས་ཁོ་རང་གིས་དེ་བས་མུ་མཐུད་ནས་ཨ་མའི་བཀའ་དེ་གལ་ཆེན་པོ་བརྩིས་ནས་ཨ་ནི་ང་ལ་ཡར་འདུག་སེ་འབྲེལ་བ་བྱེད་བྱས་ཡོང་རོགས་བྱེད་གསུངས་པ་རེད། དེ་འདྲའི་གི་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཨ་ནི་ད་ལྟ་དེ་ཨ་མེ་རི་ཀ་ལ་འདུག་སེ་བྱས་ནང་ཆོས་ངོ་སྤྲོད་ཀྱི་ཆེད་དུ་འདུག་སེ་བཅར་བ་ཡིན། ད་དེ་ལ་ཡང་ཡོང་ནས་ད་ནང་ཆོས་ངོ་སྤྲོད་ཡང་བྱས། སྒོམ་ཉམས་ལེན་གྱི་སྐོར་ཡང་ཁྲིད་ཡ་བྱས། ཨ་ནི་ཡང་འགའ་ཤས་དོན་གཉེར་ཅན་འགའ་ཤས་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱི་ད་རྗེས་གནང་དང་ཨ་ནི་རྗེ་བཙུན་སྒྲོལ་མ་དེ་ནང་བཞིན་གྱི་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དབང་རྗེས་གནང་དེ་འདྲ་ཡང་ཕུལ་ཡ་བྱས། འོ་དེ་འདྲས་ཀྱི་ཆེད་དུ་ཨ་ནི་འདུག་སེ་ད་ཨ་རི་ལ་འདུག་སེ་བཅར་བ་ཡིན། ཨ་ནི་ད་ཨ་རི་ལ་ཡ་ས་གནས་ཀྱི་རིགས་དེ་ད་ད་ལྟ་གཅིག་གིས་ང་ཚོས་མར་ཐོ་གཞུང་བཟོས་པ་གཞི་བཞག་བྱས་པ་ཡིན་ན། ཨ་རི་གི་ད་ཨ་རིའི་ནང་ལ་ཡ་ནང་ཆོས་ངོ་སྤྲོད་དང་པོ་བྱེད་སའི་ས་གནས་དེ་སན་ཧྥ་རན་སི་ཀོ་ཟེར་ཡ་གི་འོ་ད་བེ་ཨེ་རི་ཡ་འོ་ད་གང་ལྟར་སན་ཧྥ་རན་སི་ཀོ་ཟེར་ཡ་གི་དེ་ལ་ནང་ཆོས་ངོ་སྤྲོད་འདུག་སེ་ཕུལ་ཡ་རེད། ཉི་མ་གསུམ་ཅིག་དེ་ནས་དེའི་གཞུག་གུ་ལ་ནིའུ་ཡོག་ཟེར་ཡ་གི་ས་གནས་དེ་ནང་ཆོས་ངོ་སྤྲོད་དེ་གི་དང་སྒོམ་ཉམས་ལེན་སྐོར་ཁྲིད་ཡ་བྱས། དེ་ནས་དེ་ཚར་ནས་ཝིས་ཀོན་སིན་ཟེར་ཡ་གི་ས་གནས་འོ་དེ་ལ་ཡང་ནང་ཆོས་ངོ་སྤྲོད་དང་སྒོམ་ཉམས་ལེན་ཁྲིད་ཡ། དེ་ནས་མི་ནི་སོ་ཊ་དེ་ལ་ཡ་ནི་ནང་ཆོས་ངོ་སྤྲོད་དང་སྒོམ་ཉམས་ལེན་ད་དེ་ལ་ཡ་ཕལ་ཆེར་དབང་རྗེས་གནང་ཅིག་ཨ་ནི་ཕུལ་ཡ་འདུག་སེ་བྱས། དེ་བཞིན་དུ་དེ་ནི་པོར་ཊ་ལེན་ཟེར་དེ་ལ་ཡང་ནང་ཆོས་ངོ་སྤྲོད་དང་སྒོམ་ཉམས་ལེན་ཨ་ནི་ཅིག་ད་དབང་རྗེས་གནང་འདུག་སེ་བྱས། དེ་ནས་ཀོ་ལོ་ར་ཌོ་ཟེར་དེ་ས་གནས་དེ་བྱས། དེ་ནས་ད་ལྟ་ཨུ་ཊ་ཟེར་གྱི་འདུག་གང་ལྟར་དེ་སལ་ཊ་ལེག་ཟེར་དེ། འོ་དེ་ས་གནས་དེ་ལ་ཡང་ནང་ཆོས་ངོ་སྤྲོད་འདུག་བྱེད་དུས་ས་གནས་ཁག་བདུན་ཡས་མས་ཅིག་ལ་ཨ་ནི་ད་ནང་ཆོས་ངོ་སྤྲོད་དང་སྒོམ་ཉམས་ལེན་ལ་སོགས་པ་འདུག་སེ་མར་ཁྲིད་ཡ་འདུག་སེ་ཡིན། ད་དེ་ནས་ད་ངའི་ངོས་ནས་འབོད་སྐུལ་ཞུ་ཡ་ཟེར་ནའི་འདྲ་ད་ཅིག་མར་ཞུ་ཡ་འདྲ་པོ་གཅིག་དེ། དང་པོ་དེ་འདི་ཡིན། ང་རང་ཚོ་ད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་མི་ཡང་དག་པ་ཅིག་བྱེད་ཡ་གལ་ཆེན་པོ་ཡིན་དུས། འགྲོ་བ་མི་རྣམས་ཀྱི་ཡ་རབས་སྤྱོད་བཟང་གི་སྐོར་ལ་དོ་སྣང་སྤྲད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དེང་སང་ཕྱི་དངོས་པོ་ཡར་རྒྱས་འགྲོ་བ། དཔལ་འབྱོར་ཡར་རྒྱས་འགྲོ་བ་དང་ཆབས་ཅིག་དཀའ་ངལ་མང་པོ་ཅིག་ཡོང་གི་འདུག་ལྷག་པར་དུ་ཡང་ཡ་རབས་སྤྱོད་བཟང་མེད་པའི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོང་བསྡད་ཅིག་འདུག་ད་འདི་གས་དེ་སེལ་ཐབས་ལ་མཆོག་ཏུ་གྱུར་པ་དེ་ཡ་རབས་སྤྱོད་བཟང་ཅིག་དགོས་ཀྱི་འདུག་འདི་སྒང་ལ་ཨ་ནི་ད་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་ཚར་དུས། ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་གནང་དགོས་རེད། ལྷག་པར་དུ་ཡང་ད་ལྟ་modern world, modern time, modern day འདི་འདྲའི་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ཕྱི་དངོས་པོ་ཡར་རྒྱས་དང་དཔལ་འབྱོར་ཡར་རྒྱས་ཚད་མཐོ་པོ། ཨ་ནི་དེང་རབས་ཀྱི་ཤེས་ཡོན་ཚད་མཐོ་པོ། དེ་འདྲའི་གི་སྐབས་ལ་ང་རང་ཚོ་བོད་གངས་ཅན་པ་གི་གཙོ་བྱས་པའི་སྟོན་པའི་རྗེས་འཇུག་གི་ནང་པ་ཚོ་གིས་སོ་སོའི་ནང་པ་སངས་རྒྱས་པའི་ཆོས་དེ་ལ་ཤེས་ནས་དད་པ་ཐོབ་པ་བྱེད་གལ་ཆེན་པོ་གཅིག་དང་། དུས་རབས་21པའི་ནང་པ་ཅིག་བྱེད་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་ཡིན་པ་ཡིན་ཙང་དེའི་ཆེད་དུ་ཡིན་ན་ཡང་ནང་ཆོས་དེ་དད་པ་དང་རྨོངས་དད་ཀྱི་ཐོག་ནས་བྱེད་ཡ་དེ་ཙམ་མ་ཡིན་པ། ནང་པ་སངས་རྒྱས་པའི་གི་ཨ་ནི་གསུང་རབ་ཀྱི་ནང་ལ་ཤེས་ཡོན་གྱི་རིགས། ནང་Buddhist science, Buddhist philosophy, Buddhist meditation practice ད་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན། ལྷག་པར་དུ་ཡང་ནང་པའི་ཚན་རིག་ནང་ལ་ཡང་སེམས་ཀྱི་ཚན་རིག་ཨ་ནི་ཅིག་གི་psychology དེ་ལ་ད་Buddhist psychology དེ་ཚོ་ཞེ་པོ་ཅིག་གི་ཤེས་ཚད་མཐོ་པོ་རེད་བ། འོ་ད་དེ་འདྲའི་གང་ལྟར་སྟོན་པའི་རྗེས་འཇུག་གི་ནང་པ་ཚོ་ལ་ཡ་ཨ་ནི་རྨོངས་དད་ཀྱི་ཐོག་ནས་བགྲོད་པ་མ་ཡིན་པ། ཤེས་ནས་དད་པ་ཐོབ་ནས་ནང་པའི་ཆོས་ལ་འཇུག་པ་བྱས་ཏེ་གལ་ཆེན་པོ་ཡིན་དུས། ཁོང་ཚོ་ལ་ཡང་ནང་པའི་ཤེས་ཡོན་སློབ་སྦྱོང་སྤྲད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེའི་ཆེད་དུ་གཙོ་བོ་དམིགས་ནས་ང་དེ་འདུག་སེ་ཡོང་པ་ཡིན། དེ་ཡིན་དུས་ཨ་རི་ལ་བཞུགས་ཡོད་པའི་བོད་མི་གཙོ་བོར་བྱས་པའི་འཛམ་གླིང་གང་སར་བཞུགས་པའི་ནང་པ་རྣམས་ཀྱིས་ཨ་ནི་སྟོན་པ་སངས་རྒྱས་ཀྱིས་གསུངས་བཞག་པའི་ནང་པའི་ཤེས་ཡོན་ཟེར་ཅིག་ཡོད་པ་ཡིན་དུས། དེ་ཚོའི་ཐོག་ལ་ཚང་མས་ཀྱིས་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་གཅིག་དང་། སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་གང་ཐུབ་ཅི་ཐུབ་ཀྱིས་ནང་པའི་ཆོས་ལ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི། ཤེས་ཀྱི་ཤེས་ཀྱི། ཉམས་ལེན་བྱེད་ཀྱི་བྱེད་ཀྱི། ལག་ལེན་བསྟར་གྱི་བསྟར་གྱི་བྱས་ནས་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་འདུག་སེ་གསལ་འདེབས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། འོ་ལགས་སོ། ད་མར་མུ་མཐུད་ནས་མར་ཞུ་ཡ་ཡིན་ད། ད་ཉིན་རེའི་ཉམས་ལེན་གྱི་ད་ལྟ་ཕྱག་དཔེ་འདི་གི་ཤོག་གྲངས་བྱས་ན་21ཟེར་ན་21། ཐིག་ཕྲེང་བྱས་པ་ཡིན་ན་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། 11། ཐིག་ཕྲེང་11། ཤོག་གྲངས་21བྱས། ཐིག་ཕྲེང་11། ད་དེ་རང་ཉིད་ལྷར་བསྐྱེད་ཟེར་ནས་ད་སོ་སོ་ལྷ་ལ་བསྐྱེད་ཡ་དེ་ཨ་ནི་གསུང་ཡ་རེད། བརྗོད་གཞི་དེ་ས་བཅད་ལ་མ་སོང་ན་ས་བཅད་འདྲ་བོ་དེ་རང་ཉིད་ལྷར་བསྐྱེད་པའི་ས་བཅད་དེ་རེད། བྱས་ཙང་ཀ་ང་ཚོ་དུས་འཁོར་དབང་ཆེན་ལ་སོགས་པ་ཨ་ནི་དེ་འདྲས་ད་དབང་ཞུས་པ་ཡིན་ན། ཨ་ནི་དབང་ཞུས་ཚར་བའི་གཞུག་གུ་ལ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་དགོས་རེད་ཟེར་ཡ་གི་རྒྱུ་མཚན་གཅིག་དེ། ཨ་ནི་བླ་མ་ལ་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་ཉི་མ་རེ་རེ་ཐེངས་དྲུག་བྱེད་དགོས་ཀྱི་ཡོད་ཙང་ཐུན་དྲུག་ཉམས་ལེན་གྱི་ནང་ལ་དེ་སླེབས་དགོས་པ་རེད། དེ་ནི་འདི་མཉམ་དུ་དབང་ཞུས་པ་ཡིན་དུས་དབང་གི་སྐབས་ལ་ཨ་ནི་སོ་སོ་རང་ཉིད་ལྷ་ལ་ཡང་བསྐྱེད་ནས་དབང་ཞུ་གི་ཡོད་རེད། དེ་ཞུ་ཡས་དེ་ཨ་ནི་མ་འོངས་པ་ལ་སོ་སོ་རང་ཉིད་བསྐྱེད་རིམ་དང་རྫོགས་རིམ་དེ་འདྲའི་ཉམས་ལེན་བྱེད་ཡས་ཀྱི་ཨ་ནི་དབང་ཆ་ཐོབ་པའི་ཆེད་དུ་ཞུ་གི་ཡོད་རེད། བྱས་ཙང་ད་དབང་ཞུ་དུས་ལྷ་ལ་བསྐྱེད་ནས་ཉམས་ལེན་བྱེད་ཡས་ཀྱི་ཆེད་དུ་དབང་ཞུས་པ་ནང་བཞིན། སོ་སོ་གིས་ད་ཉིན་རེ་ཉིན་རེ་རང་ཉིད་ལྷ་ལ་ཡང་བསྐྱེད་དགོས་ཀྱི་རེད། ད་རང་ཉིད་ལྷ་ལ་བསྐྱེད་ཡ་དེ་ད་ལྟ་སྐབས་འདིར་རང་ཉིད་རྡོ་རྗེ་འཆང་ཨ་ནི་སྐུ་མདོག་དཀར་པོ། ཡབ་ཡུམ་གཉིས་ཀ་སྐུ་མདོག་དཀར་པོ། འོ་དེ་འདྲ་ཅིག་ལ་ཡང་བསྐྱེད་ཡ་ཅིག་གསུངས་པ་རེད། ད་ཡིན་ན་ཡང་སོ་སོའི་སྟོང་པ་ཉིད་ཡག་པོ་བྱས་ནས་བསྒོམས་ནས་དེ་གཞུག་གུ་ལྷ་ལ་བསྐྱེད་ཡ་དེ། རྡོ་རྗེ་འཆང་ལ་བསྐྱེད་ན་ཡང་འགྲིག་གི་ཡོད་རེད། དེ་མ་ཡིན་པའི་ལྷ་གཞན། སོ་སོའི་ཡི་དམ་གཞན་གཙོ་བོ་ག་རེ་བྱེད་དགོས་བསྐྱེད་ན་འགྲིག་གི་རེད། དུས་འཁོར་དབང་ཆེན་ཞུ་མཁན་ཅིག་གི་ངོས་ནས་ དཔལ་དུས་ཀྱི་འཁོར་ལོའི་གི་ལྷ་ལ་བསྐྱེད་ན་ཡང་འགྲིག་གི་ཡོད་རེད། ད་ཡིན་ན་ཡང་འདི་དཔེ་ཆ་འདི་ནང་ལ་རྡོ་རྗེ་འཆང་ལ་བསྐྱེད་ཡ་དེ་གཙོ་བོ་བྱས་ནས་གསུངས་ཡོད་རེད། ད་འདི་མར་ཞུས་ན། རང་ཉིད་ལྷར་བསྐྱེད་ནས་བྱས། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མར། རྡོར་དྲིལ་ཟུང་འཁྱུད་ལྷན་སྐྱེས་བདེ་བས་རོལ། ད་ཨ་ལེ་ཚིག་ད་ག་རང་གཟིགས་ཨ། བདག་ཉིད་ཟེར་དུས་སོ་སོ་རང་ཉིད་བྱས། སོ་སོ་རང་ཉིད། ད་ལྷ་ལ་བསྐྱེད་ཡས་ཀྱི་ལྷ་དེ་ག་རེ་རེད་ལབ་ན་རྡོ་རྗེ་སེམས་དཔའ། སྐབས་འདིར་རྡོ་རྗེ་སེམས་དཔའ་ལབ་པ་དང་རྡོ་རྗེ་འཆང་ལབ་པ་གཉིས་གཅིག་པ་གཅིག་རྐྱང་རེད། དེ་ནམ་རྒྱུན་ང་རང་ཚོ་རྡོ་རྗེ་སེམས་དཔའ་ཡབ་ཡུམ་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་ནས་སྔགས་བགྲང་ཡས་ཀྱི་རྡོར་སེམས་དེ་ཡིན་གཅིག་མིན་གཅིག་སྒོམ་དགོས་མ་རེད། ད་ལྟ་འདི་ལ་རྡོ་རྗེ་སེམས་དཔའ་ཟེར་ཡ་དེ་ཨ་ནི་རྡོ་རྗེ་འཆང་། ད་རྡོ་རྗེ་འཆང་རྡོ་རྗེ་སེམས་དཔའ་བྱས། རྡོ་རྗེ་འཆང་། ད་འདི་རྡོ་རྗེ་འཆང་དེ་སྐུ་མདོག་དཀར་པོ་རེད། ད་གིན་ཡ་གི་ཚོགས་ཞིང་ལ་སྒོམ་ཡས་ཀྱི་རྡོ་རྗེ་སེམས་དཔའ་དེ་རྡོ་རྗེ་སེམས་དཔའམ་རྡོ་རྗེ་འཆང་དེ་སྐུ་མདོག་སྔོན་པོ་རེད་བ། ཨ་ནི་ཕྱག་དེ་འདུག་སེ་ཡོད་རེད་བ། ལག་ཕྱག་གཡས་རྡོ་རྗེ་དྲིལ་བུ་བཟུང་ནས་འདུག་སེ་ཡོད་རེད། འོ་ད་སྐུ་མདོག་དཀར་པོ། ཡབ་དེ་སྐུ་མདོག་སྔོན་པོ། ཡུམ་དེ་དཀར་ལ་དམར་མདངས་ཆགས་པ་འདུག་སེ་འཁྱུད་བསྡད་པ་ཅིག་ཡོད་རེད། རྡོ་རྗེ་སེམས་དཔའ་ཟེར་ནས་ནམ་རྒྱུན་བཛྲ་སཏྭ་ས་མ་ཡ་ཟེར་ཡ་གི་སྔགས་བགྲང་ཡ་གི་རྡོ་རྗེ་སེམས་དཔའ་དེ་ཕྱག་གཡས་ལ་ཡང་རྡོ་རྗེ་འདུག་བཟུང་། སྙིང་ག་ལ་དྲིལ་བུ་དེ་འདུག་བཟུང་ཡོད་རེད་བ། ད་ལྟ་འདི་རྡོ་རྗེ་འཆང་རེད། འདུག་སེ་བཞུགས་ཡོད་རེད། བྱས་ཙང་འདི་ཡིན་དུས། ཚོགས་ཞིང་སྐབས་ཀྱི་རྡོ་རྗེ་འཆང་ཡབ་ཡུམ་དེ་ཡབ་སྐུ་མདོག་སྔོན་པོ། ཡུམ་དཀར་ལ་དམར་མདངས་ཆགས་པ་དེ་བྱས། ད་ལྟ་འདི་ལ་ཡང་ལྷ་བསྐྱེད་ཡ་དེ་རྡོ་རྗེ་སེམས་དཔའ་ཟེར་གྱི་རྡོ་རྗེ་འཆང་དེ་སྐུ་མདོག་སྔོན་པོ་མ་རེད། སྐུ་མདོག་དཀར་པོ་རེད། སྐུ་མདོག་དཀར་པོ་བྱས། བཅོམ་ལྡན་མ་ཟེར་ཡ་དེ་རྡོ་རྗེ་སེམས་དཔའི་གི་ཡུམ་དེ། རྡོ་རྗེ་འཆང་གི་ཡུམ་དེ་རེད། ཡུམ་དེ་ཡང་སྐབས་འདིར་སྐུ་མདོག་དཀར་པོ་རེད། ཡབ་ཡང་དཀར་པོ། ཡུམ་ཡང་དཀར་པོ། དེ་འདྲའི་ཅིག་གི་རྡོ་རྗེ་སེམས་དཔའ་བཅོམ་ལྡན་མར། ཨ་ནི་ཕྱག་ལ་རྡོ་རྗེ་དང་དྲིལ་བུ་བསྣམས་ཡོད་ཙང་རྡོར་དྲིལ་ཟུང་ཟེར་དེ་རེད། རྡོ་རྗེ་དང་དྲིལ་བུ་བཟུང་ནས་ཨ་ནི་འཁྱུད་བསྡད་པ་ཅིག་འཁྱུད་པ་ལ་བརྟེན་ནས་ལྷན་སྐྱེས་ཀྱི་བདེ་བ་ཨ་ནི་སྐྱེས་ནས། ད་ལྷན་སྐྱེས་ཀྱི་བདེ་བ་ཟེར་དུས་སྔགས་ནས་བཤད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་གནས་སྐབས་ཀྱི་དེ་ནི་བདེ་བ་ཆེན་པོ་སྐྱེས་ནས། ཨ་ནི་བདེ་བ་དེ་ལ་ལོངས་སུ་སྤྱོད་པ་ཡིན་དུས་ལྷན་སྐྱེས་བདེ་བས་རོལ་བྱས་ནས་འདུག་སེ་ཡིན་པ་རེད། འོ་ད་འདི། ད་ལྟ་ང་རང་ཚོ་སྔགས་ཞིབ་པོ་ཅིག་མ་ཤེས་པ་ཡིན་ན་ཡང་། དབང་རྣལ་འབྱོར་བླ་མེད་ཀྱི་དབང་ཐོབ་པ་ཚོ་གིས་ཨ་ནི་ཅིག་གི་ཐུན་དྲུག་ཉམས་ལེན་བྱས་ནས་འདི་ཁ་ཐུག་ལ་མོས་པ་ཡག་པོ་བྱས་ནས་ལྷར་བསྐྱེད་ཡ་དེ་ཚོ་དམིགས་རྣམ་བྱས་པ་ཡིན་ན། ཨ་ནི་སྔགས་ཀྱི་ཉམས་ལེན་བྱས་ཀྱི་བག་ཆགས་ཡག་པོ་བཞག་གི་ཡོད་རེད། ད་སྔགས་ཀྱི་སྐོར་དེ་ངས་སང་ཉིན་སྤྱན་རས་གཟིགས་སྐབས་ཏོག་ཙམ་ཞུ་གི་ཡིན། ད་ད་ལྟ་དེ་རྡོར་དྲིལ་ཟུང་གི་ལྷན་སྐྱེས་བདེ་བས་རོལ་ཟེར་དེ་བར་དུ་འདི་བྱས། ད་ཡིན་ན་ཡང་ད་ལྟ་ང་རང་ཚོ་འདི་ནང་ལ་ད་ཅིག་གི་ཉམས་ལེན་གནང་གི་ཡིན་གསུང་མཁན་དེ་ནི་ཅིག་ཉམས་ལེན་གཞི་རིམ་ནས་ཐོག་མ་ནས་མར་འགོ་བཙུགས་དགོས་མཁན་དེ་འདྲ་ཡང་ཡོད་རེད་བ། དེ་ཡིན་དུས་ངས་དེ་གལ་ཆེན་པོ་ཅིག་ཁྱེད་རང་ཚོ་ལ་ག་རེ་ཞུ་གི་ཡིན་ཟེར་ན། ཉམས་ལེན་ཟེར་མཁན་དེ་བྱེད་དུས་གཞུང་གོང་འོག་འགྲིག་ཡ་དེ་གལ་ཆེན་པོ་རེད། དཔེ་ཆ་གོང་འོག་འགྲིག་ཡ་དེ། ད་གང་གི་རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར་ཟེར་ཡ་དེ་བསམ་བློ་དེ་མ་བཏང་བྱས། ད་རང་ཉིད་ལྷར་བསྐྱེད་ཟེར་དུས་ས་བཅད་གསར་པ་སླེབས་སོང་བསམ། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མར་ཟེར་དུས་ང་བས་ལྷ་ལ་སྐྱེ་དགོས་རེད་བསམ། བདག་ཉིད་ཟེར་དུས་བདག་དེ་སོ་སོ་རང་ལ་བཞག་སོ་སོ་ཡང་ཨ་ནི་བའི་མི་ཐ་མལ་པ། དེ་འདྲའི་གི་ཐ་མལ་པའི་གི་མི་ཡིན་མཁན་གྱི་བུ་བུ་མོ་ག་རེ་ཡིན་ན་ཡང་སོ་སོ་ཡིན་བསྡད་པ་དེ་ཨ་ནི་རྡོ་རྗེ་འཆང་ཡིན་ཟེར་ནས་མོས་པ་བྱས་ན་ལོག་ཤེས་རེད། དེ་རྣམ་པ་ཐམས་ཅད་དུ་ནོར་རེད། འགྲིག་གི་ཡོད་མ་རེད། ད་ད་ལྟ་བདག་ཉིད་ཞེས་པའི་བདག་དེ་སུ་རེད་ལབ་ན་སོ་སོ་རེད། ཡིན་ནའི་སོ་སོ་དེ་ཐ་མལ་པའི་སོ་སོ་དེ་མ་རེད་ད། གང་ལ་ཨ་ནི་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། སླར་ཡང་དགྱེས་ཤིང་རང་ག་ས་ཙ་རང་ལ་དེ་ལྟར་གསོལ་བ་བཏབ་པས་བླ་མ། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན་ཟེར། ཨ་ནི་རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར་ཟེར་དུས་ཙམ་པ་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་གྱུར། བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་པའི་ངང་ནས་སྟོང་པ་ཉིད་རྟོགས། སྟོང་པ་ཉིད་དེ་བསམ་བློ་བཏང་ནས་དེ་འདྲའི་སྟོང་ཉིད་བསམ་བློ་བཏང་བསྡད་མཁན་གྱི་བསམ་བློ་དེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མ་རེད་དེ། འོད་གསལ་ཡིན། འོད་གསལ་ཆོས་སྐུ་དངོས་ཡིན་བསམ་དགོས་རེད་ད་གིན་ལབ་ཡིན་པ། འོ་དེ་འོད་གསལ་ཆོས་སྐུ་དེའི་བསམ་བློ་དེ་བཏང་དང་པོ། ད་བདག་ཉིད་ཟེར་དུས་དེ་འདྲའི་འོད་གསལ་ཆོས་སྐུ་དེ་ལ་བརྟེན་ནས་བཏགས་པའི་ང་དེ་བསམ་བཏང་། འོད་གསལ་ཆོས་སྐུ་དེ་ལ་བརྟེན་ནས་བཏགས་པའི་ང་དེ་སངས་རྒྱས་དངོས་གནས་རེད་བ། འོད་གསལ་ཆོས་སྐུ་དེ་ཆོས་སྐུ་དངོས་གནས་ཡིན་ཙང་དེ་ལ་བརྟེན་ནས་བཏགས་པའི་ང་དེ་སངས་རྒྱས་རེད་བ། དེ་འདྲའི་སངས་རྒྱས་དེ་རྡོ་རྗེ་སེམས་དཔའི་གི་རྣམ་པ་ལ་མོས་ཡོང་དུས་ནོར་འཁྲུལ་ཡོད་མ་རེད། ད་ཏག་ཏག་ཡོད་རེད། དེ་འདྲ་མ་ཡིན་པ་ཅིག་ཤ་དང་རུས་པ་ཁྲག་ཡོད་དུས་ཀྱི་ང་ཁོ་རང་རྡོ་རྗེ་སེམས་དཔའ་ཡིན་ཟེར་ནས་འདྲ་སྒོམ་བསྡད་ན་ད་རྦད་དེ་འཁྲུལ་ཚར་རེད། དེ་ཡིན་དུས་བདག་ཉིད་རྡོ་རྗེ་སེམས་དཔའ་ཞེས་པ་དོན་དག་མདོར་བསྡུས་ན། སྐད་ཆ་དེ་ཚོ་གསར་པ་འདྲ་བོ་ཆགས་སྲིད་ཀྱི་རེད་འགའ་ཤས་ལ། ཡིན་ན་ཡང་གོ་དགོས་རེད། ང་ཚོ་བོད་པ་ཚོ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཉམས་ལེན་བྱེད་མཁན་ཐོས་བསམ་སྒོམ་གསུམ་བྱེད་མཁན་རེད། ཨ་ནི་དུས་འཁོར་དབང་ཆེན་དེ་འདྲ་ཞུས་ཚར་ན་དེ་བས་ཀྱང་རེད་བ། དེ་ཡིན་དུས་བདག་བདག་ཟེར་དེ་ལ་ཨ་ནི་བསམ་བློ་བཏང་ཡོང་དུས་གཉིས་ཡོད་རེད། ཨ་ནི་བདག་གི་གདགས་གཞི་དེ་ལ་ཕྲ་རགས་གཉིས་ཡོད་རེད། བདག་གི་གདགས་གཞི་རགས་པ་དེ་ག་རེ་རེད་ཟེར་ན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ལུས་དང་སེམས་དེ་རེད། ད་དེ་ལ་བརྟེན་ནས་བཏགས་པའི་ང་ལབ་ན་སེམས་ཅན། ང་རང་ཚོ་ལས་ཉོན་གྱི་གཞན་དབང་ཅན་སེམས་ཅན་ང་ཚོ་རེད། ད་ང་ཚོ་གི་སེམས་ཀྱི་ནང་ལ་སེམས་རགས་པ་ཕར་ཕྱེ། སེམས་ཤིན་ཏུ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་མཁན་གྱི་སེམས་ཅིག་ཡོད་རེད། འོད་གསལ་ཟེར་མཁན་གྱི་སེམས་དེ་སེམས་ཀྱི་རང་བཞིན་འོད་གསལ་རེད། དེ་འདྲའི་གི་སེམས་ཀྱི་རང་བཞིན་འོད་གསལ་གྱི་སེམས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་དྲི་མ་གང་ཡང་ཡོད་མ་རེད། སེམས་ཀྱི་རང་བཞིན་འོད་གསལ་ལ་འདོད་ཆགས་ཞེ་སྡང་གི་དྲི་མ་ཡོད་མ་རེད། སེམས་ཀྱི་རང་བཞིན་འོད་གསལ་དེ་ལ་དང་པོ་ཉིད་ནས་ཉོན་མོངས་ཡོད་མ་རེད། གསར་དུ་ཉོན་མོངས་སླེབས་ཡ་ཡང་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ཚང་མ་གནམ་གྲུ་ལ་འགྲོ་མྱོང་བ་ཤ་སྟག་རེད་བ། གནམ་གྲུ་དང་པོ་ཡར་འཕུར་ཡོང་དུས་ནམ་མཁའ་ལ་ཡར་སྤྲིན་པ་འདུག་བ། དེ་དུས་གནམ་གྲུ་ཡིན་ན་ཡང་གར་གར་ཟེར་ཡ་འདྲ་བོ་ཏོག་ཙམ་དཀྲུག་ཡ་འདྲ་བོ་བྱེད་ཀྱི་འདུག་བ། དེ་ནས་ནམ་མཁའ་གི་སྤྲིན་པ་འདི་གི་ནང་ནས་སིང་དེ་ནས་ཡང་བསྐྱར་ཡར་རྦད་དེ་ཡར་འཕུར་ཡོང་དུས་གནམ་སྔོ་ཐིང་ཐིང་མ་གཏོགས་སྤྲིན་པ་ཚང་མ་གནམ་གྲུ་གི་འོག་ལ་སླེབས་པའི་སྐབས་འདུག་བ། ད་འདི་དུས་ངས་ཁྱེད་རང་ཚོ་ལ་དྲི་བ་བཏང་ན། དེ་འདྲ་བའི་གི་སྤྲིན་པ་འོག་ལ་སླེབས། ནམ་མཁའ་སྒང་ལ་སླེབས་བསྡད་པའི་ནམ་མཁའ་སྔོ་ཐིང་ཐིང་ཐོག་མཁན་གྱི་ནམ་མཁའ་དེ་ལ། སྤྲིན་པ་ཟེར་མཁན་དེ་གི་སྐྱོན་འདུག་ཨེ། མི་འདུག་བ། སྔོ་ཐིང་རེད་བ། དེ་ལ་ཡང་སྤྲིན་པའི་གི་སྐྱོན་དེ་དང་པོ་ཉིད་ནས་ཡོད་མ་རེད། ཧ་གོ་སོང་བ། དེ་ལ་སྤྲིན་པའི་སྐྱོན་དེ་དང་པོ་ཉིད་ནས་ཡོད་མ་རེད། ད་ལྟ་ཡང་ཡོང་ཡ་ཡོད་མ་རེད། མ་འོངས་པ་ཡང་ཡོང་ཡ་ཡོད་མ་རེད། ཁོ་སྔོ་ཐིང་ཐིང་དུ་སྔོ་ཐིང་ཐིང་རང་བསྡད་རེད། དེ་ནང་བཞིན་སེམས་ཀྱི་རང་བཞིན་འོད་གསལ་ལ་འདོད་ཆགས་ཞེ་སྡང་གཏི་མུག་གི་སྐྱོན་དེ་དང་པོ་ཉིད་ནས་ཡོད་མ་རེད། ད་ལྟ་ཡང་ཡོད་མ་རེད། མ་འོངས་པ་ཡང་ཡོང་གི་མ་རེད། དེ་འདྲ་ཡིན་ཙང་སེམས་ཀྱི་རང་བཞིན་འོད་གསལ་གཉུག་མ་ལྷན་ཅིག་སྐྱེས་འོད་གསལ་ཁོ་རང་གི་ངོས་ནས་སྐད་ཆ་བཤད་ན་སྐྱོན་ཀུན་ཟད་རེད། ཡོན་ཏན་ཐམས་ཅད་འབྱུང་རུང་རེད། དེ་འདྲ་ཡིན་ཙང་རང་སངས་རྒྱས་པ། ང་རང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཡོད་རེད་ལབ་ཡ་རེད། འདི་རེད། ད་ཡང་ག་ས་ཡེ་སངས་རྒྱས་པ། གུ་རུ་རིན་པོ་ཆེས་གསུངས་རེད་བ། ཡེ་སངས་རྒྱས་ཀྱང་ཡང་སངས་རྒྱས་དགོས། བྱས་ཙང་ཀ་ཁོ་རང་སེམས་ཀྱི་རང་བཞིན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཁོ་རང་གི་ངོས་ནས་སྐད་ཆ་བཤད་ན་སངས་རྒྱས་ཚར་བ་རེད། ད་ཡིན་ན་འོད་གསལ་དེ་ལ། འོད་གསལ་དེ་སོ་སོ་ལ་ཡོད་ཀྱི་ཡོད་ཀྱི་ལ་ཡང་སོ་སོ་གི་འོད་གསལ་དེ་ལ་སྒོམ་བརྒྱབ་མ་ཐུབ་པ་བར་ཆད་བྱེད་མཁན་གྱི་འདོད་ཆགས་ཞེ་སྡང་གཏི་མུག་འདི་ང་ཚོ་ལ་འདུག་བ། འདི་མེད་པ་བཟོ་དགོས་པ་ཡིན་ཙང་ཡེ་སངས་རྒྱས་ཀྱང་ཡང་སངས་རྒྱས་དགོས་ལབ་ད། དེ་འདྲ་ཡིན་པ་ཡིན་དུས་དྲི་མ་རྣམས་ནི་གློ་བུར་བ་ལབ་པ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ད་ངས་སྐད་ཆ་རྡོག་རྡོག་འདི་བཤད་ཀྱི་ཡོད་ད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སེམས་ཡོད་རེད། སེམས་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཡོད་རེད། ཤིན་ཏུ་ཕྲ་བའི་གི་སེམས་རང་བཞིན་གྱི་འོད་གསལ་བ་ཟེར་ཡས་འདི་གི་ངོས་ནས་སྐད་ཆ་བཤད་ན་འདིའི་ངོས་ནས་ད། སེམས་ཀྱི་རང་བཞིན་འོད་གསལ་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ན། ང་ཚོ་ཚང་མ་སེམས་ཅན་ཐམས་ཅད་ལ་སེམས་ཅན་ཐམས་ག་ས་སེམས་ཀྱི་རང་བཞིན་འོད་གསལ་ཁོ་རང་ངོས་ནས་སྐད་ཆ་བཤད་ན་ཁོ་རང་སངས་རྒྱས་ཆགས་བསྡད་ཡོད་རེད། ཆོས་སྐུ་རེད། ཧ་གོ་སོང་བ། འོད་གསལ་དེ་ག་རེ་རེད། ཆོས་སྐུ་རེད། ད་འདི་ང་ཚོ་ལ་འདུག་བ། ང་ཚོ་ལ་འདུག་བ། དཔེར་ན་ནམ་མཁའ་སྔོ་ཐིང་ཐིང་འདི་འཛམ་བུ་གླིང་ལ་འདུག་བ། བྱས་ཙང་འཛམ་བུ་གླིང་ལ་སྤྲིན་པ་ཡང་འདུག་སྤྲིན་པ་མེད་བསྡད་པའི་ནམ་མཁའ་སྔོ་ཐིང་ཐིང་གཉིས་ཀ་འདུག་བ། དེ་ནང་བཞིན་ང་ཚོ་ལ་ཡང་འདོད་ཆགས་ཞེ་སྡང་ཡོད་བསྡད་མཁན་གྱི་སེམས་ཡང་ཡོད། འདོད་ཆགས་ཞེ་སྡང་གང་ཡང་ རང་བཞིན་ལ་མེད་བསྡད་མཁན་གྱི་སེམས་ཀྱི་རང་བཞིན་འོད་གསལ་དེ་ཡང་ང་ཚོ་ལ་ཡོད། ད་ཅིག་མགོ་ཚོས་སོང་ངས། དེ་ག་རེ་ཟེར་སོང་། འཛམ་བུ་གླིང་ལ་སྤྲིན་པ་མེད་པའི་ནམ་མཁའ་སྔོ་ཐིང་ཐིང་དེ་ཡང་ཡོད། སྤྲིན་པ་ཡང་ཡོད་ལབ་པ་ནང་བཞིན་ང་རང་ཚོ་ལ་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པའི་སེམས་ཀྱི་རང་བཞིན་འོད་གསལ་དེ་ཡང་ཡོད། ཡང་འདོད་ཆགས་ཞེ་སྡང་གཏི་མུག་ཡང་ང་ཚོ་ལ་ཡོད། ང་ཚོ་གཉིས་ཀ་འདུག་བ། ད་ང་ཚོ་ལ་འདོད་ཆགས་ཞེ་སྡང་གཏི་མུག་ཡོད་པ་འདི་གི་ཐོག་ནས་བྱུང་བཞག་པའི་ལུས་དང་སེམས་ལ་བརྟེན་ཡོང་དུས་ང་ཚོ་ག་རེ་སེམས་ཅན་རེད། ལུས་མ་དག་པའི་ལུས་སེམས་ལ་བརྟེན་ནས་བཏགས་པའི་ང་རེད། འགྲིག་སོང་ངས། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་མཛུབ་གུ་བཙུགས་ནས་འོད་གསལ་རྣམ་པར་དག་པ་སྐྱོན་ཀུན་ཟད་ཀྱི་དེ་འདྲའི་གི་འོད་གསལ་གྱི་ངོས་ནས་འོད་གསལ་དེ་ལ་བརྟེན་ནས་བཏགས་པའི་ང་ཟེར་གྱི་ཡང་བདག་ཅིག་ཡོད་རེད་བ། འདི་ག་རེ་རེད་ལབ་ན་སངས་རྒྱས་བཞག་དགོས་རེད། འོད་གསལ་ལ་བརྟེན་ནས་བཏགས་པའི་བདག་དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་ད་ལྟ་དེ། བདག་ཉིད་རྡོ་རྗེ་སེམས་དཔའ་ཞེས་པའི་བདག་དེ་ག་བ་བཞག་ཡོད་རེད་ལབ་ན། གང་ལ། དེ་ལྟར་སོ། བླ་མ་ཡི་དམ་ཚོ་སྤྱི་བོ་ལ་ཞུ། སྤྱི་བོ་ནས་མར་ཞུ་ནས་རང་གི་སྙིང་ག་ལ་མར་ཐིམ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་ཨ་ནི་ངོ་བོ་གཅིག་ཏུ་གྱུར། བླ་མ་ཡི་དམ་རང་སེམས་སུ་ངོ་བོ་གཅིག་ཏུ་གྱུར་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཆོས་སྐུ་ཤར་སོང་བསམ། དེ་འདྲའི་གི་ཆོས་སྐུ་ཤར་སོང་བསམ་ཡས་དེ་ཡག་པོ་བསམ་བློ་བཏང་ཐུབ་ན། དེ་འདྲའི་ཆོས་སྐུ་དེ་ལ་བརྟེན་ནས་བཏགས་པའི་བདག་དེ་སངས་རྒྱས་རེད། ཧ་གོ་སོང་ཨ། དེ་འདྲའི་སངས་རྒྱས་ཡིན་ཙང་དེ་འདྲའི་གི་བདག་དེ་ཨ་ནི་ང་རྡོ་རྗེ་འཆང་ཡིན་ཟེར་ནས་སྒོམ་ན་ནོར་ཡོད་མ་རེད། ཧ་གོ་སོང་ཨ། འོ་ད་ངས་འདི་བདག་དེ་ལ་གཉིས་བཤད་ཡོད་ད། མ་དག་པའི་ཕུང་ཁམས་ལ་བརྟེན་ནས་བཏགས་པའི་བདག་དེ་རྡོ་རྗེ་འཆང་ཡིན་ཟེར་སྒོམ་རྒྱུ་ཡོད་མ་རེད། དག་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཆོས་སྐུ་ལ་བརྟེན་ནས་བཏགས་པའི་བདག་དེ་རྡོ་རྗེ་འཆང་ཡིན་སྒོམ་ན་ནོར་འཁྲུལ་ཡོད་མ་རེད། ཡང་དག་པ་རེད། དེ་ཡིན་དུས་བདག་ཉིད་ཞེས་པའི་བདག་དེ་མགོ་ཚོས་དགོས་རེད། ད་ངས་གསལ་པོ་ཞུས་ཡོད་ད། རེད་སོང་ཨ། མང་པོ་ཅིག་གིས་འདི་ཤེས་ཀྱི་མེད་ད། སོ་སོ་བས་འདོད་ཆགས་ཞེ་སྡང་གཏི་མུག་ཡོད་ཀྱི་ཡོད་ཀྱི་དེ་ནས་སོ་སོ་རྡོ་རྗེ་འཆང་ཡིན་སྒོམ་ལབ་དུས་རིག་པ་ཡོད་མཁན་ཅིག་གིས་བལྟས་ན་ད་ག་རེ་ཟེར་བའི་སྨྱོ་མེད་འགྲོ་བསམ་པའི་དེ་འདྲ་འགྲོ་བ་ད། བྱས་ཙང་འདི་ཡིན་དུས་ཙམ་པ་འོ་དེ། དེ་འདྲའི་གི་གནད་འགག་དེ་ཤེས་དགོས་རེད། འོ་ད་འདི་ཞུ་ཡིན། བདག་ཉིད་རྡོ་རྗེ་སེམས་དཔའ་བྱས། བཅོམ་ལྡན་མར་རྡོར་དྲིལ་གསུང་གི་ལྷན་སྐྱེས་བདེ་བའི་རོས་དེ་འགྲིག་སོང་། ད་དེ་ནས་འདི་ཞུ་གི་དེ། ད་དེ་ནས་རང་ལྷ་ལ་སྐྱེས་ཚར་དུས་སེམས་ཅན་གྱི་དོན་བྱེད་དགོས་པ་ཡིན་ཙང་ད་སྦྱིན་པའི་ཉམས་ལེན། སྦྱིན་པའི་ཉམས་ལེན་ནི། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་དོན་དུ་ཕངས་མེད་བཏང་བར་བྱ། འདི་བྱས། ད་འདི་ལ་སོ་སོའི་གི་གནས་ལུས་ལོངས་སྤྱོད་ཚང་མ། ཨ་ནི་དུས་གསུམ་དགེ་ཚོགས་དེ་ཚང་མ་ཨ་ནི་སེམས་ཅན་གྱི་དོན་དུ་བཏང་གི་ཡིན་བྱས། ང་རང་ནམ་རྒྱུན་ཉམས་ལེན་བྱེད་དུས་དཔེ་ཆ་ནང་ལ་འདི་ཡོད་རེད། ངེད་ཀྱིས་མ་རྣམས་དོན་དུ་ཟེར་གྱི་མེད། བསྟན་འགྲོའི་དོན་དུ་ཕངས་མེད་བཏང་བར་བྱ། སངས་རྒྱས་ཀྱི་བསྟན་པ་འདི་ངས་དཔེ་གལ་ཆེན་པོ་མཐོང་གི་ཡོད། དེ་ཡིན་དུས་འགྲོ་བ་སེམས་ཅན་གྱི་དོན་དུ་ཡང་བཏང་། སངས་རྒྱས་ཀྱི་བསྟན་པའི་དོན་དུ་བཏང་ཡག་དེ་གལ་ཆེན་པོ་རེད། སངས་རྒྱས་ཀྱི་བསྟན་པའི་དོན་དུ་བཏང་ན་འགྲོ་བ་སེམས་ཅན་གྱི་དོན་དུ་བཏང་བས་ཁྱབ་རེད། སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་རྒྱག་ན་སེམས་ཅན་གྱི་དོན་སྒྲུབ་པའི་སྨོན་ལམ་རྒྱག་པ་ནི་གོ་ཆོད་པ་ཡིན་ལ། ག་རེ་བྱས་ཟེར་ན་སངས་རྒྱས་ཀྱི་བསྟན་པ་ཁོ་རང་འགྲོ་བའི་བདེ་སྐྱིད་ཀྱི་རྩ་བ་རེད་བ། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས་ཟེར་གྱི་འདུག་བ། འགྲོ་བ་སེམས་ཅན་ཐམས་ཅད་ལ་ཕུགས་ལ་ཕན་པ་གནས་སྐབས་བདེ་བ་ཡོང་ཡག་གི་རྩ་བ་དེ་སངས་རྒྱས་ཀྱི་བསྟན་པ་རེད། འདི་དར་ན་འགྲོ་བ་སེམས་ཅན་ལ་བདེ་ཞིང་སྐྱིད་པ་ཡོང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དེ་དར་ཡིན་ན་དེ་ཡིན་དུས་བསྟན་པ་དང་འགྲོ་བ་གཉིས་ཀ་ལ་བསམ་བློ་བཏང་ནས་བསྟན་འགྲོའི་དོན་དུ་ཕངས་མེད་བཏང་བར་བྱ། བསྔོ་གྲངས་ནི། ད་བསྔོ་གྲངས་ཟེར་དེ་ཤེས་དགོས་རེད་ད། བསྔོ་ཟེར་དེ་རང་གི་ཉི་མ་གཅིག་ནང་ལ་ཨ་ལེ་སྔོན་ལ་སོ་སོའི་བརྟག་དཔྱད་བྱས། དེ་ཁ་ཐུག་སླེབས་ཡོང་དུས། སོ་ཐར་བྱང་སེམས་ཟེར་ལམ་སང་སྐྱོར་ཡ་ཡོད་མ་ཏོག་ཙམ་བསམ་བློ་བཏང་སྒོམ་རྒྱབ། སོ་སོའི་གི་ཨ་ནི་མི་ཚེ་ནང་ལ་ལྷག་པར་དུ་ད་རིང་གི་ཉིན་མོ་འདི་ལ། སོ་སོའི་གི་ལུས་ངག་ཡིད་གསུམ་གྱི་དགེ་བ་ག་ཚོད་བྱས་འདུག་སྡིག་པ་མི་དགེ་བ་ག་རེ་བྱས་འདུག་བལྟས། སྡིག་པ་དགེ་བ་ཡག་པོ་བྱས་ཡོད་ན་དགེ་བ་བྱས་པ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ། དེ་ལ་བསྔོ་བྱས། བགྲང་ཟེར་དེ་སྐྱོན་བགྲང་བ། དཔེར་ན་མི་གཅིག་ལ་མི་གཅིག་གིས་སྡུག་ཅག་ཞེ་པོ་དེ་བྱེད་དུས་ཨ་མི་དེ་སྡུག་པ་ལ་ཁོས་འདི་བྱས་སོང་། ལུས་ཀྱིས་འདི་བྱས་སོང་། ངག་གིས་འདི་བྱས་སོང་ཟེར་སྐྱོན་བརྗོད་བྱས་འབྱོར་བ་དེ་ལ་སྐྱོན་བགྲང་བ། ད་དེ་བགྲང་ཟེར་ག་རེ་ཡང་སོ་སོ་བརྟག་དཔྱད་བྱས། སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་སྡིག་པ་བྱས་སོང་ན་ཨ་ནི་སོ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 ་ལ་སྐྱོན་བགྲང་ཨ་ཙི། པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྤྱན་སྔ་ལ་དགེ་བསྙེན་གྱི་སྡོམ་པ་ལེན་ག་བྱས། རབ་བྱུང་གི་སྡོམ་པ་ལེན་ག་བྱས། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ག་བྱས། སྔགས་ཀྱི་སྡོམ་པ་ལེན་ག་བྱས། ད་སྡོམ་པ་དེ་ལེན་རེད་དེ་སྡོམ་པ་དེ་ངས་ཡག་པོ་སྲུང་མི་འདུག་སྡོམ་པ་དང་འགལ་ཤག་འདི་བྱས་ཤག་འདི་བྱས་ཤག་ད་ཁྱོད་སྡུག་ཅག་རེད་ཟེར་ནས་དེ་ནི་སོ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 ་ལ་སྐྱོན་བརྗོད་བྱས། སྐྱོན་བརྗོད་བྱས་ཚར་བའི་གཞུག་གུ་སྐྱོན་བགྲངས་པའི་གཞུག་གུ་ལ་ཨ་ནི་བཤགས་པ་བྱེད་ཡ་དེ་ལྡང་། འགྲིག་སོང་བས། བསྔོ། ལྡང་། སོ་སོའི་དགེ་བ་བྱས་པ་དེ་སངས་རྒྱས་ས་ལ་བསྔོ། སྡིག་པ་བྱས་པ་དེ་ལ་སྐྱོན་བགྲངས་ནས་བཤགས་པ་བྱེད། འོ་དེ། བསྔོ་ལྡང་ནི། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ། བྱས་ནས་ད། སོ་ཐར་གྱི་སོ་ཐར་ཟེར་དུས་ཙམ་པ། གཞུང་ཆེན་པོད་ལྔ་བྱས་ན་བི་ན་ཡ། སོ་སོ་ཐར་པའི་མདོ། འོ་དེ། ད་སོ་ཐར་གྱི་སྡོམ་པ་འདི་ཨ་ནི་ཁྱེད་རང་ཚོ་མཁྱེན་དགོས་ཡ་ཡོད་རེད། སོ་ཐར་ལབ་ཡ་དེ་སོ་སོ་རང་ཉིད་ཐར་པ་ཐོབ་ཡ་དེ་འདྲ་ཅིག་ལ་སོ་ཐར་ཟེར་གྱི་ཡོད་རེད། ད་སོ་ཐར་གྱི་སྡོམ་པ་ལབ་ཡ་དེ་སོ་སོ་རང་ཉིད་ཐར་པ་ཐོབ་པའི་ཆེད་དུ་ཨ་ནི་ལེན་ཡ་གི་སྡོམ་པ་དེ་ལ་སོ་ཐར་གྱི་སྡོམ་པ། ད་འདི་སོ་ཐར་གྱི་སྡོམ་པ་དེ་ནང་ལ་ཁྱིམ་པ་ཚོ་ལ་ཡ་སོ་སོའི་གལ་ཏེ་ལེན་ཡོད་ན་དགེ་བསྙེན་གྱི་སྡོམ་པ་ཞིག་འདུག་བ། དགེ་བསྙེན་ཕ་མའི་སྡོམ་པ་དེ་ཚང་མ་སོ་ཐར་གྱི་སྡོམ་པ་རེད། རབ་བྱུང་ཡིན་པ་ཡིན་ན་དགེ་ཚུལ་དགེ་སློང་གི་སྡོམ་པ་འདུག་བ། དེ་སོ་ཐར་གྱི་སྡོམ་པ་རེད། དེ་བི་ན་ཡ་ནས་གསུངས་བཞག་པའི་སྡོམ་པ་ཡིན་ཙང་སོ་ཐར་གྱི་སྡོམ་པ། བྱང་སེམས་ཟེར་ཡ་དེ་ཐེག་པ་ཆེན་པོའི་གི་སྡེ་སྣོད། བྱང་སེམས་ཀྱི་སྡེ་སྣོད་ནས་གསུངས་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་རྣམ་གསུམ། གསང་སྔགས་ཀྱི་སྡོམ་པ་ལབ་ཡ་དེ་ཨ་ནི་སངས་རྒྱས་ཀྱི་གསུང་རབ་སྔགས་ནས་གསུངས་བཞག་པའི་སྡོམ་པ། འོ་དེ་རེད། དེ་ལབ་དུས་སོ་ཐར་གྱི་སྡོམ་པ་དེ་ལ་ཁྱེད་རང་ཚོ་ཁྱིམ་པ་ཚོ་ཡིན་པ་ཡིན་ན་རང་རང་སོ་སོ་གི་དགེ་བསྙེན་གྱི་སྡོམ་པ་ག་ཚོད་ལེན་ཡིན་རེད་བ། ཅིག་གི་སྲོག་གཅོད་པ་སྤངས་པ། མ་བྱིན་པ་ལེན་པ་སྤངས་པ། ལོག་གཡེམ། ཨ་ནི་ཅིག་མི་ཆོས་བླ་མའི་རྫུན་སྤང་བ། ཆང་འཐུང་བ་སྤང་བ། རྔ་བརྡུང་བ། ཡན་ལག་ལྔ་ཀ་ལེན་ཡོད་ན་ཡན་ལག་ཁྱེད་རང་ཚོ་ཨ་ནི་སྡོམ་པ་དེ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་ལྔ་ཀ་ཁས་ལེན་བྱས་མེད་པ་བྱས་གསུམ་ཙམ་དེ་འདྲའི་ཁས་ལེན་བྱས་པ་རེད་བ། སྣ་གཅིག་ཙམ་ཁས་ལེན་བྱས་ན་སྣ་གཅིག་སྤྱོད་པའི་དགེ་བསྙེན། ཨ་ནི་སྣ་འགའ་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར་ནས་གསུམ་ཡོད། ད་ཁྱེད་རང་ཚོ་ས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 ོ་གིས་ག་རེ་ཁས་ལེན་བྱས་ཡོད། བྱས་མེད་ན་ཨ་ནི་གནས་ཚུལ་ལོགས་ཀ་རེད། བྱས་ཡོད་ན་བྱས་ཡོད་པ་དེ་དྲན་ནས་ཨ་ནི་འདི་དང་འགལ་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད། སོ་ཐར་ཟེར་དུས། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དུས་ང་ཚོ་ཚང་མ་ལེན་ཚར། ད་དུས་འཁོར་དབང་ཆེན་ཞུ་མཁན་ཚང་མ། བྱང་ཆུབ་སེམས་དཔའི་སྡོམ་པ་ལ་རྩ་ལྟུང་18། ཉེས་བྱས་46། འོ་དེ་ཚོ་བྲིས་ཏེ་ཨ་ནི་བསམ་བློ་བཏང་ནས་ག་རེ་བྱུང་འདུག་ག་རེ་ནོར་འདུག་དེ། འོ་དེ། ཨ་ནི་ནོར་བ་དེ་བྱས། ད་གསང་སྔགས་ཀྱི་སྡོམ་པ་དེ་ང་ཚོའི་དུས་འཁོར་དབང་ཆེན་ཞུ་མཁན་ཚང་མས་ལེན་ཚར་རེད། གསང་སྔགས་ཀྱི་སྡོམ་པ་ལ་རྩ་ལྟུང་14ཡོད་རེད། རྩ་ལྟུང་14། ཨ་ནི་ཡན་ལག་གི་དམ་ཚིག་ཡོད་རེད། འོ་སྦོམ་པོ་དང་དེ་འདྲ་ཡོད་རེད། འོ་དེ་ཚོ་བྲིས་ཏེ་འགལ་འདུག་མི་འདུག་བྱས་ནས། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་ཞེས་པའི་སྐབས་ལ། དེ་ཚོ་ཡག་པོ་བསམ་བློ་བཏང་ནས་དྲན་གསོ་བཏང་ནས་ཨ་ནི་ནོར་བ་ག་རེ་བྱུང་འདུག་མ་ནོར་བ་ཡང་དག་པ་ག་རེ་བལྟས་ནས་ནོར་ན་ཨ་ནི་ག་རེ་ཟ་སྐྱོན་བགྲང་བྱས་ནས་བཤགས་པ་བྱས། མ་ནོར་བ་བྱས་ནས་དགེ་བ་ཡག་པོ་བསྒྲུབས་ཡོད་ན་སྡོམ་པ་ཡག་པོ་བསྲུངས་ཡོད་ན་ཨ་ནི་དགེ་བ་ཡང་བསྔོ། འོ་འདུག་སེ་གནང་དགོས་རེད། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ། ཐེག་གསུམ་རྒྱུད་སྡེ་བཞིས་བསྡུས་ལུང་རྟོགས་ཆོས། ལེགས་གསུངས་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། ཐེག་པ་གསུམ་ཟེར། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། ཐེག་ཆེན་ཐེག་པ་ཟེར་འདུག་སེ་ན་ཡང་འགྲིག་གི་རེད། དེ་ནས་རྒྱུད་སྡེ་བཞི་ཟེར་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད། རྒྱུད་སྡེ་བཞིས་བསྡུས་པའི་ལུང་དང་རྟོགས་པའི་ཆོས་ལེགས་པར་གསུངས། ལུང་རྟོགས་ཀྱི་ཆོས་ལེགས་པར་གསུངས་ཟེར་ན་ག་རེ་ཟེར་དགོས་པ་རེད། ལུང་གི་ཆོས་ལེགས་པར་གསུངས་པའི་ཚད་ཞོག་ལུང་གི་ཆོས་ལེགས་པར་གསུངས་ཞེས་པ་དེ་སངས་རྒྱས་ཀྱི་ལུང་གི་ཆོས་ལ་ཐོས་བསམ་བྱས་པ་དེ་རེད། སངས་རྒྱས་ཀྱི་ལུང་གི་ཆོས་ལ་ཐོས་བསམ་ཡག་པོ་བྱས་སོང་ན་ལུང་གི་ཆོས་ལེགས་པར་གསུངས་པ། རྟོགས་པའི་ཆོས་ལེགས་པར་གསུངས་པ་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ལ་སྒོམ་ཉམས་ལེན་ཡག་པོ་བྱས་པ་དེ་རེད། རེད་སོང་བ། ད་སོ་སོ་གིས་སངས་རྒྱས་ཀྱི་ལུང་གི་ཆོས་ལ་ཐོས་བསམ་ཡག་པོ་ཡང་མ་བྱས། སངས་རྒྱས་ཀྱི་ཆོས་ལ་སྒོམ་ཉམས་ལེན་ཡག་པོ་མ་བྱས་ན། ཨ་ནི་ཐེག་གསུམ་རྒྱུད་སྡེ་བཞིས་བསྡུས་ལུང་རྟོགས་ཆོས་ལེགས་གསུངས་ཟེར་ལབ་ཡོང་དུས་ཨ་ནི་ལེགས་པར་གསུངས་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ལེགས་གསུངས་ཟེར་ལབ་པ་ནང་བཞིན་གསུང་མཁན་ཡིན་ན་དེ་ཚོ་གནང་དགོས་པ་རེད། ལེགས་གསུངས། ཐབས་ཀྱིས་ཟེར་དེ་འདྲའི་ནས་གསུངས་བཞག་པའི་ཐབས་ལམ་གྱིས་འགྲོ་བ་ཡོངས་སུ་སྒྲོལ་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་སྡུག་བསྔལ་ལས་ཡོངས་སུ་སྒྲོལ་བར་བྱེད་ཀྱི་ཡིན་ཟེར་ཏེ། དེ་བར་དུ་བསྔོ་གྲངས་ཚར་རེད། ད་དེ་ནས་ཐུན་དྲུག་གི་སྐབས་ལ་མཇུག་ཏུ་སྨོན་ལམ་དང་བཀྲ་ཤིས་བརྗོད་དགོས་ཡོད་ར། དེ་ལ་སྨོན་ཤིས་ལབ་རེད། སྨོན་ཤིས་ཞེས་པའི་སྨོན་འདི་སྨོན་ལམ། ཤིས་འདི་བཀྲ་ཤིས། སྨོན་ཤིས་ནི། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། ད་སོ་སོ་གི་དགེ་བ་བསགས་པའི་གི་དགེ་བ་འདི་ཡིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། མཛད་པ་སྨོན་ལམ་འགྲུབ་པ། མཛད་སྨོན་འགྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་བསླུའི་མཐུས། ལེགས་སྨོན་འགྲུབ་ནས་སངས་རྒྱས་མྱུར་དུ་ཤོག་ཅེས་སོ། ད་འདི་གི་ཐུན་དྲུག་བསྡུས་པ་གི་ད་ལུང་དང་ཁྲིད་དེ་ཆ་ཚང་ཅིག་གྲུབ་པ་བྱས། ད་དེ་ནས་སོ་སོའི་ངོས་ནས་ཡང་བླ་མའི་རྣལ་འབྱོར་དམིགས་བསལ་གྱི་སྤྱན་རས་གཟིགས་དང་འབྲེལ་ནས་ཨ་ནི་བླ་མའི་རྣལ་འབྱོར་བྱེད་ཀྱི་ཡིན་བསམ་ན་ཨ་ནི་དེ་སྐྱོར་ཡ་རེད། ང་རང་ཚོ་ད་བོད་དང་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཐེག་ཆེན་པ་ཡིན་དུས་ཨ་ནི་སྤྱན་རས་གཟིགས་ཞེ་པོ་ཅིག་ཨ་ནི་བརྩི་ཡ་ཅིག་ཡོང་གི་ཡོད་རེད། མ་གཞི་སྤྱན་རས་གཟིགས་སྐོར་སང་ཉིན་དེ་ཞུ་ཡོད་རེད། འོ་ད་འདི་འདྲའི་གི་ཐོག་ནས་སོ་སོའི་དྲིན་ཅན་རྩ་བའི་བླ་མ་དང་སྤྱན་རས་གཟིགས་དབྱེར་མེད་དུ་བྱས་ནས་སྤྱན་རས་གཟིགས་ཀྱི་སྒོམ་བཟླས་བྱེད་ཀྱི་ཡིན་བསམ་ན་འདི་མར་སྐྱོར་རེད། འདི་ལུང་ང་ལ་ཡོད་རེད། འདི་ངས་ཕུལ་རྒྱུ་བྱས། ད་ཡང་ང་རང་ཚོ་འདིར་དགུང་ལོ་བགྲེས་པ་དེ་འདྲའི་འགའ་ཤས་འདུག་ད་སང་ཉིན་ཡང་དུས་ཚོད་འདང་གི་ཡོད་ན་མེད་ན་མི་ཤེས། ད་ལྟ་ཏོག་ཙམ་ཅིག་ཞུ་གི་ཡིན་ད། ངས་ད་རིང་སྐད་ཆ་འདི་གནད་འགག་ཆེན་པོ་ཡོད་ད། ཚང་མས་ཐུགས་ལ་ཡག་པོ་བཞག་ཨ། ད་དྲང་པོ་ཞུ་ན། ང་ཚོས་སངས་རྒྱས་བཅོམ་ལྡན་འདས་ལ་བརྩེ་བ་ལས། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བརྩེ་བ་བྱས་ཡོད་རེད། འདི་མགོ་ཚོས་དགོས་རེད་ད། མཁྱེན་སོང་། ག་རེ་ཟེར་སོང་། ང་ཚོས་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་གི་སློབ་མ། ང་རང་ཚོ་གི་སོ་སོའི་བླ་མ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་བརྩེ་བ་ལས། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ང་ཚོ་ལ་བརྩེ་བ་དེ་ཆེ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་ང་རང་ཚོ་འགྲོ་བ་སེམས་ཅན་དེ་ལ་སྙིང་རྗེ་ཆེ་ཐག་ཆོད་ནས། ད་ཁྱེད་རང་ཚོ་སྡུག་བསྔལ་ལས་བྲལ་དགོས་ཀྱི་རེད། བདེ་བ་དང་ལྡན་པ། བདེ་བ་ངོ་མ་ཡང་དག་པའི་བདེ་བ་དང་ལྡན་པ་ཅིག་བྱེད་དགོས་རེད། ད་འདི་ལ་ཁྱེད་རང་ཚོ་གི་སྡུག་བསྔལ་ལས་བྲལ་བདེ་བ་ལ་བཀོད་པའི་ཆེད་དུ། ངས་ཁྱེད་རང་ཚོ་ལ་ཡ་ཨ་ནི་སངས་རྒྱས་ཀྱི་ཆོས་ནང་ལ་ཐབས་ལམ་གྱི་ཆོས་ཇི་སྙེད་ཅིག་གསུངས་ཡོད། ད་ཁྱེད་རང་ཚོ་གིས་ག་རེ་བྱེད་ཟེར་ན། བྱུང་ན་ད་གཟིགས་ཉན་ཨ། བྱུང་ན་མི་ཚེ་འདི་ལ་ཨ་ནི་ཁྱེད་རང་ཚོ་གིས་སངས་རྒྱས་ཀྱི་ཆོས་ལ་ཡ་ཐོས་བསམ་སྒོམ་གསུམ་བྱས་ནས། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏ་པཱ་ར་སཾ་ག་ཏེ། ཨ་ནི་ཐ་མ་དེ་བོ་དྷི་ས་ཏྭ་ཟེར་ནས། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་བྱས། འདི་གཅིག་གསུངས་ནས་ཤུགས་གཅིག་བསྐྱོན་ནས་བླང་དོར་ལམ་སྟོན་གཅིག་གནང་། ད་ང་ཚོ་མི་ཟེར་མཁན་དེ་མི་ཚེ་འདི་ལ་ཡག་པོ་བྱེད་ལབ་ནས་ཡང་ཏག་ཏག་ཡག་པོ་བྱེད་མ་ཐུབ་མཁན་མང་པོ་ཡོད་རེད་བ། ད་དེ་ཡོང་གི་ཡོད་པ་དེ་བཅོམ་ལྡན་འདས་ཀྱིས་མཁྱེན་ནས། གལ་ཏེ་ཁྱེད་རང་གིས་མི་ཚེ་འདི་ལ་ཆོས་ལ་ཐོས་བསམ་སྒོམ་པ་བྱས་ནས་སངས་རྒྱས་ཐུབ་དགོས་རེད། གལ་ཏེ་རྒྱས་མ་ཐུབ་ན། ཁྱེད་རང་གི་སྐྱེ་བ་མཇུག་མ་རྣམས་སུ་ཡང་ཐབས་ལམ་གཞན་ཞིག་གི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱས་ཡོད་རེད། འདི་ཡང་ཁྱེད་རང་ཚོ་བྱས་ཟེར་ནས་ལམ་ཁ་གཉིས་བསྟན་ཡོད་རེད། ད་སྐྱེ་བ་མཇུག་མ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཡས་དེ་ག་འདྲ་བྱེད་དགོས་རེད་ལབ་དུས། འདི་ལ་ཐབས་ལམ་གཉིས་ཡོད། ཡང་ན་མི་ཚེ་ད་ག་རང་ལ་སོ་སོ་གི་རྩ་བའི་བླ་མ་གཅིག་མཇལ་ཡོད་རེད་བ། ད་ག་རང་ལ་ཡང་གསོལ་བ་བཏབ་བཏབ་བཏབ། ཁོ་རང་ཡིན་ན་ཡང་སོ་སོ་ལ་ཡང་འདྲེན་ཐུབ་མཁན་ཅིག་གི་བླ་མ་བྱས། དེ་འདྲའི་གི་ཐོག་ནས་མི་ཚེ་གཅིག་ལ་བླ་མ་མཉམ་དུ་ཐོས་བསམ་སྒོམ་པ་བྱས་ནས་ད་ག་རང་སྐྱེ་བ་མཇུག་མ་ཡང་བྱེད་ཐུབ་ཡག་གི་ཆེད་དུ། བླ་མ་ག་པར་སྐྱེ་བ་ལེན་པ་ཡིན་ན་ང་ད་ག་རང་སྐྱེ་བར་ཤོག་བླ་མ་ད་ག་རང་རྩ་ནས་ངེད་ཀྱི་ཆོས་མུ་མཐུད་ནས་ཞུ་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ནས་འགྲོ་དགོས་རེད་ཟེར་ཡ་དེ་ལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་གསལ་འདི་གསུངས། ལམ་ཁ་ཡག་པོ་ཅིག་གསུངས་འདུག་བ། ད་ཚེ་འདི་ལ་ཆོས་ཡག་པོ་ཅིག་བྱས་ནས་སངས་རྒྱས་མ་ཐུབ། སྐྱེ་བ་མཇུག་མ་དེ་ལ་བླ་མ་རང་གི་སྐྱེ་ས་ལ་སྐྱེ་ལབ་ཡ་དེ་ཡག་པོ་ད་རེད། བླ་མ་ད་བསམ་གྱིས་མི་ཁྱབ་པ་རེད། ཡིན་ནའི་ང་དེ་སྐྱེས་སོང་ན་ཁོར་ཡུག་གི་གནས་སྟངས་གང་ཅིའི་ཐོག་ནས་མཐུན་རྐྱེན་འགལ་རྐྱེན་མང་པོ་ཅིག་གི་ཐོག་ནས་བླ་མ་ད་བསམ་གྱིས་མི་ཁྱབ་པ་རེད་དེ། དཔེར་ན་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ཡང་བླ་མ་སྤྱན་རས་གཟིགས་བསམ་གྱིས་མི་ཁྱབ་པ་རེད་དེ། ང་ཚོའི་གི་འགལ་རྐྱེན་བར་ཆད་ཀྱི་དབང་དུ་སོང་ནས་ཡང་བླ་མ་འདི་གི་གདམས་ངག་ཏག་ཏག་ཅིག་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་བ། དེ་ཡིན་པ་ནང་བཞིན་སྐྱེ་བ་མཇུག་མ་ལ་ཡང་བླ་མ་ད་ཡག་པོ་ཅིག་སོ་སོ་འཕྲད་ཡོང་གི་རེད་དེ། ཡིན་ན་ཡང་སྐྱེ་བ་ལེན་སའི་གི་འཛམ་བུ་གླིང་འདི་དང་ས་ཆ་འདི་དང་དེ་ལ་ཆོས་སྒྲུབ་པའི་འགལ་རྐྱེན་བར་ཆད་ཞེ་པོ་འདུག་ དེ་ཡིན་ཙང་བླ་མ་གིས་མ་ནོར་ན་ཡང་ང་རང་འགལ་རྐྱེན་བར་ཆད་ཀྱི་དབང་དུ་སོང་ནས་ཡང་ཆོས་བྱེད་མ་ཐུབ་པ་ཡོང་ས་རེད་བསམ་པའི་དོགས་པ་དང་དངོས་ཡོད་གནས་ཚུལ་དེ་འདྲ་ཡོང་སྲིད་པ་ཅིག་རེད་བ། དེ་འདྲའི་དེ་ལ་ཡང་བཅོམ་ལྡན་འདས་ཀྱིས་སྙིང་རྗེ་ཆེན་པོའི་ཐོག་ནས་ད་དེ་འདྲ་ཡིན་ན་ཁྱེད་རང་ཚོ་དག་པའི་ཞིང་ཁམས་ལ་སྐྱེ་ཡག་གི་འབད་བརྩོན་བྱས། དག་པའི་ཞིང་ཁམས་ཀྱི་ནང་ནས་ཀྱང་ཁྱེད་རང་ཚོ་སོ་སོ་སྐྱེ་བོ་ཡིན་ན་ང་ཚོ་སོ་སོ་སྐྱེ་བོ་མི་ཐེབས་ཆག་ཅིག་ཡིན་ན་ཡང་རྟེན་འབྱུང་ཡིན་ཙང་རྒྱུ་བཞི་དེ་ཁྱེད་རང་ཚོ་སྒྲུབ་ཐུབ་པ་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་འབད་བརྩོན་བྱས། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་འོད་དཔག་མེད་ཀྱི་ཞིང་ཁམས་རེད། འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་སུ་ཁ་ཝ་ཏི་བྷུ་མི་ལབ་ཀྱི་རེད་རྒྱ་གར་སྐད་ལ། སུ་ཁ་ཝ་ཏི་བྷུ་མི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ན། ཁྱེད་རང་ཚོ་ལ་ཆོས་སྒྲུབ་པའི་འགལ་རྐྱེན་ཡོད་མ་རེད། གང་ཡིན་ཟེར་ན་མི་ལ་སྐྱེས་ན་ད་ལྟ་འཛམ་བུ་གླིང་གི་མི་ལ་སྐྱེས་ན། ཨ་ལེ་གཉིས་ལ་ཨ་མའི་ཕ་མ་གཉིས་ཀྱི་འདུ་འཕྲོད་ལ་བརྟེན་ནས་བྱུང་དགོས་འདུག་བ། སྐྱེ་བའི་སྡུག་བསྔལ། དེ་ནས་བར་དུ་ལ་ན་གི་འདུག་བ། ན་བའི་སྡུག་བསྔལ། དེ་ནས་བར་དུ་དེ་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། རྒན་གོག་ཆགས་འགྲོ་དུས་རྒ་བའི་སྡུག་བསྔལ། དེ་ནས་ཐ་མ་ཤི་ཡོང་དུས་ཤི་བའི་སྡུག་བསྔལ་བཞི་འདུག་བ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་མངོན་གྱུར་བ་སྡུག་བསྔལ་གྱི་སྡུག་བསྔལ་དེ་མྱོང་དགོས་ཡ་ཡོད་མ་རེད་ད། དེ་མྱོང་དགོས་ཀྱི་མེད་ཙང་། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་མཁན་ལ་ཆོས་བྱེད་ཡ་ལ་བར་ཆད་དེ་ཧ་ཅང་ཉུང་ཉུང་རེད། ཆོས་སྒྲུབ་པའི་གི་མཐུན་རྐྱེན་དེ་མང་ང་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱི་བཀའ་འགྱུར་དང་མདོ་དང་སྔགས་གཉིས་ཀ་ནང་ལ་བདེ་ཆེན་ཞིང་སྒྲུབ་ཀྱི་ཉམས་ལེན་དེ་གསུངས་རེད། གང་གསུངས་ཡ། བདེ་ཆེན་ཞིང་སྒྲུབ། བདེ་བ་ཅན་གྱི་ཞིང་ཁམས་སྒྲུབ་པར་བྱེད་པའི་ཉམས་ལེན། ཧ་གོ་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ངས་འདིར་ཁྱེད་རང་ཚོ་ལ་ག་རེ་ཞུ་གི་ལབ་ན་བརྩེ་བའི་ཐོག་ནས། སངས་རྒྱས་ཀྱི་ཆོས་ལ་འདི་འདྲ་འདི་འདྲ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་བརྩེ་བ་ཆེ་ཐག་ཆོད་ནས་ལམ་ཁ་འདི་འདྲ་འདི་འདྲ་སྟོན་ཡོད་རེད། བྱས་ཙང་ཁྱེད་རང་ཚོ་གིས་གཅིག་ལ་མ་ཐུབ་ན་གཅིག་མ་ཐུབ་ན་གཅིག་བྱེད་ཐུབ་པ་བྱེད་ཨ། ད་ངས་འདི་ཞུ་གི་ཡོད་ད། རེད་སོང་ཨ། བྱས་ཙང་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ལ་རྒྱུ་བཞི་བསགས་དགོས་རེད། རྒྱུ་བཞི་དེ་ག་རེ་བསགས་དགོས་རེད་ལབ་དུས་རྒྱུ་དང་པོ་དེ་ཨ་ནི་བདེ་བ། སངས་རྒྱས་འོད་དཔག་མེད་དང་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ལ་སོགས་པའི་གི་ཚོགས་ཞིང་དེ་དག་བཞུགས་སའི་གི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་དེ་ནི་འོད་དཔག་མེད་ལ་སོགས་པ་དེ་གྱད་དེ་སེམས་ཀྱི་ནང་ལ་ཡང་ཡང་ཡིད་ལ་བྱེད་དགོས་རེད། འདི་རྒྱུ་དང་པོ་རེད། བཀའ་འགྱུར་ཁོ་རང་ནང་ལ་གསུངས་ཡོད་རེད། རྒྱུ་དང་པོ། རྒྱུ་གཉིས་པ་དེ་ག་རེ་ཆགས་པ་རེད། འོད་དཔག་མེད་ལ་བརྟེན་ནས་ཨ་ནི་ཚོགས་གསོག་སྒྲིབ་སྦྱོང་བྱེད་དགོས་རེད། ཡན་ལག་བདུན་པ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཟེར་ཏེ་འོ་དེ་ཉམས་ལེན་བྱེད་དགོས་རེད། དེ་ང་ཚོས་བྱེད་ཐུབ་ཀྱི་རེད་བ། འོད་དཔག་མེད་སྒོམ་ཐུབ་ཀྱི་རེད། འོད་དཔག་མེད་ཀྱི་ཞིང་ཁམས་སྒོམ་ཐུབ་ཀྱི་རེད་བ། ཨ་ནི་ཚོགས་འོད་དཔག་མེད་ལ་བརྟེན་ནས་ཚོགས་གསོག་སྒྲིབ་སྦྱོང་བྱེད་ཐུབ་ཀྱི་རེད་བ། རྒྱུ་གཉིས་བྱས། ད་རྒྱུ་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པ་རེད། དེ་ནི་ང་ཚོ་བྱེད་བྱེད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ཞུ་དགོས་རེད། གང་ཐུབ་ཅི་ཐུབ་ཀྱིས་སྦྱིན་སོགས་ཉམས་ལེན་བྱེད་དགོས། དེའི་ཆེད་དེ་ཡང་ང་ཚོ་བྱེད་ཐུབ་ཀྱི་འདུག་བ། སྟོང་ཉིད་སྒོམ་གསུང་གི་མི་འདུག་བ། བྱང་ཆུབ་ཀྱི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ན་འགྲིག་གི་རེད་ལབ་རེད། བདེ་བ་ཅན་གྱི་ཞིང་ཁམས་སྐྱེ་ཡ་ལ་ཡིན་གཅིག་མིན་གཅིག་སྟོང་ཉིད་སྒོམ་དགོས་མ་རེད། སྒོམ་ཐུབ་ན་རབ། སྒོམ་དགོས་མ་རེད། བྱས་ཙང་ལས་སླ་པོ་ཆགས་སོང་ཨ། རྒྱུ་བཞི་པ་དེ་ག་རེ་རེད་ལབ་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་ཆེད་དུ་སོ་སོའི་སྔོན་ལ། རྒྱུ་དང་པོ་ཚོགས་ཞིང་བསྒོམ་པ་གི་དགེ་བ། རྒྱུ་གཉིས་པ་ཚོགས་གསོག་སྒྲིབ་སྦྱོང་ཡན་ལག་བདུན་གྱི་ཉམས་ལེན། རྒྱུ་གསུམ་པ་བྱང་ཆུབ་ཀྱི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པ། དེ་འདྲའི་གི་རྒྱུ་གསུམ་བྱེད་དུས་དགེ་བ་ཅིག་བསགས་ཀྱི་རེད་བ། དེ་འདྲའི་དགེ་བ་ཚང་མ་བདག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བར་ཤོག་སྐྱེ་བར་ཤོག་ཟེར་ནས་སྨོན་ལམ་མང་པོ་རྒྱག་དགོས་རེད་ལབ་པ་རེད་ད། ཧ་གོ་སོང་ངས། བདེ་ཆེན་ཞིང་དུ་སྐྱེ་བའི་སྨོན་ལམ་ཏིག་མང་པོ་རྒྱག་དགོས། འོ་དེ་འདྲའི་རྒྱུ་བཞི་དེ་ང་རང་ཚོ་སོ་སོ་སྐྱེ་བོ་ཕལ་པ། འོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གང་ཡང་ཐོབ་མེད་པ། དེ་ནང་བཞིན་གྱི་དགེ་བཤེས་མཁན་པོ་དེ་འདྲས་ཀྱིས་དཔེ་དཀའ་ལས་བརྒྱབ་ནས་སློབ་སྦྱོང་ཞེ་པོ་བྱས་ནས་ཚད་མཐོ་པོ་ཡང་མ་སླེབས་པ། སྤྱིར་བཏང་གི་ནང་པ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་སུ་འགྲོ་མཁན་གྱི་ནང་པ་སྤྱིར་བཏང་མི་གཅིག་ཨ་ནི་རྒྱུ་བཞི་འདི་སྒྲུབ་པ་ཡིན་ན། དེ་འདྲའི་གི་སོ་སོ་སྐྱེ་བོ་ཐ་མལ་པ་ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་རེད། འདི་སྐྱེ་ཐུབ་ཡ་དེ་སོ་སོ་སྐྱེ་བོ་ཐ་མལ་པ་ཁོ་གི་ནུས་པ་མ་ཡིན། འདི་སྐྱེ་ཐུབ་ཡ་དེ་བདེ་བ། སངས་རྒྱས་འོད་དཔག་མེད་ཀྱིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མདུན་ལ་སེམས་བསྐྱེད་སྨོན་ལམ་བཏབ་པའི་མཐུ་དང་ནུས་པ་ཡིན་ཟེར་ནས་བཀའ་འགྱུར་ནང་ལ་གསུངས་འདུག་དེ་ཡིན་དུས། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་གཅིག་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་སྐྱེ་ཡག་གི་ཐབས་ལམ་ཡོད་རེད། རེད་སོང་ཨ། བདེ་ཆེན་ཞིང་ངས་འཇོག་ཅིག་ལང་ག་རེད་བ། གཅིག་བྱས་ན་ད་ལྟ་ཁ་ར་ཟ་ནས་འགའ་ཤས་སྐྱག་རྫས་ཟས་བྱས་ཡང་འདི་འདྲས་འདི་འདྲས་བྱེད་ཀྱི་ཡོད་འགྲོ། ངས་ཆོབ་ཅིག་ལངས་སོང་ན་གཙང་འགྲོ་གི་རོ་ཟེར་བ། ངས་ཆོབ་ཅིག་ལངས་ན། ཨ་རི་ལ་ཕེབས་མཁན་ཚོ་རྒྱ་གར་ལ་ཡ་ཨ་རི་ལ་མ་ཡོང་གོང་ལ་ང་ཨ་རི་ལ་སླེབས་ཐུབ་ཡ་གི་བི་ཟ་ཅིག་དགོས་ཡོད་ཟེར་ཟེར་གི་ཨ་འདུག་ད་བི་ཟ་དེ་རག་ཡའི་དོན་དག་ལ་ད་ཁ་ཤས་ནི་ད་ལས་སླ་པོ་ཐོག་ནས་ཡིན་འགྲོ། ལུགས་མཐུན་ཐོག་ནས་ཁ་ཤས་ད་འབུམ་10་སྤྲད། 20་སྤྲད། 30 40་སྤྲད་ནས་དཀའ་ལས་རྒྱག་ནས་འགྲོ་དགོས་འདུག་བ། བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་བ་ལ་འབུམ་10 20 30 40་སྤྲད་དགོས་མ་རེད། དེའི་བི་ཟ་དེ་ང་ཚོ་བླ་མ་ཚོ་གིས་ལམ་སང་སྤྲད་ཆོག་ཆོག་རེད། ཧ་གོ་སོང་ཨ། ད་ང་ཚོའི་གི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་ཞིང་སྒྲུབ་ཀྱི་མན་ངག་གདམས་ངག་བི་ཟ་ཚང་མ་ང་ཚོས་སྤྲད་ཀྱི་རེད་བ། ད་བི་ཟ་དེ་བལྟས་ནས་བདག་པོ་བརྒྱབ་ནས་ལག་ལེན་བསྟར་ཡ་རེད། མཁྱེན་སོང་ཨ། རྒྱུ་བཞི་འདི། བླ་མ་རྩ་ནས་བི་ཟ་ཞུས། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་བི་ཟ་དེ་ཞུས། བི་ཟ་དེ་ཞུས་ཚར་ཞིག་བླ་མས་ཁྱེད་རང་ཚོ་རྒྱུ་བཞི་འདི་ཧུར་ཐག་འབད་ཐག་སྒྲུབ་ཨ། མི་ཚེ་ནང་ལ་ལབ་རེད། དེ་རྒྱུ་བཞི་དེ་སྒྲུབ་ཡག་ལ་ཡང་བླ་མ་ལ་གང་ཡང་ཕུལ་དགོས་མ་རེད་ད། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་པེ་ཤག་གིས་འགྲོ་ཡ་མ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དད་པ་མོས་པ་ཤེས་རབ་དེ་གི་ཐོག་ནས་འགྲོ་ཡ་རེད། དེ་ཡིན་དུས་སྒོར་མོ་གཅིག་ཀྱང་བླ་མ་ལ་ཕུལ་དགོས་མ་རེད། བི་ཟ་དེ་ཞུ་ཡ་ཆེད་དུ་རེད་སོང་ཨ། སྒོར་མོ་གཅིག་ཀྱང་། ད་བླ་མ་རྩ་ནས་གདམས་ངག་དེ་ཞུ་རོགས་བྱས་ན་འགྲིག་གི་རེད་ད། ད་དུང་བླ་མ་འགའ་ཤས་ཀྱིས་སྐུ་མཁྱེན་ངས་བི་ཟ་སྤྲད་དགོས་རེད། ད་ངས་བི་ཟ་སྤྲད་དགོས་ཕེབས་རོགས་བྱེད་ཟེར་ན་ཕེབས་རོགས་བྱེད་དགོས་མ་རེད་ད། ད་བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་མིང་ཁོ་རང་ཕྱོགས་གཅིག་ནས་ཤུདྡྷ་དག་པའི་ཞིང་ཁམས་རེད་བ། དག་པའི་ཞིང་ཁམས་ཀྱི་ནང་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་དུས་སངས་རྒྱས་འོད་དཔག་མེད་ཀྱི་འོད་དཔལ་ཕྱོགས་བཅུ་ལ་འཕྲོ་ཡོང་དུས་འོད་ཟེར་གྱི་ཆ་ཕྲ་མོ་རེ་རེ་ནས་ཨ་ནི་འོད་ཟེར་དེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་འགྲོ་བ་ལ་ཕོག་ཡོང་དུས་འགྲོ་བ་དེ་གས་དེ་བདེ་སྐྱིད་ཞེ་པོ་ཅིག་ངང་ནས་མི་ཚེ་སྤེལ་གྱི་ཡོད་རེད། དེ་འདྲའི་ག་དུས་ཡིན་ན་ཡང་ཚོར་བ་བདེ་བའི་སྒང་ནས་མི་ཚེ་སྤེལ་བསྡད་ཡག་གི་ཞིང་ཁམས་ཡིན་ཙང་བདེ་བ་ཅན་གྱི་ཞིང་ཁམས་ཟེར་རེད། འོ་ད་ཨ་མེ་རི་ཀ་ལ་སླེབས་ན་བདེ་བ་ཅན་གྱི་ཞིང་ཁམས་མི་འདུག་ད། ཏིར་ཏིར་ལ་བ་ད་འགྲོ་དགོས་ཀྱི་འདུག་ད། མགོ་ན་གི་འདུག་ཟེར་ཡ་མི་འདུག་གྲོད་ཁོག་ན་གི་འདུག་ཟེར་ཡ་མི་འདུག་ཚ་བ་འཕར་གྱི་འདུག་ཟེར་ཡ་མི་འདུག་འོ་ད་ང་ཅིག་ཕ་མ་ལྟ་དགོས་ཡ་ང་སྤུ་གུ་ལྟ་དགོས་ཡ་ཅིག་ཅིག་ཟེར་ཡ་ཅིག་ད་མི་འདུག་བ། ཤར་རེ་འགྲོ་དགོས་ཀྱི་འདུག་བ། ཆར་པ་བཏང་ན་ཡང་འདྲ་ཉི་མ་ཤར་ན་འདྲ་འོ་ད་བརྒྱུད་ནས་འདུག་འགྲོ་དགོས་ཀྱི་འདུག་བ། རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་ཨ་རི་ལས་ལྷག་ག་རེད་ད་བདེ་བ་ཅན་གྱི་ཞིང་ཁམས་འདི། འོ་དེ་ང་ཨ་རི་ལ་ཡོང་ཡ་བི་ཟ་ཞུ་ག་འགྲོ་དུས་དཀའ་ལས་བྱུང་ཨ། ད་བལ་ཡུལ་དེ་གི་དེ་བི་ཟ་ཞུ་ས་ནང་ལ་འགྲོ་དུས་བང་ཅིག་བསྒྲིགས་འདུག་འདི་གང་དུ་ཞོགས་ཀས་ཆུ་ཚོད་8་པ་འདྲ་པོ་བྱས་ནས་ཤོག་ཟེར་གི་འདུག་གནམ་གཤིས་གྲང་ང་ཅིག་རེད་ཤག་ད་དེ་འདྲས་ཅིག་རེད་པས་གསོལ་རས་གནང་ཟིན་ཡིན་འདྲ་པོ་ཅིག་འགྲོ་དགོས་འདུག་དེ་འདྲས་བང་བསྒྲིགས་ཏེ་སྐོར་ར་བརྒྱབ་སྟེ། དངོས་གནས་དྲང་གནས་ཁྱེད་རང་ཚོ་རང་གི་ཆེད་དུ་ཆོས་རང་གི་ཆེད་དུ་རེད་མ་གཏོགས་འགྲོ་ངེས་ཁོ་རང་འདོད་མ་སོང་ཨ། དེ་འདྲས་བར་དུ་མི་ཚེ་གཅིག་ལ་ཆོས་གཤའ་མ་བྱས་ནས་སོ་སོ་མཚམས་མ་ནམ་ད་འགྲོ་རེད། ཨ་ཕས་སྒོམ་རྒྱག་ནས་འགྲོ་རེད། དེ་འདྲས་སྒོམ་རྒྱག་ནས་ཉམས་ལེན་བྱེད་བསྡད་མཁན་ཅིག་ཡང་འདི་ཡི་ཚད་དེ་འདྲ་ལ་འདི་ནི་མེད་དེ་འདྲ་དེ་འདྲ། ད་ཁོ་ཚོ་སུ་ཐབས་སྐྱོ་ལ་དྲན་སོང་ད་དངོས་གནས་དྲང་གནས་ཡིན་ན་ངས་སྐྱག་རྫུན་མེད། འོ་དེ་འདྲས་དྲན་སོང་། དེ་འདྲས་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 བྱས་ནས་ཨ་ནི་སྤྲད་ས་དེ་ལ་སྤྲད་དུས་ཙམ་པ་མར་རྐུབ་བཀྱག་སྒང་ལ་བསྡད་བྱས་ཨ་ནི་སྐད་ཆ་ར་དྲི་བ་དྲིས་ལན་བྱས་སྤྲད་ན་འགྲིག་མི་འདུག་ཡར་ལངས་བཞག་གི་འདུག་མི། ཁྱོད་རང་བི་ཟ་དགོས་ན་ལངས་ཟེར། དེ་འདྲའི་དྲི་བ་དྲི་དུས་ཙམ་པ་དཔེ་གདོང་དེ་ཚོ་ནག་པོ་ཐོན་དྲི་བ་ཞེ་པོ་ཞིག་དྲི་ཡ་འདུག་བ། དངོས་གནས་དྲང་གནས། ང་ཚོ་བླ་མ་གི་ཆོས་འདི་འདྲའི་ཟབ་མོ་བྲིས་ཡོད་རེད། ཨེ་འདྲའི་དགོངས་ང་གོ་དྲི་དུས་ག་བ་ཅིག་ཡར་ལངས་བཞག་གི་མ་རེད་བ། མར་བསྡད་རུ་བཅུག་ཇ་དེ་ཚོ་སྤྲད་མ་བྱས་འཛུམ་ཞིག་ཅིག་བྱས་ནས་བྲིས། བྱས་ཙང་ད་ངས་དངོས་གནས་དྲང་གནས་ཡིན་བརྩེ་བ་རང་ཐོག་ནས་ཞུ་གི་ཡིན་ད། ད་ངེད་ཀྱིས་ཁྱེད་རང་ཚོ་རེད་བ། ཐུབ་ན་ཨ་མེ་རི་ཀ་ལ་བསྡད་ན་ག་པར་བསྡད་ན་ཁྱད་ཡོད་མ་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན་རེད། སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱེད་མཁན་རེད། ནང་པ་རེད། ང་ཡིན་ན་ཡང་ད་ནང་པའི་ཆོས་བཤད་མཁན་ཅིག་ཡིན་པའི་སྐད་ཆ་རེད། སྤྱིར་ཁྱེད་རང་ཚོ་སེམས་ཅན་ཡིན་པའི་ཆ་ནས་ངས་ཕན་བཏགས་དགོས་རེད། ང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད། དེའི་སྒང་ལ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གཏོགས་པ་ཡིན་པའི་ཆ་ནས་ང་ལ་དམིགས་བསལ་གྱི་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་ཚོ་ལ་ངས་ངེས་པར་དུ་རོགས་པ་བྱེད་དགོས་ཀྱི་ཡོད་རེད། འདིའི་སྒང་ལ་ཨ་ནི་དངོས་གནས་དྲང་གནས་ཁྱེད་རང་ཚོ་འདིར་བསྡད་མཁན་ཚོ་གི་ངོས་ནས་ཆོས་ལ་ཅིག་དད་པ་ར་ཅིག་སྐྱེ་ཨ་ཐུབ་ཅིག་འབད་བརྩོན་བསྟེན། རང་སོ་སོའི་སེམས་དེ་བློ་ཆོས་སུ་འགྲོ་ཐུབ་ཡ་ཅིག་ཤུགས་ཅིག་བསྐྱོན་ནས་ད་ཆོས་ཀྱི་ནང་ལ་སླེབས་ཡོང་དུས་ཙམ་པ་སངས་རྒྱས་ཀྱི་ཆོས་ལས་ལྷག་ག་ཅིག་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་ལ་འཇུག་དུས་ད་གིན་ཞུས་པ་ནང་བཞིན་སྟོན་པ་ཐུགས་རྗེ་ཅན་དེ་བརྩེ་བ་ཆེ་ཐག་ཆོད་ནས་ མི་ཚེ་འདི་གི་ནང་ལ་ཡིན་ན་ཡང་ཁྱོད་རང་གིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ཙང་བདེ་སྐྱིད་ཏུས་ཏུས་སྒྲུབ། སྡུག་བསྔལ་ལས་བྲལ་ཡག་གི་ཐབས་ལམ་དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ནས་ཆོས་མདོ་སྔགས་ཀྱི་ཆོས་ཇི་སྙེད་ཅིག་གསུངས། ད་དེ་ཡང་ཁྱེད་རང་ཚོས་གལ་ཏེ་ཡག་པོ་མ་བྱུང་བ་འཐུས་ཤོར་ཕྱིན་པ་ཡིན་ན། སྐྱེ་བ་མཇུག་མ་ཡང་ཆོས་དེ་མུ་མཐུད་ནས་བྱེད་ཡ་ལ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་བསླབ་བྱ་གནང་། སྐྱེ་བ་མཇུག་མ་མུ་མཐུད་ནས་བྱེད་ཡ་ཐོག་ལ་ཡང་འཛམ་བུ་གླིང་འདི་འདྲ་འདྲ་པོ་ཅིག་ལ་བསྡད་ནས་ཆོས་ཡག་པོ་ཡོང་གི་མི་འདུག་ན། འོ་དག་པའི་ཞིང་ཁམས་ཟེར་མཁན་ཅིག་ལ་སྐྱེ་ཡ་ཡོད་རེད། དེ་ལ་སྐྱེ་ཡ་གི་ཐབས་ལམ་འདི་འདྲ་ཡོད་རེད། དེ་ནང་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་ལ་ཁྱེད་ཚོ་སྐྱེ་ཡ་གི་འབད་བརྩོན་བྱས་ན་ཐབས་ལམ་འདི་ཡོད་རེད་གསུངས་ནས། བདེ་ཆེན་ཞིང་སྒྲུབ་ཀྱི་མན་ངག་དེ་ཚོ་གསུངས་རེད་བ། བྱས་ཙང་འདི་གསུངས་པ་དེ་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བྱས་ཏེ་ཁྱེད་ཚོ་མགོ་ཚོས་པ་རེད་བ། ད་དེ་འདྲས་ཀྱི་ཤེས་ཀྱི་ཤེས་ཀྱི་ལ་ད་དུང་འཐུས་ཤོར་བཏང་ཡིན་ན་ཕངས་པོ་ཞེ་པོ་རེད་བ། བྱས་ཙང་འདི་འདྲས་ཡིན་པ་ཡིན་ཙང་ངས་ཁྱེད་རང་ཚོ་ཚང་མ་ལྷག་པར་དུ་རྒན་འཁོགས་ཚོ་གི་བདེ་ཆེན་སོ་སོའི་ངོས་ནས་ད་མི་ཚེ་འདི་ལ་སྐྱིད་སྡུག་མང་པོ་མྱོང་ནས་ད་གཞུག་མ་ཡང་བསྐྱར་དེ་འདྲས་ཅིག་སྐྱེ་བ་ལེན། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་དེ་ནས་ཅིག་སྐྱེ་བ་རྒ་བ་ན་བ་འཆི་བ་ལུས་སེམས་ཀྱི་སྡུག་བསྔལ་དེ་འདྲས་ཀྱི་ཡོད་བསྡད་ས་ཀྱི་ས་ཆ་ཅིག་ལ་བསྡད་ནས་སྐྱེ་བ་ལེན་ན་ད་ཆོ་མི་འདུག་དེ་ལས་ཆོས་ཀྱི་འགལ་རྐྱེན་མེད་པ་མཐུན་རྐྱེན་ཆ་ཚང་ཡོད་བསྡད་པ་བདེ་བ་ཅན་གྱི་ཞིང་ཁམས་ཟེར་ལ་སྐྱེ་ཡ་ཅིག་འདུག་དེ་ལ་ཅིག་སྐྱེ་ཉེན་སྐྱེ་བ་བྱེད་དགོས་འདུག་སོགས་དགོངས་ན་བདེ་ཆེན་ཞིང་སྒྲུབ་ལ་ཡང་ཤུགས་སྐྱོན་དགོས་པ་རེད། རེད་སོང་བ། འོ་ད་འདི་གཅིག་ངས་ཞུ་འདོད་བྱུང་། དེ་ཚོ་གྲས་དེ་ཡང་མན་ངག་དབང་ལུང་ཁྲིད་ག་རེ་དགོས་ན་ཚང་མ་ང་ལ་ཡོད་རེད། འོ་འདི་བྱེད་ཆོག་རེད། ད་ད་ལྟ་ངས་ཁྱེད་རང་ཚོ་ལ་སྐབས་སུ་བབ་པ་ག་རེ་ཞུ་གི་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་སངས་རྒྱས་འོད་དཔག་མེད་གཙོ་བོ་རེད། ཕྱག་གཡས་པ་ལ་སྤྱན་རས་གཟིགས་རེད། གཡོན་ལ་ཨ་ནི་མཐུ་ཆེན་ཐོབ། ཕྱག་ན་རྡོ་རྗེ་རེད། ད་སྤྱན་རས་གཟིགས་དེ་ཡང་བདེ་བ་ཅན་གྱི་ཞིང་ཁམས་ཀྱི་ལྷ་ཡི་གཙོ་བོ་གཅིག་རེད། མཁྱེན་སོང་ཨ། དེ་ཡིན་ཙང་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་བྱས། དགེ་བ་བསགས་པའི་རྗེས་སུ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་སྨོན་ལམ་བརྒྱབ་ན་ཡག་པོ་ཡོད་རེད། འགྲིག་སོང་ཨ། འོད་དཔག་མེད་ཀྱིས་ཡར་བདེ་ཆེན་ཞིང་ལ་འཐེན་ཐུབ། སྤྱན་རས་གཟིགས་ཀྱིས་འཐེན་མ་ཐུབ་པ་ཡོང་སྲིད་ཀྱི་མ་རེད། གཉིས་ནས། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས་ཟེར་དུས། འོད་དཔག་མེད་དང་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་གསུམ་ངོ་བོ་གཅིག་རེད་བ། ངོ་བོ་གཅིག་ཡིན་ཙང་གཅིག་གིས་འཐེན་ཐུབ་གཅིག་གིས་འཐེན་མ་ཐུབ་ཟེར་དུས་སྲིད་ཀྱི་མ་རེད་བ། རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་ངས་འདི་གི་ལུང་ཁྲིད་ཕུལ་གི་ཡོད་ད། ད་བི་ཛ་ཆུང་ཆུང་ཅིག་སྤྲད་གི་ཡོད་ད་དེ། བདེ་བ་ཅན་གྱི་ཞིང་ཁམས་ལ་བགྲོད་པའི་བི་ཛ། ཚོགས་ཞིང་ནི། རང་གི་སྤྱི་བོར་པད་ཟླའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་གཅིག་ཕྱག་བཞི་དང་པོ་གཉིས། ཐལ་སྦྱར་འོག་མ་ཤེལ་ཕྲེང་དང་། རབ་རྒྱས་པད་དཀར་སྡོང་བུ་འཛིན། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། སེན་ཚོགས་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་ཀླུབས། རྡོ་རྗེ་གསུམ་མཚན་ཧཱུྃ་འོད་ཀྱིས། མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ད་འདི་ད་གིན་ཐུན་དྲུག་དང་འདྲ་པོ་འདྲ་པོ་འདུག་བ། ད་འདི་ལ་མི་འདྲ་བ་ག་རེ་ཟེར་ན། ཚོགས་ཞིང་འདི་མདུན་ལ་མ་བསྒོམ་པ་བྱས་སྤྱི་གཙུག་སྒང་ལ་བསྒོམ་ཡས་གསུངས་རེད། ཐུབ་ན། རང་གི་སྤྱི་གཙུག་སྒང་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སྤྱན་རས་གཟིགས་ཕྱག་བཞི་པ་བསྒོམ་ཡས་རེད། ཕྱག་བཞི་པ་དེ་འདུག་བ། འོ་སྤྱན་རས་གཟིགས་ཕྱག་བཞི་པ་མདུན་ད་ག་རང་འདུག་བ། འོ་དེ་བསྒོམ་ཡས་རེད། ད་འདི་བསྒོམ་ཚར་བའི་གཞུག་གུ་ལ་དེ་འདྲའི་སྤྱན་རས་གཟིགས་ཀྱི་སྤྱི་བོར་ཨོཾ་མགྲིན་པ་ཨ་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གདན་འདྲེན་ཞུས་ནས་ཡེ་ཤེས་པ་སྤྱན་དྲངས་ནས་སྤྱན་རས་གཟིགས་ལ་བསྟིམ་ནས་དབྱེར་མེད་དུ་གྱུར་ནས་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་བླ་མ་སྤྱན་རས་གཟིགས་སྤྱི་གཙུག་ལ་ཡོད་པ་དེ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་གྱུར་སོང་བསམ་པ་བྱས། དེ་བར་དུ་ཚོགས་ཞིང་ཡིན་ད། འོ་ཡ། ད་དེའི་གཞུག་གུ་སྤྱན་རས་གཟིགས་ལ་ཚོགས་བསགས་ཡ་དེ། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ་ཟེར་དུས་ཕྱག་འཚལ་བ་དེ་བྱས། ཨང་ཀི་གཅིག་བྲིས། ད་དེའི་གཞུག་གུ་དེ། ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད་ཟེར་དུས་མཆོད་པ་ཕུལ་བ་དེ་བྱས། ད་དེ་ནས་ནོངས་པ་གང་བགྱིས་བཤགས་ཤིང་སྡོམ་ཟེར་ཡ་དེ་བཤགས་ཤིང་ཟེར་དུས་བཤགས་པ་ཕུལ་ཡ་དེ་བྱས། གསང་གསུམ་མཛད་པར་རྗེས་ཡི་རང་། རྗེས་ཡི་རང་ཟེར་དུས་རང་དང་གཞན་གྱི་དགེ་བའི་རྩ་བ་བྱས་པ་དེ་ཐམས་ཅད་ལ་ཕྲག་དོག་མེད་པའི་ཐོག་ནས་ཚང་མ་ལ་ཡ་དཔེ་ཡག་པོ་བྱུང་ཤག་ང་རང་ཡང་དེ་འདྲས་བྱེད་ཐུབ་པ་ཤོག་ཟེར་ནས་མུ་མཐུད་ནས་བྱེད་ཐུབ་པ་ཤོག་ཟེར་ནས་རྗེས་སུ་ཡི་རང་སྒོམ་ཡ། བཞི་འགྲིག་སོང་ཨ། བསྐལ་བརྒྱར་མི་གཡོ་རྟག་བཞུགས་གསོལ། མ་རེད། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ་ཟེར་དུས་ཨ་ནི་བླ་མ་སྤྱན་རས་གཟིགས་ཁྱེད་རང་གིས་ཆོས་ཀྱི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་ནས་བསྐུལ་མ་བཏང་ཡ་དེ། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། བསྐུལ་ཟེར་ཏེ་བསྐུལ་མ་གཏོང་ཡ་དེ་བྱས། ད་དེ་ནས་བསྐལ་བརྒྱར་མི་གཡོའི་རྟག་བཞུགས་གསོལ། གསོལ་ཟེར་ཡ་དེ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། བླ་མ་སྤྱན་རས་གཟིགས་ཁྱེད་རང་བསྟན་དང་འགྲོ་བའི་དོན་དུ་ཨ་ནི་མྱ་ངན་ལས་མི་འདའ་བ། མྱ་ངན་ལས་འདས་པའི་ཚུལ་མ་མཛད་པར་བཞུགས་རོགས་བྱེད་ཟེར་ནས་གསོལ་བ་བཏབ་པ། བསྐལ་བརྒྱར་མི་གཡོའི་རྟག་བཞུགས་གསོལ། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ་ཟེར། བསྔོ་ཟེར་བ་ལ་འདུན་པ་བྲིས། དགེ་བ་གང་བསགས་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་ཡིན་ཟེར། འོ་ད་དེ་གི་སྔོན་འགྲོ་གི་ཚུལ་དེ་དེ་བྱས། མ་ཎི་མ་བགྲངས་གོང་ལ་བླ་མ་སྤྱན་རས་གཟིགས་ཀྱི་ཚོགས་ཞིང་སྒོམ་ཡ་དང་ཚོགས་བསགས་ཡ་དེ་དེ་བྱས། ད་དེ་ཁ་ཐུག་དེ་ལ་སྒོམ་བཟླས་དངོས་ནི། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར་ཟེར། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་ཁ་ཐུག་སྔགས་མ་ཎི་བགྲང་ཡ་དེ་དེ་རེད། དེ་ཡིན་ཙང་ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས་བྱས་ནས་ད། བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཟེར་ནའི་འདྲ། སྲོག་ཟེར་ནའི་འདྲ། འདི་མཚོན་པར་བྱེད་པའི་ཡི་གེ་དེ་ཧྲཱིཿ་རེད་བ། དེ་ཡིན་ཙང་ཐུགས་སྲོག་ཧྲཱིཿ་ཡིག་ལབ་དེ་རེད། ཧྲཱིཿ་དཀར་པོ་དེ་བླ་མ་སྤྱན་རས་གཟིགས་ཀྱི་ས་བོན་རེད། སྤྱན་རས་གཟིགས་ཀྱི་ཐུགས་སྲོག་གི་ཡི་གེ་དེ་རེད། སྔགས་ཕྲེང་ལབ་ཡ་དེ། དཀྱིལ་དེ་ལ་ཧྲཱིཿ་བྱས། མདུན་ནས་ཨོཾ་མ་ཎི་པདྨེ་ཧཱུྃ་བྱས་ནས་སྔགས་ཀྱི་ཕྲེང་བ་བསྐོར་ཡོད་ན་སྔགས་ཕྲེང་རེད། དེ་ཡིན་དུས་སྤྱན་རས་གཟིགས་སྒོམ་དུས་སྤྱི་བོ་ལ་བླ་མ་སྤྱན་རས་གཟིགས་སྒོམ། སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཟླ་བ་བྱས། ཟླ་བའི་དཀྱིལ་དེ་ལ་ཧྲཱིཿ་བྱས། ཧྲཱིཿ་གི་མདུན་ནས་གཡས་སྐོར་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་སྒོམ་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་འདི་སྒོམ་ཚར་ནས་མ་ཎི་བགྲང་། ཨོཾ་མ་ཎི་པདྨེ་མ་ཎི་པདྨེ་ད་10 20 30 དུས་ཚོད་ལ་དཔག་པའི་བགྲངས་ནས་འདི་གཞུག་གུ་ལ་འོད་ཟེར་སྤྲོ་བསྡུ་གི་དམིགས་པ་བསྐྱང་དགོས་རེད། འོད་ཟེར་སྤྲོ་བསྡུ་གི་དམིགས་པ་བསྐྱང་དུས་དེ། ཧྲཱིཿ་ཡིག་སྔགས་ཕྲེང་ལས་འོད་འཕྲོས་ཟེར་དུས། ལས་དང་པོ་བ་གིས་ཨེ་འདྲ་བྱས་ན་ལས་སླ་ཡོད་རེད། དེ་ནས་འོད་ཟེར་དང་པོ་འཕྲོས། འོད་ཟེར་དེ་གཅིག་མ་རེད་ད། ཕྱོགས་བཅུ་ལ། ཕྱོགས་བཅུ་ལ་ཡང་འོད་ཟེར་འཕྲོས། ཕྱོགས་བཅུ་ལ་ཡོད་པའི་སྣོད་ཀྱི་འཇིག་རྟེན་ལ་འོད་ཟེར་དེ་ཕོག་ནས། ད་གིན་སྣོད་ཀྱི་འཇིག་རྟེན་དེ་མ་དག་པའི་སྣོད་ཀྱི་འཇིག་རྟེན་ཡིན་པ་ལ། ཧྲཱིཿ་ཡིག་སྔགས་ཕྲེང་གི་འོད་ཕོག་པའི་རྐྱེན་བྱས་ནས་དེ་ཚོ་ཚང་མ་དག་པའི་ཞིང་ཁམས། བདེ་བ་ཅན་གྱི་ཞིང་ཁམས། སྤྱན་རས་གཟིགས་ཀྱི་ཞིང་ཁམས་དེ་འདྲས་ཆགས་སོང་བསམ་དགོས་རེད། འོ་ད་འདི་ཡིས་འོད་ཟེར་སྤྲོ་བསྡུ་གི་དམིགས་པ་བསྐྱང་ཡ་གཅིག་འདི་བྱས། དེ་ལ་ག་རེ་ལབ་ཀྱི་རེད། མ་དག་པའི་སྣོད་སྦྱངས་པའི་དམིགས་པ། མ་དག་པའི་སྣོད་སྦྱངས་ཟེར་དུས་མེད་པ་བཟོས་པ། གཙང་མ་བཟོས་པ། འོ་འདི་བྱས། ད་དེ་ནས་ཡང་འོད་དེ་རང་འཇགས་ཚུར་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ལ་ཚུར་བསྟིམ། ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཁ་ཤས་ཅིག་བགྲངས་ནས་གསོལ་བ་ཡག་པོ་བཏབ་ནས་སེམས་ཅན་ལ་སྙིང་རྗེ་ཡག་པོ་སྒོམ། བྱང་ཆུབ་སེམས་ཡག་པོ་སྒོམ་ནས། དེ་ནས་འོད་ཟེར་དེ་ཡང་བསྐྱར་སྤྲོས། འོད་ཟེར་ཕྱོགས་བཅུ་ནས་ཕར་སྤྲོས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་སྤྱན་རས་གཟིགས་ཀྱི་ངོ་བོར་སངས་རྒྱས་སོང་བསམ་དགོས་རེད་ད། དེ་བྱུང་ན་བཅུད་སྦྱངས་པ། ད་གིན་དེ་སྣོད་འཇིག་རྟེན་དེ་སྦྱངས་རེད་བ། ད་ལྟ་གཉིས་པ་དེ་བཅུད་ཀྱི་སེམས་ཅན་དེ་ཚོ་སངས་རྒྱས་པ་ཆགས་ཀྱི་ཡོད་ཙང་བཅུད་སྦྱངས་པ། འོ་ད་སྣོད་བཅུད་སྦྱངས་པའི་དམིགས་པ་ཟེར་དེ་གནང་ཐུབ་ན་འོད་ཟེར་སྤྲོ་བསྡུ་དང་འབྲེལ་ནས་དཔེ་ཡག་པོ་ཡོད་རེད། མ་ཎི་གཅིག་པོ་ཅིག་བགྲང་དུས་བཞག་བཞག་གི་ཡོད་མ་རེད་ད། རེད་སོང་ཨ། མ་ཎི་བགྲང་འབྲེལ་ནས་འོད་ཟེར་སྤྲོ་བསྡུ་གི་དམིགས་པ་དེ་ཚོ་ཡག་པོ་བསྐྱངས། དེ་བསྐྱངས་དུས་བྱང་ཆུབ་སེམས་དང་བྱམས་སྙིང་རྗེ་དང་བྱང་ཆུབ་སེམས་ཡག་པོ་སྒོམ་གྱིན་སྒོམ་གྱིན་བྱས་ནས་གནང་དགོས་རེད། འོ་ཡ། འགྲོ་ཀུན་ཕྱག་ན་པདྨོའི་གོ་འཕང་། ཁ་ས་འོད་འཕྲོས་མ་དག་ད་འགྲིག་སོང་ཨ། མ་དག་པའི་སྣོད་སྦྱངས་པ། མ་དག་པའི་བཅུད་སྦྱངས་པ་ཟེར་དེ་ཕྱིན་ཚར་སོང་ཨ། མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཅེས་བཟླས་དམིགས་དང་འབྲེལ་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ། ཡ་ད་འདི་རྗེས་ཟློས་ཤིག་གནང་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་འདི་ཅི་ནུས་བཟླ། འདི་བར་དུ་འགྲིག་སོང་། ད་ད་གིན་ཡ་གི་སྔགས་བགྲང་དུས་ཙམ་པ་སྐྱོན་10་དང་བྲལ་བ་ཅིག་གི་སྔགས་བགྲང་སྟངས་དང་སྣོད་བཅུད་སྦྱངས་པའི་དམིགས་པ་བྱེད་སྟངས་ཡིག་ཐོག་ནས་མར་བྲིས་རེད། འདི་ངས་བྲིས་ཡོད་རེད། འདིར་ཐོག་མར་བཟླས་པའི་སྐྱོན་10་དང་བྲལ་བའི་སྒོ་ནས་མ་ཎི་ཡིག་དྲུག་གི་བཟླས་པ་བྱ་རྒྱུ། བཟླས་པའི་སྐྱོན་10་ནི། ཀློང་རྡོལ་བླ་མ་རིན་པོ་ཆེ། སྤྱིར་ནི་སྔགས་བཟླས་སྐྱོན་10་ནི། སྐྱོན་ལྔ་དང་ནི་བར་གཅོད་ལྔ། ཆེ། མ་ཎི་དང་སྔགས་འདི་འདྲའི་གསང་སྔགས་ཀྱི་སྔགས་འདི་འདྲའི་བགྲང་དུས་སྐད་ཆེན་པོ་ཞེ་པོ་འདི་འདྲ་རྒྱག་རྒྱུ་ཡོད་མ་རེད། སྐད་ཆེ་དྲགས་ན་སྐྱོན་གཅིག། ག་རེ་བྱས་ཟེར་ན་གསང་སྔགས་ལབ་དུས་གསང་བའི་ཚུལ་གྱིས་ཉམས་ལེན་བྱེད་དགོས་རེད་བ། སྐད་བརྒྱབ་བསྡད་ན་གསང་བ་བྱེད་དགོས་པ་མ་རེད་བ། བྱས་ཙང་འདི་ཡིན་དུས་སྔགས་འདི་ཚོ་སྐད་མ་བརྒྱབ་ནས་གསང་བའི་ཚུལ་སྐད་ཆུང་ཆུང་སྐད་ཆེན་པོ་མ་བརྒྱབ་དང་པོ་གཅིག་བྱས། ཆེ་བའི་སྐྱོན། ཆུང་བའི་སྐྱོན་ལབ་ཡ་དེ་སྐད་དེ་སོ་སོའི་ཨམ་ཅོག་གིས་ཡང་མ་གོ་བ། དེ་འདྲའི་གི་ཐོག་ནས་ཡང་སྔགས་མ་བགྲངས། ངག་བཟླས་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་སྐད་དགོས་རེད། ཡིན་ནའི་སྐད་དེ་ཆེན་པོ་ཡང་མ་ཡིན་ཆུང་ཆུང་ཡང་མ་ཡིན་པའི་ཏག་ཏག་དགོས་རེད། འདི་ག་རེ་རེད། ཤུབ་བུའི་བཟླས་པ། ཤ་ཞབས་ཀྱུ་ཤུ་བ་ཟེར་ཤུབ་བུའི་བཟླས་པ། ཤུབ་བུའི་བཟླས་པ་ཟེར་ན་འདི་རེད་དེ། ཁྱེད་ཚོ་གསན་ཨང་། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ་འདུག་བ། ད་འདི་སོ་སོ་གི་ཨམ་ཅོག་གོ་ཙམ་ཅིག་འདུག་བ། ད་ལྟ་དེ་མའིག་ཡོད་ཙང་ཁྱེད་ཚོ་གོ་རེད་མ་གཏོགས་མའིག་མེད་ན་ང་རང་མ་གཏོགས་གོ་གི་མ་རེད་བ། བྱས་ཙང་འོ་དེ་འདྲའི་སྐད་ཆེ་ཆུང་དེ་འདྲ་ཅིག་དགོས་རེད། ཤུབ་བུའི་བཟླས་པ། ཨོཾ་མ་ཎི་པདྨེ་ཧཱུྃ། སྔགས་ག་འདྲའི་བགྲངས་ན་ཡང་འདུག་སེ་བགྲངས་འགྲིག་སོང་བ། ད་ཆེ་ཆུང་མགྱོགས། སྔགས་བགྲང་དུས་ཧ་ཅང་མགྱོགས་པོ། དཔེ་དེ་སྔགས་རེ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 ་ཡོད་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ལབ་པ་བྱས་ཨོཾ་ལབ་ཧཱུྃ་སླེབས་འགྲོ་ཡ་དེ་འདྲ་ཡོད་རེད། མགྱོགས་པོ་ཞུ་དེ་འདྲ་དེ་འདྲ་བགྲང་གི་ཡོད་མ་རེད། ཨོ། ད་དེ་ནས་འདི་ཞུ་གི་དེ་བུལ་བུལ་ཟེར་དུས་ཡང་ཁ་ཤས་དཔེ་མིག་ཉོབ་ཏོ་དེ་འདྲ། ཨོཾ་ལབ་མ་ཎི་ལབ་རོགས་མ་བྱེད་ཏོག་ཙམ་བསྡད་དེ་རེད་ད། དེ་འདྲ་ཡང་བྱེད་ཡ་ཡོད་མ་རེད། སྔགས་བགྲང་དུས་བུལ་བ་ཟེར་དུས་ཧ་ཅང་ལྷོད་ཆེ་དྲགས་པ། ཧ་ཅང་ལྷོད་ཆེ་དྲགས་ནས་སྔགས་ཡང་བགྲང་ཡ་ཡོད་མ་རེད། ཆེ་ཆུང་མགྱོགས་བུལ། མ་དག་པ་ཟེར་དུས་ཙམ་པ་སྔགས་དེ་བྱུང་ན་གང་ཐུབ་ཐུབ་སྒྲ་དག་པོ་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་དེ་མ་ལབ་ཅིག་ཨེ་མ་ཎི་པདྨེ་ཧཱུྃ་ལབ་བསྡད་ན་སྒྲ་དག་མ་སོང་བ། ཨོཾ་ལབ་ས་ལ་ཨེམ་ལབ་ན་འགྲིག་མ་རེད་བ། དེ་འདི་འདྲ་འདི་འདྲ་མང་པོ་སྐྱོར་ཡ་ཡོད་རེད། ང་ཚོ་ངས་ཆོབ་ཅིག་ལངས་ག་སྔོན་མ་མི་ཞིག་འདུག་བ། ཁྱེད་རང་མངོན་རྟོགས་རྒྱན་གྱི་ཚིག་རྒྱ་གར་སྐད་ལ་ཡོད་པའི་ཚིག་དེ་ཡོད་ད། མངོན་རྟོགས་རྒྱན་དེ་ན། མ་རེད། མངོན་རྟོགས་རྒྱན་གྱི་ནང་ལ་པྲཛྙཱ་པཱ་ར་མི་ཏཱ་ཨུ་པ་དྷྱ་ཡེ་ཟེར་ཡོད་རེད་བ། ད་ཕ་ཆུང་ངོ་གི་པྲཛྙཱ་ཟེར་དེ་བོད་པ་སྐད་ལ་པ་ར་ཟེར་པ་ར་ཟེར་སྐྲག་ལོ་ར། ད་ཁོས་དེ་ལ་པང་རྒྱ་པཱ་ར་མི་ཏཱ་ཨུ་པ་དྷྱ་ཟེར། ཨོ་དེ་འདྲའི་སྒྲ་ཁྱད་མཚར་དེ་འདྲ་སྐྱོར་ཡ་ཡོད་རེད་ད་ང་ཚོ། འོ་ད་དེ་འདྲའི་མ་ཡིན་པ་བྱས། སྐྱོན་ལྔ། ཆེ་ཆུང་མགྱོགས་དང་། ཆེ་ཆུང་མགྱོགས་བུལ་མ་དག་དང་། གློ་ལུ། མ་ཎི་བགྲང་བའི་སྐབས་དུ་ཨོཾ་ལབ་ཡང་འདི་བར་དུ་ལ་ཟེར་གློ་རྒྱག་ཡ་འདྲ་པོ་དང་ལུས་པོ་གཡོ་འདྲ་པོ་དེ་འདྲ་བྱས་ཡོད། གལ་ཏེ་བྱས་ན་སྔགས་དེ་ཡང་མར་ཕྲེང་བ་གཉིས་གསུམ་ཅིག་མར་རྒྱབ་བཤིག་རྒྱག་ནས་ཡང་བསྐྱར་བགྲང་དགོས་རེད། རེད་སོང་བ། ལྷག་པར་དུ་ཡང་མཚམས་འདི་དུས་ཨ་ནི་གློ་འདི་ནས་བསྐྱོན་ན་རྦད་དེ་ཁོ་ར་10་15་མར་བཤིག་རྒྱག་ནས་ཡང་མགོ་ནས་མར་མགོ་ནས་ད་ཟིན་མ་རེད་10་15་ཕར་ཡང་བསྐྱར་ཡང་སྐྱོར་དགོས་རེད། འོ་དེ་འདྲས། ཆེ་ཆུང་མགྱོགས་བུལ་མ་དག་དང་གློ་ལུ། དེ་ནས་གཏམ་མ་དག་དེ་ཞེ་པོ་ཅིག་རེད། མ་ཎི་བགྲང་གི་འདུག་ཟེར་ཨོཾ་མ་ཎི་ཝའི་ག་པར་འགྲོ་ག་དེ་འདྲས་དཔེ་སྐད་ཆ་བཤད་བཤད་ཀྱི་མ་ཎི་བགྲང་གི་འདུག་བ། རྡ་རམ་ས་ལ་སྡེ་བ་འདི་འདྲ་ཡོད་རེད། མ་ཎི་ཉི་མ་10་15་ཚོད་རེད། དགོང་དག་དཔེ་མ་ཎི་འདི་བྱེད་ག་འགྲོ་དུས་ཙམ་པ་ག་ཚོད་བགྲངས་པས་ཟེར་དུས་4000་འདི་འདྲ་ཁོ་རང་སྤྲད་ཀྱི་རེད་ད། ང་ཚོ་གི་དཔེ་ཧུར་ཐག་པར་ཐག་བྱས་ནས་བགྲངས་ན་ཡང་2000་ལྷག་ཙམ་མ་གཏོགས་ཡོད་མ་རེད། སྤོ་ལགས་རྨོ་ལགས་དང་པཱ་ལགས་རྨོ་ལགས་ཚོ་དཔེ་4500་ཁོ་རང་སྤྲད་ཡོད། ག་འདྲས་ཟེར་ག་ཡིན་ཨོཾ་མ་ཎི། འདི་གྲོལ་ཚར། གཉིད་ཁུག་གཉིད་ཁུག་རྒྱུ་དང་སྐད་ཆ་བཤད་རྒྱུ་དང་ཚང་མ་བཏང་ཡོད། ངོ་མ་མ་ཎི་དེ་ཐོ་རྒྱག་འགྲོ་རུ་དེ་4000་ཡིན་ང་ལ་ངས་སྐད་ཆ་དྲིས་དངོས་གནས་ཡིན་པས་ཁྲི་ཡིན་སྐོར་བྱེད་དགོས་མ་རེད། ད་ཁ་ཤས་དེ་ཕལ་ཆེར་མགྱོགས་དེ་ཡིན་པ་འདྲ། ཨོཾ་ཧཱུྃ་ཨོཾ་ཧཱུྃ་འགྲོ་བཞག་ཡིན་པ་འདྲ། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ན་དུས་ཚོད་འགོར་གི་རེད་བ། མགྱོགས་པོ་ཞུ། ཨོཾ་ཧཱུྃ་ཨོཾ་ཧཱུྃ་ལབ་ན་མགྱོགས་པོ་ཞུ་འགྲོ་གི་རེད་བ། ཨ་ཡ། ད་དེ་རེད། ད་དེ་ནས་ཆེ་ཆུང་མགྱོགས་བུལ་མ་དག་དང་། གློ་ལུ་གཏམ་སྨྲ་སྒྲིབ་པ་བྱེད་ཟེར་དེ་དེ་རེད་དེ། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ལབ་ཟེར་ཅོ་རེད་བ། འོ་དེ་ལ་སྒྲིབ་པ་བྱེད་པ། འོ་དེ་ཚོ་ཡང་ཉེས་པ་བརྩི་གི་ཡོད་རེད། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་ཟེར་གཉིད་དང་སེམས་ཡེངས་སུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་ཟེར་གི་པའི་གཉིད་ཁུག་ཡ་ཡོད་ར། འོ་དེ་ཚོ་བྲལ་ཏེ། ཨ་ནི་དེ་ནང་བཞིན་གྱི་སེམས་ཡེངས་སེམས་ད་སེམས་ཡེངས་དེ་ཏོག་ཙམ་ཏོག་ཙམ་ཡོང་སྲིད་ཀྱི་རེད། ཡིན་ན་ཡང་གལ་ཏེ་རྦད་དེ་སེམས་རྩེ་གཅིག་གིས་སྤྱན་རས་གཟིགས་བསྒོམས་ནས་མ་ཎི་བགྲངས་ན་སེམས་སྒྲིམ་ཆེ་དྲགས་ནས་གཉིད་ཡོང་གི་འདུག་ན་ ཨ་ནི་ཡང་གཉིད་བཀག་ཡག་གི་དོན་དག་ལ་སེམས་དེ་སྤྱན་རས་གཟིགས་སྒོམ་མ་ཐུབ་ན་ཡང་བྱང་ཆུབ་ཀྱི་སེམས་འདྲ་བོ་དང་ལམ་རིམ་འདྲ་བོ་དེ་འདྲའི་བསམ་བློ་བཏང་ནས་དེ་བྱས་ན་སྡིག་པ་ཡོད་མ་རེད་གསུང་གི་ཡོད་རེད། གཡེང་ད་གཡེང་འགྲོ་གི་རེད་བ། འདོད་ཆགས་དང་ཞེ་སྡང་གི་གཡེང་བ་མ་རེད་བ། བྱམས་པ་དང་སྙིང་རྗེ་དེ་ཚོ་བསམ་གཏོང་གི་རེད་བ། འོ་ད་དེ་རེད། གཉིད་དང་སེམས་གཡེང་བཅུ་རྣམས་སོ། གསུངས་པ་དང་ཡིན། དེ་ནི་འོད་ཟེར་སྤྲོ་བསྡུ་དང་འབྲེལ། ཁྱེད་ཚོ་པིན་སིལ་རྟགས་བརྒྱབ་བསྡད་འདུག་བ། འོད་ཟེར་སྤྲོ་བསྡུ། འོད་ཟེར་སྤྲོ་བསྡུ་དང་འབྲེལ། མ་དག་པའི་སྣོད་བཅུད་སྦྱང་ཚུལ་ལ། སྣོད་སྦྱང་ཚུལ་ནི། སྤྱི་བོའི་བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཀའི་ས་བོན་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་འཕྲོས་པ། སྣོད་འཇིག་རྟེན་གྱི་ཁམས་ལ་ཕོག་པས་སྣོད་ཐམས་ཅད་སྤྱན་རས་གཟིགས་ཀྱི་ཞིང་ཁམས་སུ་གྱུར་པ་དང་། བཅུད་སྦྱང་ཚུལ་ནི། ཡང་དེ་ཉིད་ཀྱི་ཐུགས་ཀ་ཟེར་དུས་སྤྱན་རས་གཟིགས་ཀྱི་ཐུགས་ཀ་གི་ས་བོན་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་འཕྲོས་པ། བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཕོག་པས་སེམས་ཅན་ཐམས་ཅད་སྤྱན་རས་གཟིགས་སུ་གྱུར་པར་བསམ། ད་འདི་ལྟ་གོ་བདེ་པོ་བྲིས་འདུག་བ། གཞུང་མ་འོད་ཟེར་སྤྲོ་བསྡུ་དང་འབྲེལ་སྣོད་བཅུད་སྦྱང་ཚུལ་ག་འདྲ་རེད་ལབ་ན་འདི་རེད། ད་ལྟ་དེ་ཏག་ཏག་འདུག་བ། སྣོད་སྦྱང་ཚུལ་བཅུད་སྦྱང་ཚུལ། འོ་ད་འདི་གཅིག་བྱས། ད་དེ་ནས་འདི་ཞུ་གི་དེ། ད་མ་ཎི་འདི་གི་དེ་ཚང་མ་བགྲང་། དམིགས་པ་ཚང་མ་བརྒྱབ། སྒོམ་ཆ་ཚང་སྒོམ་བཟླས་ལབ་ཀྱི་འདི་ལ་ཁྱེད་ཚོ་འདི་དྲན་དོ་སྣང་སྤྲད་ཨ། བཟླས་པ་ལབ་ན་སྔགས་བགྲང་ཡ་གཅིག་པོ་རེད། སྒོམ་ལབ་ན་སྒོམ་རྒྱག་ཡ་གཅིག་པོ་རེད། སྒོམ་བཟླས་ལབ་ན་སྒོམ་རྒྱག་གི་རྒྱག་གི་སྔགས་བགྲང་གི་བགྲང་གི་སྒོམ་རྒྱག་གི་སྔགས་བགྲང་གི་བགྲང་གི་བྱེད་ཡ་དེ་ལ་སྒོམ་བཟླས། ཧ་གོ་སོང་ཨ། ད་ལྟ་དེ་སྒོམ་བཟླས་རེད། ད་སྒོམ་བཟླས། ད་སྤྱན་རས་གཟིགས་ཀྱི་སྒོམ་བཟླས་དེ་ཚར་རོ། སྤྱན་རས་གཟིགས་ཀྱི་སྒོམ་བཟླས་དེ་ཚར་དུས་ཨ་ནི་སྨོན་ལམ་ག་རེ་རྒྱག་དགོས་རེད་ཟེར་དུས་ད་དེ་གསོལ་འདེབས་དང་བསྔོ་སྨོན་ནི། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་ཀྱིས་རྗེས་བཟུང་མཛོད། དེ་ལྟར་སྙིང་ནས་གསོལ་བཏབ་བོ། བླ་མ་འོད་ཞུ། ད་བླ་མ་པ་སྤྱི་བོ་ནས་མར་བྱས་ནས་རང་ལ་ཐིམ། གསང་གསུམ་རྡོ་རྗེ་ཡི་བྱིན་རྒྱ་ཡིས། ད་འདི་ཚིག་འདི་དྲག་པོ་འདུག་བ། གསང་གསུམ་རྡོ་རྗེ་ལབ་ཡ་འདི། སངས་རྒྱས་ཀྱི་སྐུ། ཁ་ས། གསང་གསུམ་ཟེར་དུས་སྐུ་ཡི་གསང་བ། གསུང་གི་གསང་བ། ཐུགས་ཀྱི་གསང་བ་ལ་གསང་གསུམ་ལབ་རེད། སྐུ་ཡི་གསང་བ་ཟེར་དུས་ལོགས་ཀ་ཡོད་མ་རེད། སངས་རྒྱས་ཀྱི་སྐུ་ཁོ་རང་སྐུ་ཡི་གསང་བ་རེད། སངས་རྒྱས་ཀྱི་གསུང་དེ་གསུང་གི་གསང་བ་རེད། སངས་རྒྱས་ཀྱི་ཐུགས་དེ་ཐུགས་ཀྱི་གསང་བ་རེད། དེ་འདྲའི་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ལ་གསང་བ་གསུམ་ལབ་པ་མ་ཟད་རྡོ་རྗེ་གསུམ་ཟེར་གྱི་རེད། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། དེ་ཡིན་དུས་གསང་གསུམ་རྡོ་རྗེ་ཟེར་ཡ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་བྱས། དེའི་བྱིན་རླབས་རྒྱ་ཟེར་དུས་མང་པོ། བྱིན་རྒྱ་ཡིས་ཟེར་བྱེད་སྒྲ་བརྒྱབ། སྒོ་གསུམ་བྱིན་གྱིས་བརླབས་པར་གྱུར་ཟེར་དུས་འདི་སྒོ་གསུམ་འདི་སོ་སོའི་གི་ལུས་ངག་ཡིད་གསུམ། ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་འདི་གིས་སོ་སོ་གི་ལུས་ངག་ཡིད་གསུམ་དེ་བྱིན་གྱིས་བརླབས་པར་གྱུར། འོ་ད་དེ་རེད། སྒོ་གསུམ་བྱིན་གྱིས་བརླབས་པར་གྱུར། ད་དེ་ནས་དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཅེས་ནས་འདི་བྱས། ཨ་ནི་འདི་མཉམ་དུ་སོ་སོ་རང་ཉིད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་ཡིན་བསམ་ན། ཨ་ནི་འདི་གཞུག་གུ་ལ། ད་གིན་མ་ཎི་བསགས་པའི་བསོད་ནམས་ལ་བརྟེན་ནས། མ་ཎི་སྒོམ་བཟླས། སྤྱན་རས་གཟིགས་སྒོམ་བཟླས་བྱས་པའི་བསོད་ནམས་ལ་བརྟེན་ནས། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས། ཨ་ནི་བདེ་ཆེན་ཞིང་སྒྲུབ་ཀྱི་སྨོན་ལམ་བསྡུས་པ་འབྲིང་བ་རྒྱས་པ་ག་རེ་བསྐྱོན་ནས་འགྲིག་གི་རེད། འགྲིག་སོང་ཨ། འོ་འདི་བྱས། ད་ངེད་ཀྱི་བདེ་ཆེན་ཞིང་སྒྲུབ་ཀྱི། ད་བདེ་ཆེན་ཞིང་སྒྲུབ་རྒྱས་པ་དེ་ཚོ་ད་མ་འོངས་པ་ཁྱེད་རང་ཚོ་དོན་གཉེར་ཆེ་ཆུང་རེད། ད་དོན་གཉེར་ཡོད་ན་ངས་གཞུག་མ་བྱེད་རྒྱུ་བྱས། ང་ལ་ལན་སྤྲད་དགོས་ད། ཨ་ནི་ད་དེ་འདྲའི་དམིགས་བསལ་མེད་ན། ད་ལྟ་ངས་འདི་ཁ་ཐུག་དེ་ལ་ད་ཁྱེད་རང་ཚོ་འགའ་ཤས་དགུང་ལོ་བགྲེས་པོ་ཡོད་ཙང་ཏོག་ཙམ་ཅིག་སྙིང་རྗེའི་བསམ་པ་ཡོང་གི་འདུག་བ། ངས་བདེ་ཆེན་ཞིང་སྒྲུབ་ཀྱི་སྨོན་ལམ་བསྡུས་པ། འོད་དཔག་མེད་རང་གིས་གསུངས་བཞག་པ་དེ། དེ་ནི་རྩ་ཆེན་པོ་ཞེ་པོ་ཡིན་ཟེར་གྱི་ཡོད་རེད། དེའི་ལུང་ཅིག་འདོན་གྱི་ཡིན་ད། དེ་ཁ་ཐུག་དེ། ཁ་སང་ངེད་ཀྱི་རིས་མེད་ཞལ་འདོན་ཟེར་ཞིག་དེབ་ཡོད་རེད། PDF དགོས་ན་ལེན་ཟེར་ཡིན་པ། འོ་དེ་ནང་ལ་ཡོད་རེད། ཤོག་གྲངས་65། འདི་བྱས། འོ་ད་དེ་རེད། ཤོག་གྲངས་60། ཤོག་གྲངས་ད་ལྟ་འདི་འོད་དཔག་མེད་ཀྱི་སྐོར་ཅིག་ཡོད་རེད་བ། བསྡུས་པ་དེ་འདི་ནང་ལ་འདུག་བ། ཤོག་གྲངས་71འདུག་འདི་ལུང་ཕུལ་གྱི་ཡིན་ད། འོད་དཔག་མེད་ཀྱི་མཚན་སྔགས་དང་གསོལ་འདེབས། ཧཱུྃ། བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་བཞག་ཕྱིར་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་གཞག་མཛད་ལ་ཕྱག་འཚལ་བསྟོད། འོད་དཔག་མེད་ཀྱི་གཟུངས། ཨོཾ་ཨ་མི་དྷེ་ཝ་ཧྲཱིཿ་བྱས། ད་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་དང་ཨོཾ་མ་ཎི་པདྨེ་ཧཱུྃ་ཨ་ནི་གཉིས་ཀ་བགྲངས་བཞག་འགྲིག་རེད། ད་འདི་ཡིན་ད། འོད་དཔག་མེད་རང་གིས་གསུངས་བཞག་པའི་གི་གསུང་བྱིན་རླབས་ཅན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་སྨོན་ལམ་དེ་ཡིན་ད། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་མཆོག་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་ཐུགས་རྗེའི་མཐུ་རྣམས་ལ། སངས་རྒྱས་བྱམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་ཞིང་ཁམས་དེར། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་དྲི་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། འོད་དཔག་མེད་རང་གིས་གསུངས་རྒྱུ་རེད། འོ་ད་འདི་ཕུལ་ཚར་སོང་ཨ། ད་དེ་ནས་འདི་ཞུ་གི་དེ། འོ་ད་དེ་བྱས། ད་དེ་ནས་ད་ལྟ་ང་ཚོ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཅིག་འདུག་བ། ངས་ད་ལྟ་ལུང་ཁྲིད་ཕུལ་སོང་ཨ། དེ་བྱིན་རླབས་ཆེན་པོ་ཞིག་རེད། ད་འདི་གི་ལོ་རྒྱུས་ཡོད་དེ་དུས་ཚོད་མི་འདུག་ཨ། ད་མ་བཤད། ད་འདི་སུས་བརྩམས་པ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གིས་བརྩམས་རེད། ད་ད་ལྟ་འདི། དེ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ད་ལྟ་ངས་ལུང་ཁྲིད་ཕུལ་ཚར་ཟིན་པ། ད་སྐུ་མདུན་གྱིས་ག་དུས་བརྩམས་འདུག་ཟེར་བ་ཡིན་ན། བོད་ལ་ཡར་བཞུགས་དུས་ཙམ་པ་བརྩམས་འདུག་བ། དེ་དཔེ་ཉུང་ཉུང་སྟབས་བདེ་པོ། བྱས་ཙང་ཁྱེད་རང་ཚོ་ད་ལྟ་དགུང་ལོ་བགྲེས་པ་དེ་འདྲས། དངོས་གནས་དྲང་གནས་སྐྱེ་མ་མཐའ་ཡིན་པའི་སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་ཉན་མ་འདོད་ན་ཡག་པོ་གསན་ཨ། མ་མཐའ་ཡིན་པའི་ཁྱེད་རང་ཚོ་སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་བསམ་པའི་ཞེད་སྣང་སྐྱེས་ནས་ངན་སོང་ལ་སྐྱེ་ཉན་མ་འདོད་ན། ད་ལྟ་ངེད་ཀྱིས་ལུང་ཕུལ་བཞག་པ་འདི་ཀློག་ཡི་གེ་ཀློག་ཤེས་མཁན་ཡིན་ན་ཀློག་གལ་ཏེ་དེ་མེད་ན་ངས་སྒོམ་སྟངས་ཅིག་མདོར་བསྡུས་བཀླགས་པ་དེ་བསྒོམས་ནས། སྒོམ་བཟླས་བྱས་པའི་སྐབས་ལ་མ་ཎི་དེ་འབུམ་དྲུག་ཅིག་བསགས་ཐུབ་པ་བྱས། མ་ཎི་འབུམ་དྲུག་བསགས། ཨ་ནི་འཆི་ཁ་ལ་མོ་སྤྱན་རས་གཟིགས་ཏོག་གསལ་བཏབ་ན་ངན་སོང་ལ་མ་སྐྱེ་བ་ཐག་ཆོད་རེད། དེ་བླ་མ་སྤྱན་རས་གཟིགས་རང་གིས་རྡོ་རྗེ་གདན་ལ་ཡར་གསུངས་སོང་བ། འོ་ད་དེ་རེད་ད། སེམས་ལ་ཉན་ཨ། ད་ཐུབ་ན་བདེ་བ་འདིའི་སྒང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་ཡིན་ལབ་ན་ཨ་ནི་རྒྱུ་བཞི་དེ་ཡག་པོ་བསགས། འོ་ད་འདུག་སེ། ད་དེ་ནས་ལྔ་པ་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་ནི་བླ་མའི་ཞལ་ལས་ཤེས་པར་བྱ་བའོ། གསུམ་པ་མཇུག་གི་ཉམས་ལེན། ད་ང་ཚོ་ད་གིན་ཐུན་གྱི་རྣལ་འབྱོར་སྐབས་ལ་སྔོན་འགྲོ་དངོས་གཞི་མཇུག་ཡོད་རེད་བ། ད་མཇུག་གི་སྐབས་ལ་ཐུན་དང་པོ་ཡིན་ན་ར་ཐུན་གཉིས་པ་ཡིན་ན་ར་གསུམ་པ་ཡིན་ན་ར་བཞི་པ་ཡིན་ན་ཡང་འདྲ། ཐུན་དེ་བསྡད་ཚར་བའི་མཇུག་དེ་ལ་སྔགས་བསགས་ཡག་དང་སྒོམ་རྒྱག་ཡག་ནི་ལམ་སང་ལངས་འགྲོ་གི་ཡོད་མ་རེད། དགེ་བ་བསགས་པ་དེ་བསྔོ་བ་སྨོན་ལམ་མདོར་བསྡུས་ཅིག་མ་མཐའ་རྒྱག་དགོས་རེད། ནམ་རྒྱུན་བླ་མ་ཚོ་གིས་གསུང་ཡག་ལ། ཞོགས་ཀས་དང་ཉིན་གུང་ལ་བསྔོ་བ་སྨོན་ལམ་བསྡུས་པ་རྒྱབ། དགོང་དག་ཉལ་ཁ་ལངས་པ་ལ་བསྔོ་བ་སྨོན་ལམ་རྒྱས་པ་རྒྱག་དགོས་རེད་གསུང་གི་ཡོད་རེད། ད་ད་ལྟ་འདི་བསྡུས་པ་དེ་ཡིན་ད། འདིར་བསྔོ་བ་སྨོན་ལམ་བཟང་པོ་བྱ་བ། གསུམ་པ་མཇུག་གི་ཉམས་ལེན་ནི་བསྔོ་བ་སྨོན་ལམ་བཟང་པོ་བྱ་བ་ཡིན་པས། དེ་ཡང་སྔ་དྲོ་མདོར་བསྡུས་དང་དགོང་དྲོ་རྒྱས་པར་བྱ་དགོས། འདིར་མདོར་བསྡུས་པ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ད་འདི་གི་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། འཇམ་དཔལ་དཔའ་བོ་ཟེར་དུས་ཙམ་པ། སྔགས་ཀྱི་སྐབས་ལ་འཇམ་དཔལ་དབྱངས་དང་འཕགས་པ་ཀུན་ཏུ་བཟང་པོ་དང་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ཚང་མ་སངས་རྒྱས་ཚར་རེད། མདོ་ཕྱོགས་ཀྱི་སྐབས་ལ་ཡང་ཁོང་ཚོ་དེ་བྱང་ཆུབ་སེམས་དཔའ་ཡིན་པ་མ་ཟད་བྱང་ཆུབ་སེམས་དཔའ་སྨོན་ལམ་གྱི་མཐུ་གྲུབ་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ས་བཅུའི་བྱང་ཆུབ་སེམས་དཔའ་ཤ་སྟག་རེད། སེམས་དཔའ་བརྒྱད་ཟེར་རེད། འོ་དེ་འདྲའི་གི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཞེས་པ་དེ་གི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གཙོ་བྱས་པའི་བྱང་ཆུབ་སེམས་དཔའ་སྨོན་ལམ་གྱི་མཐུ་གྲུབ་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཁོང་རྣམ་ཚོ་གིས་ཨ་ནི་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་གིས་ཡང་ཇི་ལྟར་མཁྱེན་པ་མཁྱེན་ནས་སྨོན་ལམ་བརྒྱབ་པ་ནང་བཞིན་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར་ཏེ། ང་རང་ཡིན་ན་ཡང་དགེ་བ་བསགས་པའི་གཞུག་གུ་སྨོན་ལམ་བརྒྱབ་སྟངས་དེ། བྱང་ཆུབ་སེམས་དཔའ་འཇམ་དཔལ་ལ་སོགས་པའི་གི་མཐུ་ཆེན་མཐུ་གྲུབ་པའི་སྨོན་ལམ་གྱི་མཐུ་གྲུབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྨོན་ལམ་བརྒྱབ་པ་ནང་བཞིན་ཨ་ནི་རྒྱག་གི་ཡིན་ཞེས་པའི་དོན་རེད། འགྲིག་སོང་ཨ། དེ་ཡག་པོ་འདུག་ཨ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འདི་བྱང་ཆུབ་སེམས་དཔའ་དང་འབྲེལ་ནས་སྨོན་ལམ་བྱས། ད་འདི་འོག་དེ་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་ཟེར་དུས་དུས་གསུམ་གཤེགས་པའི་རྒྱལ་བ་ཟེར་དུས་སངས་རྒྱས་རེད། སངས་རྒྱས་དེ་ལ་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས་གསུམ་ཡོད་ཙང་དུས་གསུམ་གཤེགས་པའི་རྒྱལ་བ་ལབ་པ་རེད། དུས་གསུམ། འདས་མ་འོངས་ད་ལྟ་དུས་གསུམ་དུ་གཤེགས་པའི་གཤེགས་པ་ནི་ཕེབས་པའི་ འགྲོ་བའི་རྒྱལ་བ་ཐམས་ཅད་ཀྱིས་ལབ་རེད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཨ་ནི་བསྔོ་བ་སྨོན་ལམ་རྒྱག་དུས་བསྔོ་བ་སྨོན་ལམ་ཡག་ཤོས་དེ་ག་རེ་རེད་ལབ་པ་ཡིན་ན། བཟང་སྤྱོད་སྨོན་ལམ་དེ་རེད། བཟང་སྤྱོད་སྨོན་ལམ་ཟེར་དུས་ག་རེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེ་འདྲའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་མཐར་ཕྱིན་པར་ཤོག་ཟེར་ཡ་དེ་བཟང་སྤྱོད་སྨོན་ལམ་རེད། རེད་སོང་། དེ་འདྲ་ཡིན་པ་ཡིན་ཙང་། དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བཟང་སྤྱོད་སྨོན་ལམ་གྱི་སྐབས་ལ་སྨོན་ལམ་ག་འདྲ་བརྒྱབ་པ་ནང་བཞིན། ཨ་ནི་ངེད་ཀྱི་སྨོན་ལམ་ཡང་ངེད་ཀྱི་དགེ་བ་ཡང་དེ་ནང་བཞིན་ཡོང་བར་ཤོག་ཟེར་ཏེ་དེ་རེད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་མཆོག་བདག་གི་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཞེས་སོགས་ལྟར་བྱ། ད་འདི་ངས་ཁྱེད་རང་ཚོ་ད་ལྟ་གསར་པ་འགའ་ཤས་ཡོད་འགྲོ། གཞོན་པ་འགའ་ཤས་ཡོད་འགྲོ། སྨོན་ལམ་གཞན་དག་རྒྱ་ཆེན་པོ་བརྒྱབ་མ་ཐུབ་ན་ཡང་། ག་དུས་ཁྱེད་རང་ཚོས་དགེ་བ་བསགས་པ་སྐབས་དེའི་གཞུག་གུ་ལ་སྨོན་ལམ་འདི་མ་ཆད་པར་བྱས། འཇམ་དཔལ་དཔའ་བོ་ཟེར་ཡ་དང་དུས་གསུམ་གཤེགས་པ་ཟེར་ཡ་གི་སྨོན་ལམ་ཤོ་ལོ་ཀ་གཉིས་དེ་རྩ་བ་ཉིད་ནས་ཆད་ཀྱི་ཡོད་མ་རེད། འདི་ག་དུས་ཡིན་ན་རྒྱབ་དགོས་རེད། རེད་བ། འོ་ད་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད། བཟང་སྤྱོད་སྨོན་ལམ་གྱི་སྙིང་པོ་བསྡུས་པ་དེ་འཇམ་དཔལ་དཔའ་བོ་ཤོ་ལོ་ཀ་གཉིས་དེ་ཡིན་གསུངས་རེད། ད་འདི་བྱས། ད་འདི་ཡན་ཆད་ཀྱི་རྩ་བའི་ས་བཅད་རྣལ་འབྱོར་དྲུག་གི་ནང་ནས་གསུམ་བཤད་ཚར་སོང་། ད་རྣལ་འབྱོར་དྲུག་གི་ནང་ནས་བཞི་པ་བཟའ་བཏུང་གི་རྣལ་འབྱོར། ད་འདི་ཚོ་ལས་སླ་པོ་རེད། རོབ་ཙམ་མར་ཞུས། རྩ་བ་ས་བཅད་བཞི་པ་བཟའ་བཏུང་གི་རྣལ་འབྱོར་ལ། ད་ཁ་ལག་ཟ་དུས་བཏུང་དུས་ག་འདྲ་བྱེད་དགོས་རེད་ཟེར་ན། སྔ་དྲོའི་མཆོད་པ་ནི། ཨོཾ་ཨཱཿཧཱུྃ། ད་ངས་འདི་གཅིག་ཞུ་སྙིང་འདོད་སོང་། ད་ང་རང་ཚོ་དེ་ཨ་མེ་རི་ཀ་ལ་སོགས་པ་འདི་འདྲས་ལ་ཡང་འདི་འདྲས་ཏག་ཏག་ཅིག་ཡོང་གི་ཡོད་དམ་མེད་མི་ཤེས། དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་དང་མཐུན་པ། བོད་ཀྱི་འགྲོ་སྟངས་དང་མཐུན་པ་བྱས་ན། ཞོགས་ཇ་ཟ་དུས། ཉིན་གུང་ཁ་ལག་ཟ་དུས། དགོང་པ་ཁ་ལག་ཟ་དུས། ཨ་ནི་ཁང་པའི་ནང་ལ་ཡོད་པའི་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་བུ་ཕྲུག་དང་བཅས་པ་ཚང་མ་མཉམ་དུ་བསྡད། ཨ་ནི་རྒན་གཞོན་བང་བསྒྲིགས་ནས་བསྡད། ཨ་ནི་ཞལ་ལག་དེ་ཚོ་ཕུལ། ཞལ་ལག་ཕུལ་ཚར་བ་དང་ཨ་ནི་ལག་པ་གཉིས་ཐལ་མོ་སྦྱར། ཨ་ནི་མཆོད་པ་དེ་ཕུལ་བ་ད། ཞོགས་ཀས་ཕུལ་དུས་ཨོཾ་ཨཱཿཧཱུྃ་ཞེས་ལན་གསུམ་གྱིས་བྱིན་རླབས་བྱས་ཏེ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་མཆོད་པ་འབུལ་ཟེར་ནས། ད་གིན་ཞུས་པ་ནང་བཞིན། མདོ་སྔགས་ཀྱི་ཆོས་ལ་བླ་མ་ཟེར་ཡ་དེ་རྩ་ཆེ་བཀའ་དྲིན་ཆེ་ཤོས་ཅིག་ཡིན་པ་ཡིན་ཙང་། དེ་ལ་མཆོད་པ་དང་པོ་ཕུལ། དེའི་གཞུག་གུ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་མདུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། དཀོན་མཆོག་གསུམ་ལ་མཆོད་པ་ཕུལ། བྱིན་རླབས་འཇུག་པའི་སྨོན་ལམ་བརྒྱབ། གསུམ་པ་དེ་ལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་ཀུན། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ད་འདི། ཟ་ཡག་བཏུང་ཡག་སྐབས་ལ་མཆོད་པ་ཕུལ་ན་ཡང་འགྲིག་གི་ཡོད་རེད། ད་སོ་སོ་ཨ་ནི་བྱུང་ན་ཉི་མ་རྟག་པར་ཚོགས་ཕུལ་དགོས་རེད། གལ་ཏེ་ཉི་མ་རྟག་པར་ཚོགས་ཕུལ་མ་ཐུབ་ན། ཟླ་བ་གཅིག་ལ་དཔེར་ན་དབང་ཞུ་མྱོང་མཁན་དང་མཚམས་སྔགས་དང་འབྲེལ་བའི་བླ་མེད་ཀྱི་མཚམས་བསྡད་མྱོང་བ་ཡིན་ན། ཟླ་བ་གཅིག་གི་ནང་ལ་ཚེས་པ་10་དང་25་ལ་ཚོགས་ཕུལ་དགོས་རེད། ད་ཚོགས་ཕུལ་དགོས་དུས་ཙམ་པ་སོ་སོའི་ངོས་ནས་ཚོགས་ཕུལ་དགོས་བསམ་ན་བླ་མ་མ་རག་གྲྭ་པ་མ་རག་དགེ་སློང་མ་རག་ད་སོ་སོ་གི་ངོས་ནས་ཚོགས་རྒྱ་ཆེན་པོ་དེ་འདྲའི་འདོན་མ་ཐུབ་ན་གང་ཡང་ཡོད་མ་རེད་ད། དེའི་སྐབས་ལ་སོ་སོ་ལ་ཡང་ཤིང་ཏོག་འདྲ་བོ་དེ་འདྲ་གཅིག་མ་གཏོགས་མེད་ནས། ཡང་ན་ཞོགས་ཇ་དང་ཉིན་གུང་ཁ་ལག་ག་རེ་ནས་དེ་ལམ་སང་ལག་པས་བཀྱག་ཨ་ནི་ཚིག་འདི་སྐྱོར་ནས་དེ་བས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བླ་མ་ཡི་དམ་རྩ་གསུམ་ལྷ་ལ་ཡང་ཚོགས་ཕུལ་གྱི་ཡོད་བསམ་པའི་མོས་པ་དེ་བྱས་ནས་བསམ་བློ་དེ་བཏང་ནས་སྐྱོར་ཡག་དེ་འདི་གཅིག་པོ་སྐྱོར་འགྲིག་གོ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ཟེར་ནས་སྐྱོར་ན་ཚོགས་ཕུལ་བ་གོ་ཆོད་ཀྱི་ཡོད་རེད། འགྲིག་སོང་ཨ། འོ་ད་འདི་ཁྱེད་རང་ཚོ་འདི་ཚོ་ཉམས་ལེན་གནང་ཨ། ལས་སླ་པོ་འདུག་ཨ། འོ་ཞལ་ཟས་རོ་བརྒྱ་ལྡན་པ་འདི་བློ་ལ་ཟིན། དེ་མེད་ན་དཔེ་ཆ་དེ་ཁྱེར། ཨ་ནི་ལམ་སང་ཟ་ཚད་བཏུང་ཚད་ཚང་མ་ཚོགས་ཕུལ་བ་རེད། དཔེར་ན་ང་ཡིན་པ་ཡིན་ན་སྐྱག་རྫུན་མེད་ད། ཞོགས་ཇ་བཏུང་བའི་སྐབས། ཉིན་གུང་ཁ་ལག་ཟ་བའི་སྐབས། ཆུ་ཚོད་3་པ་ཇ་བཏུང་བའི་སྐབས་ཐམས་ཅད་ལ་འདི་སྐྱོར་བཞག་དུས་ཉི་མ་རེ་རེ་ལ་ཚོགས་བཞི་ལྔ་ཕུལ་དགོས་ངེས། འགྲིག་སོང་ཨ། འོ་ད་འདི་ཡིན་པ་ཡིན། འོ་འདི་དགོངས་པ་བཞེས། ད་དེ་ནས་འདི་ཞུ། བྱས་ཙང་སངས་རྒྱས་ཀྱི་ཆོས་ལབ་ཡ་དེ་དཀའ་ལས་ཁག་པོ་ཁ་ཤས་གཟིགས་འདུག་བ། ནང་ཆོས་ངོ་སྤྲོད་ལ་ཕེབས་ཟེར་དུས་ཁ་ཤས་ཀྱིས་ནི་ད་ནང་ཆོས་ངོ་སྤྲོད་ལ་འགྲོ་དགོས་མ་རེད། ནང་ཆོས་ནང་ཆོས་ཟེར་དུས་སེམས་པ་བཟང་པོ་བྱས་འདི་ནི་བྱེད་བསྡད་ཀྱི་ཡོད་རེད་ལབ་འདུག་བ། སེམས་པ་བཟང་པོ་བྱས་ལབ་ཡ་དེ་ད་ནང་ཆོས་ཁོ་རང་དགོས་ཡ་ཡོད་མ་རེད། དེ་ནི། མའོ་ཙེ་ཏུང་དང་ཧི་ཊ་ལར་ཡིན་ན་ཡང་སོ་སོ་གི་པ་ཕ་ཨ་མ་ལ་བྱམས་སྙིང་རྗེ་འདུག་བ། སྤུ་གུ་ལ་བྱམས་སྙིང་རྗེ་འདུག་བ། རང་གི་རྒྱལ་ཁབ་ལ་བྱམས་སྙིང་རྗེ་འདུག་བ། དེ་རེད་བ། ཨ་ནི་དེ་མ་དགོས་པའི་ཁྱེད་ཚོས་ཆོས་ཅིག་གི་སྐད་ཆ་བཤད་པ་ཡིན་ན་ཡང་ཧིན་དུ་ཡེ་ཤུ་ཁ་ཆེ་ཚང་མ་ལ་སེམས་པ་བཟང་པོ་བྱས་ཏེ་འདུག་བ་རེད། དེ་ནང་པའི་གི་ཐུན་མོང་མ་ཡིན་པའི་ཆོས་ག་ཡེ་མ་རེད་བ། མི་ཆོས་རེད་བ། མི་ཆོས། མི་ཆོས་ཡ་རབས་སྤྱོད་བཟང་གི་ཆོས་ཅིག་རེད། དེ་སྒང་ལ་ཆོས་ལུགས་ཚང་མ་གི་ཐུན་མོང་གི་ཆོས་རེད་བ། བྱས་ཙང་འདི་ཡིན་དུས་ད་སེམས་པ་བཟང་པོ་བྱེད་དགོས་རེད་ལབ་པ་ཙམ་གྱིས་འགྲིག་མ་སོང་། ད་སེམས་པ་བཟང་པོ་བྱེད་དགོས་རེད་ལ་སེམས་པ་བཟང་པོ་བྱེད་ན་འགྲིག་གི་རེད། ནང་ཆོས་ཀྱི་ངོ་སྤྲོད་འགྲོ་ལབ་ན་ཡང་དེ་ལ་ངས་དྲི་བ་བཏང་ཡོད། སེམས་པ་བཟང་པོ་ཟེར་གྱི་སེམས་ཟེར་ན་ག་རེ་རེད། སེམས་པ་བཟང་པོ་ཟེར་གྱི་བཟང་པོའི་ཚད་དེ་ག་རེ་བཞག་སེམས་པ་བཟང་པོ་ཡོང་ཡས་ཀྱི་རྒྱུ་དང་རྐྱེན་ག་རེ་རེད། སེམས་པ་བཟང་པོ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། སེམས་པ་བཟང་པོ་མ་བྱས་ན་འགྲིག་གི་རེད་བ་ཟེར་ན་ཧམ་པ་རྒྱག་པ་ཡིན་ན་ཁྱོད་ག་རེ་བཤད་ཡ་ཡོད། སེམས་པ་བཟང་པོ་བྱེད་དགོས་རྒྱུ་མཚན་དེ་ཚོ་མར་དྲངས་ཤོག་ལབ་ན། སློབ་སྦྱོང་བྱས་མེད་ན་ཁག་པོ་རེད། ཨ་ལས་ཨོ་དེ་ད་རང་དབང་རེད་ལ་ཡ། འགྲོ་བ་མིའི་ཐོབ་ཐང་རེད། རང་དབང་རེད་ལ་དེ་ཉན་བསྡད་ཡོད་ཡ། ཅི་དེ་འདྲ་མ་རེད་བ། སེམས་པ་བཟང་པོ་ཟེར་སྐད་ཆ་བཤད་ཡོང་དུས་ནང་པའི་ཆོས་ནས་ཡིན་ན་སེམས་ཁམས་རིག་པ་ནས་འགྲེལ་བཤད་ཧ་ལས་པ་ཅིག་རྒྱག་གི་རེད་བ། སེམས་ཟེར་ན་ག་འདྲས་ཡིན་མིན་སྐོར། སེམས་པ་བཟང་པོ་དང་ངན་པའི་གི་ཁྱད་པར། སེམས་པ་བཟང་པོ་བྱེད་པའི་རྒྱུ་དང་རྐྱེན། སེམས་པ་བཟང་པོ་བྱེད་པའི་ཕན་ཐོགས། སེམས་པ་བཟང་པོ་བྱེད་དགོས་པའི་གི་རྒྱུ་མཚན་ཞིབ་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད། ད་འགའ་ཤས་ཡང་ནང་ཆོས་ངོ་སྤྲོད་ལ་འགྲོ་གི་མ་རེད་ཟེར་ད། ཁ་ཅིག་ནང་ཆོས་ངོ་སྤྲོད་ལ་འགྲོ་བ་ཡིན་པ་ཡིན་ན་ཨ་དྲག་པོ་ནང་ཆོས་ཟེར་པ་དྲག་པོ་འདུག་ཨ་ལ་མགོ་འཁོར་ར་ཚོད་ཀྱི་མི་འདུག་ལ་ད། དེ་ནས་མར་བླ་མ་གིས་གསུང་ཡོང་དུས་འདི་ནས་འགྲོ་གི་འདུག་ལ་རེད། ཡུག་ཡུག་ཡུག་འགྲོ་གི་འདུག་ལ་རེད་ད། ད་ཁྱེད་རང་ཚོ་དྲང་པོ་བཤད་ལ་ད། ཁ་སང་དང་ད་རིང་གཉིས་ངས་ནང་ཆོས་བཤད་སོང་། ཡུག་ཡུག་འགྲོ་གི་འདུག་ཅིག་གོ་ཡ་འདུག་ཡུག་ཡུག་མེད་པ་འདི་འདི་འདྲས་འདི་འདྲས་ཅིག་འགྲོ་ཡ་འདུག་ཨེ། འདུག་ཨ། འདི་འདྲས་འདི་འདྲས་འགྲོ་ནས་འདི་ལ་ཏོག་ཙམ་བསྡད་ཡ་འདུག་ཨེ། ད་ནི། བྱས་ཙང་ཀ་མདོར་བསྡུས་ན་ལེ་ལོ་རེད། ལེ་ལོ། བརྩོན་འགྲུས་མེད་པའི་ལེ་ལོ། ལེ་ལོ་ཟེར་དུས་ཙམ་པ་ཉལ་པ་ཉལ་པའི་ཉལ་བསྡད་དགོས་མ་རེད་ད། ལེ་ལོ་གསུམ་ཡོད་རེད་བ། ཁ་ཤས་པས་སྒྱིད་ལུག་པའི་ལེ་ལོ། ཁ་ཤས་ག་རེ་ཡོད་རེད། བྱ་བ་ངན་ཞེན་གྱི་ལེ་ལོ། ང་ཡར་འཁྱམ་དགོས་ཡོད། ཕར་འགྲོ་དགོས་ཡོད། ཚུར་འགྲོ་དགོས་ཡོད། ལས་ཀ་འདི་བྱེད་དགོས་འགྲོ་དགོས་ཡོད། གཉིས་དེ་ཆོས་བྱས་སྒང་སླེབས་ཡོང་དུས་བྱ་བ་ངན་པ་ལ་ཆགས་ནས་འགྲོ་ན་དེ་བྱ་བ་ངན་ཞེན་གྱི་ལེ་ལོ་རེད། འདི་ཡང་ལེ་ལོ་ཟེར་དུས་ཙམ་པ་ཉོབ་བསྡད་དགོས་མ་རེད། བྱས་ཙང་འདི་ཡིན་དུས་མང་པོ་ཅིག་སྒྱིད་ལུག་པའི་ལེ་ལོ། ཡང་ན་བྱ་བ་ངན་ཞེན་གྱི་ལེ་ལོ། དེ་འདྲའི་སྒང་ལ་ཕྱིན་ནས་དེ་ནི་ནང་ཆོས་རེད། ནང་ཆོས་ལ་ཡང་དོ་སྣང་ཞེ་དྲག་གནང་གི་མི་འདུག་བ། ད་ཡང་ཁྱད་མཚར་ཤོས་རེད། ང་ཚོ་བོད་པ་ལ་ངོམ་རྒྱུ་ཡོད་ན་མེད་ན་ནང་ཆོས་རེད། འདི་ང་ཚོས་བྱེད་དགོས། ཡང་དབྱིན་ཇི་མགོ་སེར་ཚོ་ནི་དཀོན་མཆོག་གསུམ་པོ་མཁྱེན་ནོ། བོད་སྐད་སྣ་གཅིག་ཤེས་ཀྱི་ཡོད་མ་རེད་དེ། བི་ཟ་ཞུས། ཨ་མེ་རི་ཀ་དང་ཡུ་རོབ་ཀྱི་མཐུན་རྐྱེན་འདི་གས་བཞག་རྡ་རམ་ས་ལ་ལ་སླེབས། གནམ་གཤིས་གྲང་མོ་འདིའི་དཀྱིལ་ལ་ཨ་ནི་མཚན་ཉིད་གྲྭ་ཚང་དང་ལའི་བྲེ་རི་ཟེར་གྱི་དཔེ་མཛོད་ཁང་དག་ལ་ཕྱིན་ནས་ཀ་ཁ་ཟེར་ནས་ལྕགས་ཁང་འདི་དག་ཁྱེར་ནས་དེ་ནས་ཀ་དེ་ཀ་དེ་ཡི་གེ་འདི་ཚོ་ཕར་ཕྱིན་ནས་ཨ་བ་ངས་ནི་ཐང་ཆད་སྐོར་སྦྱང་གི་འདུག་བ། འདི་ཚོ། ག་རེ་བྱས་ནས་སྦྱང་གི་ཡོད་ལབ་དུས་ང་ཚོ་གཞུག་མ་ནང་ཆོས་སྦྱང་ཡ་ཡིན། ནང་ཆོས་སྦྱང་ཡ་ལ་བོད་ཡིག་འདི་ཤེས་ན་ཕན་ཐོགས་ཞེ་པོ་ཅིག་འདུག་ཡོད་རེད་ཟེར་གྱི་འདུག་དེ་ཡིན་ཙང་ཡིན་ལ་ནས་བི་ཟ་ཞུས། འགྲོ་སོང་བཏང་། གནམ་གཤིས་སྐྱོ་པོ་འདི་སྒང་བསྡད། ཟ་ཡ་སྐྱོ་པོ་འདི་ཟས། དཀའ་ལས་ཞེ་པོ་བརྒྱབ་ནས་ཟླ་བ་6་ལོ་གཅིག་ལོ་གཉིས། ཁ་ཤས་པས་ལོ་10་20་ཁ་ཤས་དབྱིན་ཇི་དགེ་བཤེས་བཞག་མཁན་དེ་འདྲ་ཡོད་རེད། ལོ་16་17་དེ་འདྲ་དཀའ་ལས་རྒྱག་གི་འདུག་ད་ང་ཚོ་བོད་པ་གིས་སོ་སོའི་ཆོས་ལ་མཐོང་ཆུང་བཏང་ནས་སོ་སོའི་ཆོས་ལ་བརྒྱུད་ནས་དེར་དཀའ་ལས་རྒྱག་པ་དཔེ་ཁྱད་མཚར་ཞེ་པོ་རེད་ད། དཔེ་ཁྱད་མཚར་པོ་རེད། དངོས་གནས་དྲང་པོ་ཞུ་དགོས་རེད་བ། སྐད་ཆ་ཟེར་མཁན་དེ་དྲང་པོ་བཤད་དགོས་རེད་བ། དངོས་ཡོད་གནས་ཚུལ་རེད་བ། ང་ཚོ་བོད་པ་སྐད་སྦྱང་དགོས་མེད་བ། ད་དེ་ཁོ་རང་སྤུ་གུ་ཆུང་ད་སྙིང་རྗེ་དེ་གསར་པ་སྐྱེ་མཁན་ཚོ་ཁག་ཅིག་མི་འདུག་མ་གཏོགས་གཞན་བོད་སྐད་ནི་ཡོད་པ་རེད། བོད་ཡིག་ནི་སློབ་གྲྭ་ལ་བལྟས་བལྟས་འགྲོ་ནས་ཤེས་ཤེས་མ་རེད། ཡར་རྒྱས་བཏང་ཡ་རེད། ཆོས་ཞུ་ག་འགྲོ་དུས་ཙམ་པ་སྐད་སྒྱུར་དགོས་འདུག་པས། ངས་ཆོས་བཤད་དུས་ཁྱེད་ཚོ་སྐད་སྒྱུར་དགོས་པས། དགོས་མི་འདུག་ད་ཕྱི་རྒྱལ་ཚོ་སྙིང་རྗེ་ཅིག་ཡོད་ག་ཅིག་རེད། ད་ཏཱ་ལའི་བླ་མ་གིས་ག་རེ་གསུངས་སོང་། གསུང་སྒྱུར་དེ་གི་ཏན་ཏན་བསྒྱུར་ཡོད་ན་མེད་ན་དོགས་པ་འདུག་ད། དེ་འདྲའི་སྒང་ནས་དོགས་པ་སྒང་ནས་ཏག་ཏག་ཡིན་དང་མིན་གྱི་དོགས་པ་དང་བཅས་ཏེ་གང་ལྟར་སྐད་སྒྱུར་བཅས་ཀྱི་ག་རེ་བསྒྱུར་བ་དེ་ཨ་ནི་ཉན་ནས་འགྲོ་དགོས་རེད་བ་ད། ད་ང་ཚོ་བོད་པ་ཁ་ཐུག་ཁོ་རང་བོད་སྐད་རྒྱག་དགོས་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་ད། ད་མ་གཞི་འདི་སང་ཉིན་འདི་ཅིག་ཞུ་དགོས་བསམ་བསྡད་ཡོད་བ། དེ་གཅིག་བྱས། ད་འདི་འགྲིག་བྱ། ད་དོན་དག་མདོར་བསྡུས་ན་དེ་ཡིན་པ། ཞལ་ཟས་རོ་བརྒྱ་ལྡན་པ་ཟེར་ཡ་དེ་ཡག་པོ་ཡོད་རེད། ཚོགས་ཕུལ་ཆོག་ཆོག་ད་དེ་ནས་འདི་ཞུ་གི་དེ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། ཨ་ལས་འོ་ངས་འདི་ཟེར་ཡིན། སངས་རྒྱས་ཀྱི་ཆོས་ཟེར་ཡ་འདི་དཀའ་ལས་ཁག་པོ་ཡོད་རེད་ཟེར་ཡ་དེ་རྒྱུ་མཚན་ནོར་རེད། དཀའ་ལས་ཁག་པོ་ཡོད་ས་གི་གཞི་རྟེན་ཅིག་ཡོད་དེ་སྔགས་དང་ལྟ་བ་དང་དེ་ཚོ་རེད། ཆོས་དང་པོ་བྱེད་ཡོང་དུས་སྐྱབས་འགྲོ་ལས་འབྲས་ཟེར་རོ། དེ་ནས་མ་སེམས་པ་བཟང་པོ་བྱེད་ཟེར་རོ། དེ་འདྲའི་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་བྱེད་ཟེར་རོ། ཡན་ལག་བདུན་གྱི་ཉམས་ལེན་བྱེད་ཟེར་རོ། ཨ་ནི་གཅིག་སོ་སོའི་གི་དཀོན་མཆོག་གསུམ་འདྲ་བོ་དེ་ཚོ་བསམ་བློ་བཏང་ཟེར་རོ། སྐྱབས་འགྲོ་སྒོམ་ཟེར་དེ་ཚོ་གཅིག་ཆོས་ལས་སླ་པོ་ཡོད་རེད། རེད་བ། དཀའ་ལས་ཁག་པོ་ཞེ་པོ་ཡོད་མ་རེད། ཁོ་རང་འགྲེལ་བཤད་རྒྱབ་སྟངས་སྣ་ཚོགས་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། དཀའ་ལས་ཁག་པོ་འདུག་ལབ་ནས་ཡང་ནང་ཆོས་ངོ་སྤྲོད་མ་འགྲོ་ཡ་དེ་ཡང་ནོར་རེད་ཞུ་ཡ་ཡིན། དེ་བྱས། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ད་འདི་ཞུ་གོ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ནས། རྒྱགས་ཕྱིར་མ་ལགས་བསྙེམས་པའི་ཕྱིར་མ་ལགས། མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར། ད་དངོས་གནས་དྲང་གནས་ཁ་ལག་ཟ་སྟངས་དེ་ཆོས་དང་མཐུན་པའི་ཐོག་ནས་ཟ་གི་ཡིན་ན། བསམ་བློ་ནང་ལ་ཉོན་མོངས་ཀྱི་བསམ་བློ་མ་འདྲེས་པ་ཞིག་དགོས་པ་རེད། དེ་ཡིན་དུས་དེ་ཁ་ཟས་ཟེར་དུས་ཙམ་པ་ཁ་ལག་ཟ་ཡ་བཏུང་ཡ་ཚང་མ་སྨན་ནང་བཞིན་བསམ་བློ་བཏང་ནས་ཟ་གི་ཡིན། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། རིག་ཟེར་དུས་ཧ་གོ་བ་ཤེས་པ། སྨན་ནང་བཞིན་ཡིན་པ་ཤེས་པའི་ཐོག་ནས་ཟ་གི་ཡིན། དེ་འདྲ་ཡིན་པ་ཡིན་དུས་ཁ་ལག་ཟ་དུས་འདོད་ཆགས་དང་ཞེ་སྡང་ཨ་ནི་གཏི་མུག་ཕྲག་དོག་འགྲན་སེམས་ཐོག་ནས་ཟ་གི་མིན། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ཏེ། དེ་མ་ཟད་པའི་ཁ་ལག་ཟ་ཡ་འདི་སོ་སོ་པའི་ང་རྒྱལ་དྲེགས་པ་སྐྱེད་པའི་ཆེད་དུ་ཟ་གི་མེད། རྒྱགས་ཕྱིར་མ་ལགས། དེ་རྒྱགས་ཟེར་དེ་ཤ་རྒྱགས་པ་མ་རེད། དྲེགས་པ། ང་དཔེ་ཞེ་པོ་ཡིན་ཟེར་ནས་སྤོབས་པ་དང་ང་རྒྱལ་སྡུག་ཅག་སྐྱེ་ཡ་ཡོད། དེ་འདྲ་གི་ཆེད་དུ་མིན། རྒྱགས་ཕྱིར་མ་ལགས། བསྙེམས་ཕྱིར་མ་ལགས། ད་གིན་སྒང་དེ་དྲེགས་པ་བྱས། ད་ལྟ་དེ་ང་གཞན་ལས་ཀྱང་ཡག་ག་ཡོང་ཡས་ཡག་ག་ཡིན། གཞན་ལས་ཀྱང་ཡག་ག་ཡོང་ཡས་ཀྱི་ཆེད་དུ་ཡིན། དེ་འདྲ་གི་ཟ་གི་མེད། མཚག་ཕྱིར་མ་ལགས། མཚག་མའོ་ཚ་ག་མཚག་ཟེར་དེ་ལུས་དར་ཞིང་མདངས་བཟང་བ། དཔེ་གཟུགས་པོ་མཛེས་པོ་དེ་འདྲས་མི་ལ་ངོམ་ཡ་དེ་འདྲས་ཀྱི་ཆེད་དུ་ཨ་ནི་མ་ཡིན། མཚག་ཕྱིར་མ་ལགས། འོ་ན་ག་རེ་ཡིན། ལུས་གནས་འབའ་ཞིག་ཕྱིར་ཟེར་དུས་ངས་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་པ་ལ་ཆོས་སྒྲུབ་མཁན་གྱི་གཟུགས་པོ་དེ་བདེ་ཐང་ཡག་པོ་ཅིག་དགོས་རེད། དེའི་ཆེད་དུ་ཨ་ནི་ང་ཁ་ལག་ཟ་གི་ཡིན། གནས་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར། ད་ད་དུང་འདི་སྒང་ལ་ཐེག་པ་ཆེན་པོའི་གི་བསམ་བློ་གཏོང་སྟངས་དེ། ལུས་ཀྱི་སྲིན་བུ་ད་དག་ཟང་ཟིང་གིས་བསྡུས། ཟང་ཟིང་གིས་བསྡུས་ནས་མ་འོངས་པ་ན་ཆོས་ཀྱིས་སྡུད། དཔེ་རེད་བ། ད་ལྟ་ངེད་ཀྱིས་ཁ་ལག་འདི་འདྲས་ཟ་དགོས་རེད་བ། ངས་ཁ་ལག་ཟས་པ་འདི་ཁ་ལག་འདི་ཁ་ཡི་ནང་ལ་མར་འགྲོ། གྲོད་ཁོག་ནང་ལ་སླེབས། འདི་ཕར་འདུག་བྱས་ནས་དེ་ནས་གཟུགས་པོའི་ནང་ལ་ཁྱབ་ཡོང་དུས་གཟུགས་པོའི་ནང་གི་བྷའི་རས་སྟོང་ཕྲག་ཁྲི་ཕྲག་མང་པོ། འབུ་སྦལ་སྟོང་ཕྲག་ཁྲི་ཕྲག་མང་པོ། དེ་ཚོ་གི་ལོངས་སྤྱོད་པ་ཟ་གི་ཡོད་རེད་བ། བྱས་ཙང་འོ་དེ་ལ་སྦྱིན་པ་བཏང་གི་ཡོད་བསམ་བཏང་ནས་ཟ་ཡ་རེད། ལུས་ཀྱི་སྲིན་བུ་ད་དག་ཟང་ཟིང་གིས་བསྡུས། ད་དེ་ལ་ད་ལྟ་ཟ་ཡ་ངས་སྤྲད་ནས་ཕན་ཐོགས་བྱས། མ་འོངས་པ་ལ་ངས་འདི་ཚོ་ལ་ཆོས་བཤད་ནས་ཕན་ཐོགས་བྱེད་ཀྱི་ཡིན་ཟེར་ཡ་དེ་མ་འོངས་པ་ན་ཆོས་ཀྱིས་བསྡུ། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ། ད་འདི་ཐེག་པ་ཆེན་པོའི་གི་ཁ་ལག་ཟ་སྟངས། དེ་ནས་ཞོགས་ཇ་མཆོད་པའི་མཇུག་ཏུ་བསྔོ་སྨོན་བྱ་བ། སྦྱིན་པ་རྒྱ་ཆེན་གྱུར་པ་འདི་ཡི་མཐུས། ད་ང་ཚོ་གྲྭ་པ་ཨ་ནེ་ཚོ་ད་དེ་བས་ཀྱང་བསྔོ་བ་སྨོན་ལམ་ཡིན་གཅིག་མིན་གཅིག་བྱེད་དགོས། སྦྱིན་བདག་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་དཔེ་ད་རྔུལ་ནག་ཚིལ་ཚིལ་པོ་ར་དཀའ་ལས་བརྒྱབ་ནས་དངུལ་བསགས། ལྟས་བསགས་པ་དེ་ང་ཚོ་ལ་ཕུལ། ཞལ་ལག་ཡག་ག་བྱས་ཕུལ། ཇ་ཡག་ག་དེ་ཡག་ཕུལ། ང་ཚོས་དཔེ་མ་རབས་ཐ་ཤལ་བྱས་ནས་དཀའ་ལས་ཅིག་བརྒྱབ་ནས་ཟ་ཆོག་ཆོག་བཏུང་ཆོག་ཆོག་ཟེར་ནས་དེ་འདྲ་བྱས་ནས་འགྲོ་བ་ཡིན་ན། དཀོར་ཟེར་མཁན་དེ་ཆགས་ཡོད་རེད་ད། ད་དུང་འདི་གཟབ་གཟབ་མ་བྱས་ན་ཉེན་ཁ་འདི་ཚོ་ལོ་རྒྱུས་ཞེ་པོ་རེད། ཞེ་པོ་ཉེན་ཁ་ཡོད་རེད། དེ་ཡིན་ཙང་སྦྱིན་པ་བཏང་མཁན་ལ་སྦྱིན་པ་བཏང་མཁན་གྱི་སྦྱིན་བདག་ལ་ཡང་བསྔོ་བ་སྨོན་ལམ་རྒྱག་ཡ་གལ་ཆེན་པོ་ཡིན་དུས། སྦྱིན་པ་རྒྱ་ཆེན་གྱུར་པ་འདི་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ནས། སྔོན་གྱི་རྒྱལ་བ་རྣམས་ཀྱང་མ་བསྒྲུབས། སྐྱེ་དགུའི་ཚོགས་རྣམས་སྦྱིན་པས་གྲོལ་གྱུར་ཅིག་འདི་བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་གསུངས་པ་རེད། དགེ་སློང་རྣམས་ཀྱིས་ཨ་ནི་སྦྱིན་པའི་ཚིགས་བཅད་འདོན་གསུངས་ཡོད་རེད། ད་འདི་གཞུག་གུ་ཐོས་པ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། དམུས་ལོང་བློ་ནི་འདུས་བྱས་ཆོས་རྣམས་དེ་ལྟར་ལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཀྱི་དྲུང་དུ། བདག་དང་ང་དང་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་དེ་བྱས། ད་དེ་ནས་ཐུབ་ན་དུས་ཚོད་ཡོད་ན་དེ་ནས་འཇམ་དཔལ་དཔའ་བོ་སོགས་འདོན། ད་དེ་ནས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་ལམ་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཅེས་སོགས་ཀྱི་བསྔོ་སྨོན་བྱའོ། ད་ཞོགས་ཇ་ལ་ཡང་མཆོད་པ་ཕུལ་སྟངས་བསྔོ་བ་བྱེད་སྟངས་དེ་ཞུས་ནས་ད་ཉིན་གུང་དེ་འདྲ་པོ་འདྲ་པོ་རེད། དེ་ནས་ཉིན་མོའི་མཆོད་པ་ལ་བསྡུས་པ་ནས་ཨོཾ་ཨཱཿཧཱུྃ་ལན་གསུམ་གྱིས་བྱིན་རླབས་བྱས་ཏེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དེ་ནས་གཉིས་པ་ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཞེས་སོགས་གོང་གསལ་ལྟར་རོ། ཞོགས་ཀས་བྱས་པ་ནང་བཞིན་བྱས། ད་དེ་ནས་ཁ་ལག་ལ་ཤ་ཡོད་པ་དང་མེད་པ་གཉིས། ཤ་དེ་ཡང་དམིགས་ཤ་ཡིན་པ་དང་དམིགས་ཤ་མ་ཡིན་པ་གཉིས་ཡོད་རེད། དམིགས་ཤ་ཡིན་མཁན་གྱི་ཤ་ཡིན་ན་ནང་པ་སངས་རྒྱས་པས་ཟ་མི་ཆོག་རེད། དམིགས་ཤ་ཟེར་དུས་ཁྱེད་རང་རང་གི་ཆེད་དུ་བསད་པ་ཡིན་བསད་པ་ཡིན་ཟེར་ནས་དེ་འདྲའི་གི་ཤ་དེ་རང་གི་མིག་གིས་མཐོང་བ། རྣ་བས་ཐོས་པ། ཡིད་ལ་དོགས་པ་ཟ་བ་གསུམ་གྱི་ཤ་དེ་ལ་རྨིག་ཤ། འོ་དེ་ཟ་མི་ཆོག་རེད། ད་རྨིག་ཤ་མ་ཡིན་པའི་ཤ་དེ་ཟ་རུང་རེད། འདུལ་བའི་སྐབས་ལ་ཟ་རུང་བ་ཤེས་པ་རེད། འོ་ན་འདི་ཟ་ན་སྡིག་པ་ཡོད་རེད་པས་ཉེས་པ་ཡོད་རེད་པས་ལབ་ན། སྡིག་པ་ཡོད་རེད་ལབ་ཡ་དེ་ཏོག་ཙམ་ཁག་པོ་རེད། སེམས་མེད་ཕྱིར་ན་སྡིག་མེད་དེ་ཟེར་ནས་རིགས་པ་བཏང་དགོས། ད་ཉེས་པ་ཡོང་ཆོག་གི་རེད། སོ་སོ་ཁ་ཐུག་ཤ་དེ་ཟ་ནས་ཕ་རོལ་པོ་སེམས་ཅན་བསད་ཀྱི་ཡོད་མ་རེད་དེ། སོ་སོས་ཟ་བའི་རྐྱེན་བྱས་ཤ་ཟ་མཁན་མང་པོ་ཆགས་ན་སེམས་ཅན་བསད་དགོས་ཡ་བརྒྱུད་ནས་གནོད་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་བྱུང་ན་སྟོན་པའི་རྗེས་འཇུག་གི་ནང་པ་ཚོ་གིས་ཤ་མ་ཟ། གལ་ཏེ་ཤ་ཟ་དགོས་བྱུང་ན་ཨ་ནི་རྨིག་ཤ་མ་ཟ། ཟ་རུང་གི་ཤ་ཟ། ཟ་རུང་གི་ཤ་ཡང་གང་བྱུང་མ་ཡིན་པར་ལུགས་མཐུན་གྱི་ཨ་ནི་ཤ་དེ་ཟ་རྒྱུ་དང་ཟ་བའི་ཚེ་སྔགས་བགྲང་དགོས་རེད་ཟེར། ད་དེ། ཤ་ཟ་དགོས་བྱུང་ན་ཤ་སྔགས་ནི། ཨོཾ་ཨཱཿ་བི་ར་ཁེ་ཙ་ར་ཧཱུྃ་ཞེས་ལན་བདུན་བཟླས་ནས་ཟོས་ན་ཤ་ཟོས་པའི་ཉེས་པ་ཆུང་དུ་འགྲོ་བ་སོགས་དང་། ཤ་དེ་གང་གི་ཡིན་པའི་སེམས་ཅན་དེ་བདེ་འགྲོར་སྐྱེ་བར་གསུངས་པས་སྔགས་དེ་ཉམས་ལེན་གནང་དགོས། ཞལ་ལག་མཆོད་པའི་རྗེས་ཇི་ལྟར་བྱ་བ་ལ་བསྡུས་པ་ནི་གོང་དུ་ཞོགས་ཇ་མཆོད་རྗེས་ཀྱི་ཉམས་ལེན་ལྟར་བྱའོ། ད་འདི་ཡན་ཆད་ཀྱིས་བཟའ་བཏུང་གི་སྐོར་གྲུབ། ད་ལྔ་པ། རྩ་བའི་ས་བཅད་ལྔ་པ་ཉལ་བའི་རྣལ་འབྱོར། ད་འདི་གལ་ཆེ་ཤོས་རེད། ཁ་སང་ཞུས་ཡིན་པ། ཉི་མ་རེ་རེ་ལ་ཆུ་ཚོད་6་ནས་7་བར་དུ་ཉལ་ན་ཧ་ལམ་ལོ་80་འདྲ་བོ་ཅིག་བསྡད་པའི་དབང་དུ་བཏང་ན་ལོ་10་15་ཉལ་གྱི་ཡོད་རེད་ད། ད་འདི་གི་དུས་ཚོད་ཚང་མ་ཡང་ན་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་ཆེ་སྡིག་པ་བསགས། ཡང་ན་ནི་གཏི་མུག་བཀང་བཀང་ནས་འགྲོ་གི་ཡོད་རེད་བ། འོ་ད་འདི་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཉལ་བའི་རྣལ་འབྱོར་ཡང་གསུངས་རེད། རྩ་བའི་ས་བཅད་ལྔ་པ་ཉལ་བའི་རྣལ་འབྱོར་ནི། ཉལ་ཁར་ཁ་འདོན་ལྷག་མ་རྣམས་བྱས་པའི་རྗེས་སྐྱབས་ཡུལ་གྱི་མདུན་དུ་ཡན་ལག་བདུན་པའི་ཉམས་ལེན་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་ནས་དགོང་དག་ཉལ་ཕྱག་གསུམ་ཕུལ། ཉལ་ཕྱག་གསུམ་ཕུལ་ཚར་ནས་ཨ་ནི་ཚིག་འདི་སྐྱོར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བྱས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་བྱས། ད་འདིའི་དོན་དག་ཞེས་འདོན་ཏེ། དང་པོ་ཕྱག་འཚལ་བ་དང་། གཉིས་པ་མཆོད་པ། གསུམ་པ་བཤགས་པ། བཞི་པ་རྗེས་སུ་ཡི་རང་བ། ལྔ་པ་ཆོས་འཁོར་བསྐོར་བར་བསྐུལ་བ། དྲུག་པ་མྱ་ངན་ལས་མི་འདའ་བར་གསོལ་བ། བདུན་པ་དགེ་བ་བསྔོ་བ་བཅས་ཀྱི་ཉམས་ལེན་ལེགས་པར་བྱ། འདི་བྱས། ད་འདི་གི་ནང་ནས་གལ་ཆེ་ཤོས་དེ་སྡིག་པ་བཤགས་དགོས། སྡིག་པ་ཟེར་མཁན་དེ་ལ་བཤགས་སྡོམ་མ་བྱས་ན་སྡིག་པ་དེ་ཡར་འཕེལ་འགྲོ་ཡ་ཡོད་རེད། ཉི་མ་ཉི་མ་ནས་ཡར་འཕེལ་བྱས། དེ་ཡིན་པ་ཡིན་ཙང་། ཁྱད་པར་དུ་བཤགས་པའི་ཉམས་ལེན་བྱེད་དགོས་རེད། བཤགས་པའི་སྐབས་ཐོག་མེད་ནས་བསགས་པའི་སྡིག་པ་དང་དེ་རིང་ནས་ཉིན་མོར་བྱས་པའི་བྱས་བསགས་སྡིག་ལྟུང་རྣམས་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་དགོས། གཉེན་པོ་སྟོབས་བཞི་ནི། དང་པོ། རྣམ་པར་སུན་འབྱིན་པའི་སྟོབས་ཞེས་པ། དུག་ཁོང་དུ་གསོ་བ་ལྟ་བུས་རང་གི་སྡིག་པ་བསགས་པ་ལ་འགྱོད་པ་བྱེད་པ་དེ་ཡིན། གཉིས་པ་རྟེན་གྱི་སྟོབས་ཟེར་ཡ་དེ་སྐྱབས་འགྲོ་སེམས་བསྐྱེད་བྱེད་པ་དེ་ཡིན། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི་སྡིག་པ་དག་པའི་ཐབས་སུ་སེམས་བསྐྱེད་པ་དང་རྡོར་སེམས་སྒོམ་བཟླས་སོགས་ཉམས་ལེན་བྱེད་པ་དེ་ཡིན། འདི་ཡང་ཉིན་ལྟར་དུ་ད་རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་པ་ཡིན་ན། བྱུང་ན་ཉི་མ་རེ་རེ་ནང་ལ་བྱུང་ན་ཡིག་བརྒྱ་རྒྱས་པ་ཆ་ཚང་གྲངས་21་མ་མཐར་བགྲངས། ཡིག་བརྒྱ་རྒྱས་པ་དེ། དེ་མིན་བསྡུས་པ་21་བགྲང་གལ་ཆེ། ཡིག་བརྒྱ་རྒྱས་པ་ནི། ད་ཡང་འདི་རྗེས་ཟློས་གནང་ང་། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཏྭ་ཏེ་ནོ་པ་ཏིཥྛ་དྲྀ་ཌྷོ་མེ་བྷ་ཝ་སུ་ཏུ་ཤ་ཡོ་མེ་བྷ་ཝ། ང་རང་ཚོ་ཀློག་སྟངས་གཅིག་ལ་སུ་ཏུ་ཁ་ཡོ་ལབ་ཡ་ཡོད་རེད། ཁ་ཡོ་ལབ་ན་ཡང་འགྲིག་གི་རེད། ཤ་ཡོ་ལབ་ན་ཡང་འགྲིག་གི་རེད། ཝཱ་ར་ཎ་སི་གི་རྒྱ་གར་རྒན་ལགས་ཀྱིས། སཾསྐྲྀཏ་རྒན་ལགས་ཀྱིས་གཉིས་ཀ་འགྲིག་གི་རེད་གསུངས་གི་འདུག། སུ་ཏུ་ཤ་ཡོ་མེ་བྷ་ཝ། སུ་པུ་ཤ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷིམ་མེ། ད་ཧ་བཏགས་བྱས་གི་གུ་བྱས་ཕ་ཆུང་ངུ་གི་མ་གཉིས་ཀྱི་ནང་ནས་མ་སྒང་དེ་མཉམ་དུ་ཀློག་དིམ་བྱས། མ་འོག་མ་དེ་དང་འགྲེང་བུ་མཉམ་དུ་ཀློག་དིམ་མེ་ལབ་ད། ཡང་བསྐྱར་ཡིན་ད། སརྦ་སིདྡྷིམ་མེ། པར་ཡ་ཆ། སརྦ་ཀརྨ་སུ་ཅ་མེ། ཅིཏྟམ་ཤྲི་ཡ་ཀུ་རུ་ཧཱུྃ། ད་འདི་ལ་ཤྲི་ཡམ་ཟེར་ལབ་མཁན་འདུག། ཡ་ལབ་མཁན་གཉིས་ཀ་འདུག། ཤྲི་ཡ་ལབ་ན་འགྲིག་གི་རེད། ཤྲི་ཡམ། ཝཱ་ར་ཎ་སི་ནས་དེབ་གསར་པ་ཅིག་བཏོན་འདུག། འདི་ནང་ལ་མ་བྲིས་རེད། ཤྲི་ཡམ་ཀུ་རུ་ཧཱུྃ། ད་ཡིན་ད། ཧ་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 ཧོ། བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ། བཛྲ་མཱ་མེ། མུ་ཅ། བཛྲི་བྷ་བ། མ་ཧཱ་ས་མ་ཡ། ས་ཏུ། ཨཱ་ཧཱུྃ་ཕཊ། ཨོ་ཞེས་པ་དེ་ཡིན་ཕྱིན། ད་འདི་ཡིག་བརྒྱ་རྒྱས་པ་རེད། ཐུབ་ན་འདི་21སྐྱོར། ཉི་མ་རེ་རེ། སྡིག་པ་འཕེལ་གྱི་མ་རེད། ད་སྡིག་པ་རྩ་བ་ནས་དག་པ་བྱེད་ཀྱི་ཡིན་ན་ཡིག་བརྒྱ་གི་སྔགས་དེ་འབུམ་གཅིག་བསགས་དགོས་རེད། མཚམས་བསྡད་ནས། ད་ང་གཅིག་དྲན་སོང་། ད་དེ་ཁྱེད་རང་ཚོ་ཞུ་གི་ཡོད་ད། རྣམ་པ་ཚོ་ད་ག་རང་ལ་མ་འོངས་པ་མཚམས་བསྙེན་སྒྲུབ་བྱས་དེ་འདྲའི་གི་མཐུན་རྐྱེན་འཛོམས་པ་དེ་འདྲ་བྱས་ནས་བདེ་བ་བཞུགས་ནས་འགྲིག་གི་རེད། ཡིན་ན་ཡང་བླ་མ་ཡག་པོ་ཅིག་བསྟེན། མན་ངག་ཡག་པོ་ཞུས་ནས་གནང་། གལ་ཏེ་ཁྱེད་རང་ཚོ་འདི་འདྲའི་དཀའ་ངལ་ཡོད་པ་རྟོགས། ལོ་རེ་རེ་ལ་མཚམས་ལོ་གཅིག་ཡང་ན་ལོ་གཉིས་གསུམ་དེ་ཚོ་ནང་ལ་མཚམས་ཏོག་ཙམ་ཏོག་ཙམ་བསྡད་སྙིང་འདོད་ན། ངས་མི་མང་རང་གི་ཆེད་དུ་རེད་ད། མི་མང་རང་གི་ཆེད་དུ་རྡ་རམ་ས་ལ་ལ་མི་མང་སྒོམ་སྒྲུབ་ཁང་ཡོད་རེད། མཚམས་ཁང་13་14ཡོད་རེད། ཨ་ནི་བལ་ཡུལ་ལ་ད་ལྟ་མཚམས་ཁང་གསུམ་གྲ་སྒྲིག་བྱས་ཚར་ཡིན། ཀཏ་མན་ཌུ་རང་ལ་ཡོད་རེད། ད་གྲོང་གསེབ་ལ་ད་སློབ་གཉེར་ཁང་རྒྱབ་ས་གསར་པ་དེ་ནང་ལ་མཚམས་ཁང་རྒྱག་ཡག་གི་འཆར་གཞི་ཡོད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་མཚམས་བསྡད་འདོད་ཡོད་པ་དང་དེ་ཡང་ང་རྩ་ནས་ཅིག་རོགས་པ་དགོས་ཀྱི་ཡོད་པ་དེ་འདྲ་ཡིན་ན་ཕར་ཕེབས་ན་འགྲིག་གི་ཡོད་རེད། ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་ཁྱེད་རང་ཚོ་དཔེར་ན་རྡ་རམ་ས་ལ་མཚམས་ཁང་ལ་ཕེབས་ན་ལོ་གཅིག་བཞུགས་ཆོག་གི་ཡོད་རེད། ལོ་གཅིག་ལ་སྒོར་མོ་1ཕུལ་དགོས་མ་རེད། ཉི་མ་ཁོ་ངས་མཚམས་ཁང་དང་པོ་མཚམས་ཁང་བཟོས་དུས་ཟེར་གྱི་འདུག་ད་མཚམས་ཁང་འདི་བྱས་ན་ཨ་ནི་གླ་ག་ཚོད་ལེན་འདུག་ད་གླ་ལེན་ན་ལྟས་ངན་རེད་ཟེར་བ་ཡིན་ན། ཆོས་ཀྱི་ཆེད་དུ་ཡིན་ལབ་ཡང་གླ་ལེན་གྱི་ཡིན་ལབ་འདི་ག་རེ་ཟེར་དགོས་རེད། ད་འདི་ཚོང་རེད་བ། གླ་ལེན་ན། དེ་ཡིན་པ་ཡིན་ཙང་མཚམས་ཁང་ནང་ལ་ལོ་གཅིག་མི་མང་ཚོ་སུ་ཡིན་ནའི་སྐྱ་སེར་ཕོ་མོ་སུ་ཡིན་ན་ཡང་བཞུགས་ཆོག་གི་རེད། བཞུགས་པའི་རིང་ག་དེ་ཁང་གླ་ཟེར་ཡ་དང་གློག་གླ་ཟེར་ཡ་དང་། དེ་ག་རེ་ཟ་དེ་གེས་ཀྱི་གླ་ཟེར་རོ་དེ་ཚོ་ཁྱོན་ནས་ལེན་མི་དགོས་ཕི་རི་བྱས། ཡིན་ནའི་འཕྲོད་བསྟེན་གྱི་དོན་དག་ལ་སོ་སོའི་ཁ་ལག་དེ་སོ་སོས་བཟོས་ནས་ཟ། གལ་ཏེ་བཟོ་མ་ཐུབ་པའི་དཀའ་ངལ་བྱུང་ན་ཡང་ཚོགས་པ་ལ་ཡར་ཞུས་ནས་ཐབས་ཤེས་བཏང་ཡ་ཡོད་རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་ཕེབས་ཆོག་ད་ལོ་གཅིག་ལྷོད་ལྷོད་བཞུགས་ཆོག་རེད། དེ་ནང་བཞིན་བལ་ཡུལ་ལ་ངས་དེ་འདྲའི་ཅིག་འཆར་གཞི་བཏིང་ནས་ད་བཟོ་དང་བཟོ་བཞིན་པ་རེད། གསུམ་ད་ཡོད་པ་རེད། བལ་ཡུལ་གྱི་འདི་ལ་ཡང་པེ་ཤ་སྒོར་མོ་1སྤྲད་དགོས་མ་རེད། ལོ་གཅིག་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་བཞུགས་ཆོག་གི་ཡོད་རེད། མཁྱེན་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་མ་འོངས་པ་ཁྱེད་རང་ཚོ་ཡང་འདོད་པ་ཡོད་ན་འབྲེལ་བ་གནང་ན་ཡག་པོ་ཡོད་རེད། ཨ་ནི་དེའི་སྐབས་ལ་ཁྱེད་རང་ཚོ་ཆོས་ཀྱི་ཐོག་ནས་ག་རེ་རོགས་པ་དགོས་ན་ངས་བྱེད་ཀྱི་རེད། རོ། ཡིན་གཅིག་མིན་གཅིག་བླ་མ་བསྟེན་དགོས་མ་རེད། སོ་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 བླ་མ་སུ་བསྟེན་ནས་བསྟེན། གདམས་ངག་མན་ངག་ཞུས་ཕར་ཡོང་། དེ་དུས་ཙམ་པ་ཡང་བྱེད་སྟངས་མ་ཤེས་འགྲེལ་བཤད་ཏོག་ཙམ་རྒྱག་དགོས་པ་ཧ་མ་གོ་བ་ཡོད་ན་ང་ལ་སྐད་ཆ་དྲིས་ན་ངས་ཚང་མ་ལབ་ཀྱི་རེད་བ། འོ་དེ་བྱས། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་གུ་ཡངས་པོ་རེད། ད་དཔེ་མ་སྲིད་གུ་ཡངས་པོའི་ཐོག་ནས་དེ་འདྲའི་གོ་སྐབས་ཕུལ་ཡོད་རེད་ཞུ་ཡ་རེད། ད་དེ་ནས་འདི་ཞུ་གི་དེ། ད་ཡིག་བརྒྱ་རྒྱས་པ་འདོན་མ་ཐུབ་ན་ཡིག་བརྒྱ་བསྡུས་པ་འདི་རྗེས་ཟློས་གནང་། ཨོཾ་བཛྲ་ས་ཏྭ་ཧཱུྃ་ཞེས་པ་འདི་ཞེས་པ་དེ་ཡིན། དེ་ནས་ཁ་སོགས་བཀྲུས་ནས་ཉལ་སའི་ནང་དུ་ཞུགས་ཏེ་རྐང་པ་སྐྱིལ་ཀྲུང་བྱས་ཏེ་ད་རང་སྔ་དྲོ་ལྡང་བའི་རྣལ་འབྱོར་སྐབས་བླ་མ་ཐུབ་དབང་སོགས་མདུན་དུ་བསྒོམས་ཡོད་པ་དེ་དྲན་ཏེ་དེ་ཉིད་སྤྱི་བོར་གདན་དྲངས། དེ་ནས་སྤྱི་བོ་ནས་མར་རྩ་དབུ་མའི་བརྒྱུད་ནས་སྙིང་གར་གདན་དྲངས་ཏེ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་བསམ་ཞིང་ངག་ཏུ་བཏོན་ནས་བྱས། ད་དེ་ནས་དགོང་དག་མར་ཉལ་དུས་ཙམ་པ། ཁྱེད་རང་ཚོ་འདི་གཅིག་གསན་ཨ། འདི་གཅིག་གསན་ཨ། དགོང་དག་མར་ཉལ་དུས་ཙམ་པ་གཉིད་ཅིག་ཁུག་ཟེར་གྱི་འདུག་བ། གའུ་ཉ་གིའུ་གཉི་ད་གཉིད། གཉིད་ལབ་ཡ་དེ་བསམ་བློ་གི་རིགས་གཅིག་རེད་ད། གཉིད་ལབ་ཡ་དེ། གཉིད་ལབ་ཡ་དེ་བསམ་བློ་གི་རིགས་གཅིག་མེད་ན་གཉིད་ཀྱི་ནང་ལ་རྨི་ལམ་ག་འདྲས་བཏང་དགོས་རེད། བྱས་ཙང་ཀ་གཉིད་ཟེར་མཁན་དེ་བསམ་བློ་གི་རིགས་གཅིག་རེད། ད་ནང་པ་སངས་རྒྱས་པའི་གི་སེམས་ཁམས་རིག་པ་ནང་ལ་སེམས་བྱུང་56ག་ས་51འགྲེལ་བཤད་རྒྱབ་ཡོང་དུས་སྡེ་ཚན་མི་འདྲ་བ་བདུན་རེ་ཅིག་བགོས་ཡོད་རེད། དེ་ནང་ནས་གཞན་འགྱུར་བཞི་ཟེར་གྱི་ནང་ལ་རྟོག་པ་དཔྱོད་པ་གཉིད་རྒོད་པ་ཟེར་ནས་གཉིད་དེ་གཞན་འགྱུར་གྱི་སེམས་བྱུང་རེད། གཞན་འགྱུར། གཞན་འགྱུར་ཟེར་དུས་རྐྱེན་གྱི་དབང་གིས་དགེ་བ་ལ་ཡང་འགྲོ་མཁན། རྐྱེན་གྱི་དབང་གིས་མི་དགེ་བ་སྡིག་པ་ཡང་ཆགས་འགྲོ་མཁན། དེ་འདྲའི་གི་བསམ་བློ་རེད་ལ། དེ་ཡིན་ཙང་གཉིད་དེ་གཞན་འགྱུར་གྱི་སེམས་བྱུང་ཡིན་ཙང་གཉིད་མ་ཁུག་གོང་ལ་ཨ་ནི་པའི་བླ་མ་དེ་ཚོ་སྒོམ། དཀོན་མཆོག་གསུམ་སྒོམ། ཡི་དམ་སྒོམ། བྱང་ཆུབ་སེམས་འདྲ་བོ་ཞིག་སྒོམ། དེ་སྒོམ་གྱི་སྒོམ་གྱི་བསམ་བློ་བཏང་གི་བཏང་གི་གཉིད་ལ་ཕྱིན་སོང་ན། གཉིད་དེ་གི་རྒྱུ་ཡི་ནང་ལ་དགེ་བའི་བསམ་བློ་ཅིག་འདུག་བ། དེ་གི་ཤུགས་རྐྱེན་གྱིས་གཉིད་ཚང་མ་དགེ་བ་ཆགས་ཀྱི་ཡོད། འོ་ད་ཆུ་ཚོད་6་7་8་ག་ཚོད་ཉལ་ན་ཡང་ཚང་མ་དགེ་བ་རེད། གུང་ཐང་རིན་པོ་ཆེ་གིས་རྗེས་སུ་ཡི་རང་ལ་གསུངས་འདུག་བ། རྗེས་སུ་ཡི་རང་ཟེར་མཁན་གྱི་ཆོས་ཀྱི་ང་ཚོ་རྗེས་སུ་ཡི་རང་ཡོད་བ། རྗེས་སུ་ཡི་རང་ཟེར་གྱི་ཆོས་འདི་ག་འདྲས་རེད་ལབ་ན་གུང་ཐང་རིན་པོ་ཆེ་གིས་དཀའ་ལས་ཁྱོན་ནས་རྒྱག་མ་དགོས་པ་ཉལ་གྱི་ཉལ་གྱི་བྱེད་ཡ་གི་ཆོས་རེད་གསུངས་རེད། ཉལ་ཞིང་དགེ་ཆེན་ཞིག་བྱས་ན་རྗེས་སུ་ཡི་རང་རང་སྒོམས་ཤིག་ལབ་པ་རེད་ད། ངས་དཔེ་མཚོན་ཅིག་ལབ། ང་འདི་ག་ཉལ་ཁྲི་སྒང་ལ་ཉལ། ད་ཉལ་སོང་ཨ། ད་ད་དུང་ཨ་ལས་ཉལ་ལ་ཡ་འོ་མ་ཞིམ་པོ་ཅིག་འཐུང་ཚུལ་ཉལ། ད་ང་ཉལ་ནས་རོ་གཉིད་མ་ཁུག་པའི་བར་དུ་དེ་ངེད་ཀྱིས་ཨ་ནི་སོ་སོའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ནང་བཞིན་རང་གཞན་སེམས་ཅན་ཐམས་ཅད་ཀྱི་དགེ་བ་བྱེད་རྒྱུ་བསམ་བློ་ཅིག་བཏང་། དགེ་བ་བྱེད་རྒྱུ་དེ་བསམ་བློ་ཞེ་པོ་ཅིག་བཏང་ནས་ཨ་ཙི་དེ་འདྲས་ཀྱི་དགེ་བ་ཡག་པོ་ཁོ་རང་ཚོ་གིས་གནང་བཞག་ང་ཡང་དེ་འདྲས་ཅིག་བྱེད་ཐུབ་པ་ཤོག་ཟེར་ནས་ངས་བསམ་བློ་བཏང་ན་ང་རྗེས་སུ་ཡི་རང་སྐྱེས་སོང་ཨ། ད་དེ་འདྲས་ཀྱི་རྗེས་སུ་ཡི་རང་སྒོམ་ཡ་དེ་སྐར་མ་2-3་ནང་ལ་སྒོམ་ཐུབ་འདུག་བ། ད་ངེད་ཀྱིས་སངས་རྒྱས་ལ་ཡང་རྗེས་སུ་ཡི་རང་སྒོམ་ན་སངས་རྒྱས་ཀྱི་དགེ་བ་བྱེད་པའི་གི་བརྒྱ་ཆ་དེ་ནས་50་ཐམ་པ་ང་ལ་རག་གི་ཡོད་རེད། ང་རང་དང་རྟོགས་པ་མཉམ་པའི་མི་གཅིག་གིས་དགེ་བ་བྱེད་པ་ལ་ཡང་ཨ་ནི་ངེད་ཀྱིས་རྗེས་སུ་ཡི་རང་སྒོམ་ན་ཁོ་གི་བརྒྱ་ཆ་100་གི་དགེ་བ་བྱེད་པ་དེ་གི་བསོད་ནམས་ང་ལ་ཡང་བརྒྱ་ཆ་100་རག་གི་ཡོད་རེད། ང་ལས་རྟོགས་པ་དམའ་བ་གཅིག་གིས་དགེ་བའི་རྩ་བ་བྱེད་རྒྱུ་དེ་ལ་ངེད་ཀྱིས་རྗེས་སུ་ཡི་རང་སྒོམ་ན་ཁོ་གིས་བརྒྱ་ཆ་100་བྱས་ན་ང་ལ་200་རག་གི་ཡོད་རེད། དཔེ་ཆ་ནང་ལ་འདུག་ཕར་ཕྱིན་གྱི་འགྲེལ་པ་ཅིག་ནང་ལ་དེ་གསུངས་བཞག་བྱས་ཙང་འདི་ལབ་དུས་ཙམ་པ་ཨ་ནི་དངོས་གནས་དྲང་གནས་གུང་ཐང་རིན་པོ་ཆེ་དང་རྗེ་རིན་པོ་ཆེ་གསུང་ཡ་དེ་རེད་དོ། ཉལ་ཞིང་ཉལ་གྱི་ཉལ་གྱི་དགེ་བ་ཆེན་པོ་ལར་དང་ཉལ་ཞིང་དགེ་ཆེན་ཞིག་བྱས་ན་རྗེས་སུ་ཡི་རང་རང་སྒོམས་ཤིག་ག་འདྲ་སྙན་པོ་འདུག་སྙན་པོ་ཞིག་མི་འདུག་འོ་དེ་ནང་བཞིན་ཉལ་གྱི་ཉལ་གྱི་དགེ་བ་ཆེན་པོ་བསགས་ཀྱི་ཡིན་ན་ཉལ་བའི་རྣལ་འབྱོར་དེ་བྱས་པ་ན། ཆུ་ཚོད་7་ཉལ་ན་ཡང་དགེ་བ་རེད། ད་གིན་དེ་ཡང་ཆུ་ཚོད་7་དགེ་བ་རག་གི་ཡོད་མ་རེད་ད། རེད་བ། ད་ལྟ་དེ་དངོས་གནས་བླ་མའི་རྣལ་འབྱོར་ཉལ་བའི་རྣལ་འབྱོར་གྱི་ཐོག་ནས་ཉལ་ན་ཆུ་ཚོད་7་གྱི་ཉལ་རྒྱུ་ཚང་མ་དགེ་བ་རེད། ད་འདི་རྩིས་རྒྱབ་ད། བདུན་ཕྲག་ཟླ་བ་ལོ་རྩིས་རྒྱབ་ན་ཞེ་པོ་ཁེ་ཕན་འདུག་བ། འོ་ཡ་ད་འདི་ནི་མ་ཡིན་ད། ད་འོ་ན་ཉལ་གྱིན་ཉལ་གྱིན་བྱས་ནས་ཉལ་བའི་རྣལ་འབྱོར་གྱི་སྒོམ་ག་རེ་རྒྱག་དགོས་ལབ་ན། ཐུབ་ན་ལབ་རེད། ཨང་ཀི་དང་པོ། བླ་མ་ཐུབ་དབང་རང་སེམས་ལ་བསྟིམས་ཏེ་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་མོས་ཤིང་སྟོང་པའི་ངང་དུ་ཉལ། སྟོང་ཉིད་སྒོམ་གྱིན་སྒོམ་གྱིན་ད་གིན་ཡོད་པ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་ཡིན་ན་ག་རེ་ཡིན་ན་བླ་མ་སྤྱི་བོ་ལ་བྱོན་དེ་ནས་མར་བྱོན་ཨ་ནི་སྟོང་པ་ཉིད་བསམ་བློ་བཏང་ཡ་སྦྱོར་བ། འོ་དེ་རེད། ཡིན་ན་ཡང་བླ་མ་སྤྱན་རས་གཟིགས་ཀྱི་གསུང་དཔེ་ཕན་ཐོགས་ཆེན་པོ་གཅིག་དགོང་དག་མར་ཉལ་དུས་ཙམ་པ་སྟོང་ཉིད་སྒོམ་ཡ་དེ་དཔྱད་སྒོམ་མ་བྱེད་གསུངས། དཔྱད་སྒོམ་གྱི་སྟོང་ཉིད་མ་སྒོམས། འཇོག་སྒོམ་གྱི་སྟོང་ཉིད་སྒོམས། དཔྱད་སྒོམ་གྱི་སྟོང་ཉིད་སྒོམ་ན་གཉིད་འཐོར་འགྲོ་གི་རེད། ག་ས་ཁོ་ཤེས་རབ་ཀྱི་དཔྱད་པ་བྱེད་ཀྱི་རེད་བ། ཨ་ནི་གཉིད་མ་ཁུག་པ་བྱས་གཉིད་འཐོར་འགྲོ་གི་རེད་ད། བྱས་ཙང་ད། འཇོག་སྒོམ་གྱི་དེ་ཉིད་སྟོང་པ་ཉིད་བསམ་བློ་མདོར་བསྡུས་ཅིག་བཏང་ཨ་ནི་སེམས་དེ་སྟོང་ཉིད་ཀྱི་སྟོང་སང་དེ་ལ་བཞག་བཞག་ན་ནི། གཉིད་མ་འཐོར་བ་ག་ལེ་ག་ལེ་སྟོང་ཉིད་བསམ་བློ་བཏང་ཨ་ནི་ཡག་པོ་བྱུང་སོང་ན་རྨི་ལམ་ནང་ལ་ཡང་སྟོང་པ་ཉིད་བསམ་བློ་བཏང་ཡ་དེ་འདྲ་ཡོང་གི་རེད། ད་འདི་ནི་གཉིས་པ་འདི་ཡིན་ད། ད་འདི་སྟོང་པའི་ངང་ལས་ཉལ་མ་ཐུབ་ན་རིམ་པ་གཉིས་པ། ཡང་ན་སྙིང་གར་སྒོམ་བཞིན་པའམ་བླ་མ་མཆོག་གསུམ་ལ་དད་པའི་བློ་དང་བྱང་སེམས་སུ་སེམས་ཤིང་ཉལ། ད་རིམ་པ་གཉིས་པ་འདི་ལ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ཉལ་དགོས་ད། སྙིང་རྗེ་འདྲ་སྒོམ་ཨ་ནི་བསམ་བློ་ཉལ། དེ་ལ་རིག་པ་ཞེ་པོ་ཅིག་བཏང་དགོས་ཡ་ཡོད་མ་རེད་བ། གཉིད་འཐོར་ཡ་གི་ཉེན་ཁ་ཡོད་མ་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་སེམས་ཅན་དང་བདེ་བ་སྡུག་བསྔལ་དང་བྲལ་སངས་རྒྱས་ས་ལ་ཨ་ནི་ངས་འགོད་ཐུབ་པར་ཤོག་དེའི་ཆེད་དུ་ང་སངས་རྒྱས་པར་ཤོག་ང་ལ་ཉལ་རེད་བ། འགྲིག་གི་འདུག་བ། ད་འདི་ང་ཚོ་གི་ཐུབ་ས་རེད་བ། འདི་ནང་། ད་དེ་ཡང་ཡོང་གི་མི་འདུག་ན། ད་ནང་པ་ཡོངས་རྫོགས་ཀྱི་བྱེད་ཡ་དེ་གསུམ་པ། ཡང་ན་ནང་པ་སྤྱི་ཡོངས་ཀྱིས་རང་ཉལ་བའི་སྒོ་ཡོད་ས་ལ་དཀོན་མཆོག་གསུམ་ཡོད་པར་བསམ་སྟེ་དེ་ཡི་ཡོན་ཏན་དྲན་པའི་དད་པས་དེ་སྒོམ་ཞིང་ཉལ། ད་སྒོ་ཡི་འགྲམ་དེ་དཀོན་མཆོག་གསུམ་ཡོད་བསམ་པ་བྱས། སྒོ་དེ་ཡར་བསྟན། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་བྱེད་ཀྱི་དད་པ་སྐྱེ་གི་སྐྱེ་གི་ཉལ་རྒྱུ་རེད། འགྲིག་སོང་བ། ད་འདི་འདྲའི་ཉལ་ན་ག་རེ་ཕན་གྱི་རེད་ད། གནས་སྐབས་དང་མཐར་ཐུག་གཉིས་ལ་ཕན་ཐོགས་ཡོད་རེད། གནས་སྐབས་ག་རེ་ཕན་ཐོགས་ཡོད་རེད། ད་གིན་ཞུས་པ་ནང་བཞིན། ཉལ་གྱི་ཉལ་གྱི་ལ་ཆུ་ཚོད་6་7་8་ག་ཚོད་ཉལ་ན་ཚང་མ་དགེ་བ་ཆགས་སོང་ཨ། ཕན་ཡོན་གཅིག་འདུག་ཨ། ད་གཉིས་པ་ག་རེ་ཡོད་རེད། དེ་ཉི་མ་གཅིག་འདུག་སེ་ཉལ། ཡག་པོ་ཉལ་ཨ། ཡག་པོ་ཅིག་ཉལ་ཨ། ཉི་མ་གཅིག་ཉལ་སྟངས་འདུག་སེ་ཉལ། ཉི་མ་གཉིས་འདུག་སེ་ཉལ། བདུན་ཕྲག་ཉལ། ཟླ་བ་ཉལ། ལོ་ཉལ་གྱི་རེད་བ། ཐ་མ་ཤི་དུས་ཙམ་པ་ཉལ་གཅིག་རེད་ད། བྱས་ཙང་ཀ་ད་ལྟ་ནས་གོམས་འདྲིས་བཏང་ནས་ཉལ་དུས་ཙམ་པ་འདུག་ཟེར་ནས་ཉལ་དགོས་རེད་ཟེར་ཏེ་སྒོམ་ཉམས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ན་དེ་གོམས་རོ། ཐ་མ་དེ་ལ་དངོས་གནས་དྲང་གནས་ཤི་དུས་ཙམ་པ་ད་རྦད་དེ་ཉལ་གཅིག་ཡིན་ཙང་ཤི་དུས་མིག་བཙུམ་ནས་ཉལ་གཅིག་བྱེད་དུས་ད་ག་རང་སྒོམ་དེ་རྒྱབ་ཐུབ་རེད། ཧ་གོ་སོང་ངས། ཐང་གི་གི་སྒོམ་དེ་རྒྱབ་ཐུབ་རེད། དེ་འདྲ་གི་སྒོམ་དེ་རྒྱག་གི་རྒྱག་གི་ཉལ་བ་ཡིན་ན་དེ་གསུམ་འདུག་བ། གསུམ་ནས་ཨ་ནི་ནུས་པ་ཆུང་ཤོས་ཟེར་ན་ཡང་འདྲ་ལས་སླ་ཤོས་དེ་སྐྱབས་འགྲོ་རེད་བ། སྐྱབས་འགྲོ་སྒོམ་གྱི་སྒོམ་གྱི་བྱས་ནས་ཤི་ཐུབ་པ་ཡིན་ན། ངན་སོང་ལ་སྐྱེ་གི་མེད་པ་ལྷ་དང་མི་ལ་སྐྱེ་གི་ཡོད་པ་ཐག་ཆོད་པ་རེད། འདི་ཁུངས་དེ་མདོ་མཛངས་བླུན་ནང་ལ་ཡོད་རེད། བཅོམ་ལྡན་འདས་ཀྱི་གནས་སྐབས་ལ་ཨ་མ་རྒན་མོ་ཞིག་ད་སྒོམ་ཤེས་དགོས་མ་རེད། ཡིན་ནའི་བཅོམ་ལྡན་འདས་ལ་དད་པ་ཡིད་ཆེས་འདུག་ཨ། ཁོ་རང་གིས་བཅོམ་ལྡན་འདས་ལ་ཡ་དད་པ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཤི་འདུག་མ་ཤི་འགྲོ་ཤི་འགྲོ་བྱས་འདུག་ཨ་ནི་སེམས་མར་ཕྲ་རུ་ཕྲ་རུ་འགྲོ་དུས་རྣམ་རྟོག་ཉུང་རུ་ཕྱིན། དད་པ་དེ་ཡག་པོ་ཞེ་པོ་ཅིག་ཡོད་ཙང་དེ་འདྲས་བྱས་ནས་བཅོམ་ལྡན་འདས་མདུན་ལ་ཁྲ་ལམ་མཇལ་འདུག་བཅོམ་ལྡན་འདས་ཁྲ་ལམ་མཇལ་ནས་ནི་དགའ་ཐག་ཆོད་ནས་འཛུམ་ཤིག་ཤིག་བྱས་ནས་གྲོངས་འདུག་དེ་གཞུག་གུ་ག་པར་སྐྱེས་འདུག་ཟེར་དུས་ལྷ་ལ་སྐྱེས་འདུག་ཨ་མ་དེ། ཨོ་དེ། ད་ངས་འདི་ཁྱེད་ཚོ་ཐོ་ཅིག་བརྒྱབ་དང་ཐོ་ཅིག་བརྒྱབ་དང་ངས་ལབ་སོང་ཨ། ཉལ་བའི་རྣལ་འབྱོར་ཉམས་ལེན་བྱས་ན་གནས་སྐབས་ཀྱི་ཕན་ཐོགས་འདི་ད་ལྟ་ད་ལྟ་འདི་ཡོད་རེད། ཕུགས་ཀྱི་ཕན་ཐོགས་འདི་ཐ་མ་ཤི་དུས་ཙམ་པ་ཉལ་གཅིག་ཉལ་གྱི་ཡོད་རེད། དེ་དུས་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་རེད་ད། ངས་ཞུས་ཡོད་ད། ཨོ་ཡ་འོ་ད་དེ་ཡིན་གཅིག་གི། ད་འདི་བྲིས་སོང་། ད་འདི་ནི་རྩ་བའི་ས་བཅད། འདི་ཡིན་གཅིག་ཚར་ནས་ཤོག་གུ་39། རྩ་བའི་ས་བཅད་དྲུག་པ་དུས་བཞི་ཡི་རྣལ་འབྱོར། ད་འདི། གོང་དུ་བཤད་པའི་ལྡང་བའི་དུས་དང་ཁྲུས་ཀྱི་དུས་ཐུན་གྱི་དུས་བཟའ་བཏུང་གི་དུས་ཉལ་བའི་དུས་བཅས་ལྔ་པོ་ལས་གཞན་པའི་དུས་གཞན་གྱི་སྐབས་གཙོ་བོ་དྲན་ཤེས་བག་ཡོད་ཀྱི་སྒོ་ནས་ལམ་རིམ་དང་སྤྱོད་འཇུག་སོགས་མདོ་སྔགས་ཀྱི་གཞུང་ལམ་མན་ངག་ལས་བྱུང་བ་ལྟར་སྦྱོར་དངོས་མཇུག་གསུམ་ཚང་བའི་སྒོ་ནས་སྒོམ་ཉམས་ལེན་བྱ་བའོ། ད་དུས་གཞན་འདི་ཧ་གོ་སོང་ང་། ཞོགས་ཀས་ལྡང་བའི་དུས་མ་ཡིན་པ། ཁྲུས་ཀྱི་དུས་མ་ཡིན་པ། ཐུན་གྱི་དུས་མ་ཡིན་པ། བཟའ་བཏུང་གི་དུས་མ་ཡིན་པ། ཉལ་བའི་དུས་མ་ཡིན་པའི་གི་དུས་ཚོད་ལ། ཨ་ནི་སོ་སོ་ག་པར་འགྲོ་ན་ཡང་དྲན་ཤེས་བསྟེན། དྲན་ཤེས་བསྟེན་ཟེར་དེ་གལ་ཆེན་པོ་རེད་ད། ཨའོ་ད་འདི་ད། སྤྱོད་འཇུག་ནང་ལ་ཡང་གསུངས་པ་ནང་བཞིན་རེད་བ། ག་དུས་ཡིན་ན་ཡང་སོ་སོ་དྲན་ཤེས་ཡག་པོ་བསྟེན་ནས་ངས་ལུས་ཀྱིས་ག་རེ་བྱེད་ཀྱི་འདུག་ངག་གིས་ག་རེ་བྱེད་ཀྱི་འདུག་ཡིད་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ནས་བརྟག་དཔྱད་བཏང་ཡག་དེ་གལ་ཆེན་པོ་རེད། དེ་བྱུང་བ་ཡིན་ན་མི་མཐུན་ཕྱོགས་སྡིག་པའི་ལས་ཀྱི་ཕྱོགས་ལ་འགྲོ་གི་མ་རེད། སོ་སོ་ཡིན་ནའི་ང་ནང་པ་ཡིན་ད། ང་བས་ཅིག་རབ་བྱུང་ཡིན་ད། ང་ཨ་ནི་ཅིག་ཅིག་དགེ་བཤེས་ཡིན་ད། ངས་དེ་འདྲ་བྱེད་ཀྱི་ཡོད་མ་ཟེར་གྱི་བསམ་བློ་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས། སྤྱོད་འཇུག་ནང་ལ། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ནར་མདོར་བསྡུས་ན། ཤེས་བཞིན་བསྲུང་བའི་མཚན་ཉིད་དོ། བྱས་ནས། ལུས་སེམས་ཀྱི་གནས་སྐབས་ལ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱས་ནས་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་གསུངས་རེད། འོ་ད་འདི་ཡན་ཆད་ཀྱི། ཉིན་རེའི་ཉམས་ལེན་བྱེད་ཚུལ་བསྡུས་པ་རྫོགས་སོ། ད་དཔེ་ཡག་པོ་བྱུང་། ཆུ་ཚོད་3་དང་ཕྱེད་ཀ་ཡོད་ས་རེད། ད་ལན་ང་ཚོ་ཉིན་རེའི་ཉམས་ལེན་དེ་ཡང་ཆ་ཚང་ཅིག་ཚར་སོང་། ནང་ཆོས་ཨ་ལེ་ཉན་ལ། ད་ངས་འདི་ཅིག་བཤད་དགོས་བསམ་སོང་། ང་རང་ཚོ་དེ་ཡང་ཕྱོགས་གཅིག་ནས་མི་མང་རེད། གཉིས་ནས་དགུང་ལོ་བགྲེས་པ་དང་དེ་འདྲ་མང་པོ་ཡོད་ཙང་ཚང་མ་ལ་ཕན་པའི་ཆེད་དུ། ཁ་སང་དང་ད་རིང་གཉིས་ལ་ངས་ཁྱེད་རང་ཚོ་ལ་ག་རེ་ག་རེ་ཁྲིད་པ་རེད་ལབ་ཡ་འདི་གི་སྡོམ་མདོར་བསྡུས་ཅིག་བཤད་ཀྱི་ཡིན་ད། མདོར་བསྡུས་ཅིག་རྒྱས་པ་མེད་པ་བྱས། ད་ཁ་སང་དང་ད་རིང་གཉིས་ལ་ཆོས་ཚན་གཅིག་ང་རང་གི་འཆར་གཞི་གཅིག་དེ་ནང་ཆོས་ངོ་སྤྲོད་ཐོག་ལ་ཡ་བྱས་པ་ཡིན། ནང་ཆོས་ངོ་སྤྲོད་ཀྱི་ཚོད་དེ་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་ད་ག་རང་ལ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་ག་འདྲ་ཡིན་པ་དང་། བཅོམ་ལྡན་འདས་ཀྱིས་ཆོས་གསུང་ཡས་དེ་ཚོ་ཆོས་དེ་ལ་ས་གནས་ག་བ་ག་བ་ཝཱ་ར་ཎ་སི་ལ་སོགས་པ་ག་བ་ག་བ་ཆོས་གསུངས་པ་དང་། ཆོས་འདི་གི་དེ་ཚང་མ་སྡོམ་བརྒྱབ་པ་ཡིན་པ་ཡིན་ན་གནའ་སྔ་མོའི་མཁས་པའི་གསུང་སྟངས་ག་འདྲ་ཡིན་པ། རྒྱལ་བ་རིན་པོ་ཆེ་བླ་མ་སྤྱན་རས་གཟིགས་ཀྱི་གསུང་སྟངས་ལ་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་གསུམ་ལ་བསྡུ་སྟངས། འདི་གི་དེ་ཁ་སང་བཤད་ནས་ད་རིང་ནང་ཆོས་ངོ་སྤྲོད་ལ། ཨ་ནི། སྟོན་པའི་གི་ཆོས་གསུང་ཡོད་དུས་དེ་འདྲས་གསུང་མཁན་གྱི་སྟོན་པ་དེ། ཨ་ནི་དེང་རབས་དང་བསྟུན་ནས་ཡིན་ན་བཤད་པ་ཡིན་ན་ཨ་ནི། ཅིག་གི་སྐྱེས་བུ་ཤེས་ཡོན་ཅན་ཡིན་པ་དང་། དེ་ནང་བཞིན་གྱི་དེ་ནི་བས། ཅིག་གི་ལྟ་གྲུབ་སྨྲ་བ་ཆེན་པོ་ཡིན་པ་དང་། དེ་ནི་ཚན་རིག་པ་ཆེན་པོ་ཡིན་པ། སེམས་ཁམས་རིག་པའི་གི་ད་རྣམ་གཞག་ཆེན་པོ་སྨྲ་བ་པོ་ཆེན་པོ་ཡིན་པ། དེ་ནས་ལྟ་གྲུབ་སྨྲ་བ་ཆེན་པོ་ཡིན་པ། སྒོམ་ཆེན་པ་ཡིན་པ་དེ་ཚོ་གི་སྐོར་གྱི་བཅོམ་ལྡན་འདས་ཀྱི་ཁྱད་ཆོས་བཤད་ནས་བཤད་པ་རེད། འོ་ད་འདི་གི་དེ་གཙོ་བོ་ནང་ཆོས་ངོ་སྤྲོད་དང་སྟོན་པ་ངོ་སྤྲོད་དེ་དེ་བྱས། ད་དེ་ནས་དོན་ཚན་གཉིས་པ་དེ་ལ་ཨ་ནི་ག་རེ་བཤད་པ་རེད་ཟེར་ན། ཉིན་རེ་ཉམས་ལེན་ཟེར་མཁན་ཅིག་ད་ཉིན་རེ་ཉམས་ལེན་ཟེར་མཁན་སྐད་ཆ་བཤད་ཡོང་དུས་སྤྱིར་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ག་འདྲས་ཡིན་པ། སྒོམ་ཉམས་ལེན་གྱི་ནང་ནས་ལས་དང་པོ་བ་ང་ཚོ་འདྲ་བོ་གིས་དང་པོ་ཉི་མ་རེ་རེ་ལ་སྒོམ་ཉམས་ལེན་བྱེད་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ། དེ་འདྲས་ཡིན་ཙང་ཨ་ནི་ཉིན་རེའི་ཉམས་ལེན་དེ་མར་ཁྲིད་ཀྱི་ཡིན་ལབ་ནས། དེ་ནི་ཉིན་རེའི་ཉམས་ལེན་དེ་རྡོག་རྡོག་བྱས་ན་རྣལ་འབྱོར་དྲུག་ཞོགས་ཀས་ཡར་ལངས་ཡོང་དུས་ལྡང་བའི་རྣལ་འབྱོར་གཅིག་ཨ་ནི་གཅིག་གིས་གདོང་ཁྲུས་བྱེད་པའི་སྐབས་ལ་ཁྲུས་ཀྱི་རྣལ་འབྱོར་ཟེར་དེ་གཉིས། དེ་ནི་ཐུན་མཚམས་འདྲ་བོ་ཐུན་འདྲ་བོ་དེ་འདྲའི་གི་བྱེད་ཡས་སྒོམ་རྒྱབ་པའི་དུས་ཚོད་ཅིག་དམིགས་བསལ་བཏོན་ཡོང་དུས་དེ་དེ་བྱས་ཏེ་ཐུན་གྱི་རྣལ་འབྱོར་ཟེར་དེ་གསུམ། ཨ་ནི་བཟའ་བ་དང་བཏུང་བ་དེ་འདྲའི་གི་སྐབས་ལ་ཉམས་ལེན་བྱེད་ཡ་དེ་ལ་བཟའ་བཏུང་གི་རྣལ་འབྱོར་ཟེར་དེ་བཞི། དགོང་དག་མར་ཉལ་ཡོང་དུས་ཉལ་སྟངས་དེ་ཨ་ནི་ཉམས་ལེན་བྱེད་སྟངས་དེ་ཉལ་བའི་རྣལ་འབྱོར་གྱི་ལྔ། ཨ་ནི་དུས་གཞན་གྱི་རྣལ་འབྱོར་ཟེར་གྱི་དྲུག་ཉིན་རེའི་ཉམས་ལེན་དེ་རྣལ་འབྱོར་དྲུག་གི་སྒང་ནས་འགྲེལ་བཤད་ཞུས་སོང་བ། དེ་དོན་ཚན་གཉིས་པ་དེ་ཡིན་ད། ནང་ཆོས་ངོ་སྤྲོད་དང་པོ་གཉིས་པ་དེ། ད་དོན་ཚན་གསུམ་པ་དེ་ག་རེ་རེད་ལབ་ན། དོན་ཚན་གསུམ་པ་ནང་ལ་ཨ་ནི་ཉིན་རེའི་ཉམས་ལེན་གྱི་ནང་ནས་དངོས་གཞིའི་ཉམས་ལེན་དེ་ལ་དམིགས་བསལ་གཉིས་ལབ་པ་རེད། དངོས་གཞིའི་ཉམས་ལེན་ལ་དམིགས་བསལ་གཅིག་ག་རེ་ལབ་ཡོད་རེད་ལབ་ན། ཁྱེད་རང་ཚོ་ལ་ཨ་ནི་ཐུན་དྲུག་བསྡུས་པ། ཐུན་དྲུག་བླ་མའི་རྣལ་འབྱོར་བསྡུས་པ་དེ་ཨ་ནི་ཉམས་ལེན་ག་འདྲས་བྱེད་དགོས་རེད། ཐུན་དྲུག་བླ་མའི་རྣལ་འབྱོར་བསྡུས་པ་དེ་གི་ནང་ལ་བླ་མའི་རྣལ་འབྱོར་ཡང་ཚང་ཡོད་པ། ཨ་ནི་བསྔོ་གྲངས་ཡང་ཚང་ཡོད་པ། བྱང་སེམས་དང་སྟོང་ཉིད་སྒོམ་ཡ་ཡང་ཚང་ཡོད་པ། དེ་འདྲ་ཅིག་གི་ཁྱད་ཆོས་ཡོད་རེད། དུས་འཁོར་དབང་ཆེན་ལ་སོགས་པ་སྔགས་བླ་མེད་ཀྱི་དབང་ཞུས་མྱོང་བ་ཚོ་གིས་དེ་ཡིན་གཅིག་མིན་གཅིག་ཉམས་ལེན་བྱེད་དགོས་རེད། བྱེད་སྟངས་འདུག་སེ་ཁྲིད་ཡིན་པ། དེ་གཅིག་བྱས། དོན་ཚན་གསུམ་པའི་ནང་ནས་གཅིག་ག་རེ་རེད་ཟེར་ལབ་ན། ང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཚོ་ཐེག་ཆེན་པ་རེད། སྤྱན་རས་གཟིགས་ཡི་དམ་བསྟེན་དགོས་པ་རེད། ད་སྤྱན་རས་གཟིགས་དང་འབྲེལ་ནས་བླ་མའི་རྣལ་འབྱོར་ཉམས་ལེན་བྱས་པ་ཡིན་ན་ཡང་འདུག་སེ་བྱེད་དགོས་རེད། སྤྱི་བོ་ལ་བླ་མ་སྤྱན་རས་གཟིགས་བསྒོམ། དེ་ལ་ཡང་ཡན་ལག་བདུན་གྱི་ཚོགས་བསགས། ཨ་ནི་དེའི་གཞུག་གུ་ལ་ཡང་མ་ཎི་གི་སྒོམ་བཟླས་བྱེད་དགོས་རེད། དེ་དུས་འོད་ཟེར་སྤྲོ་བསྡུ་གི་དམིགས་པ་བྱེད་དགོས་རེད། སྣོད་སྦྱངས་པ། བཅུད་སྦྱངས་པ། དེ་ཚོ་གྲས་དེ་བྱེད་དགོས་རེད་ཟེར་ནས། དེའི་སྐོར་དེ་ཆ་ཚང་ལ་ཨ་ནི་བསྔོ་བ་སྨོན་ལམ་འདུག་སེ་བྱས་ལབ་ཡིན་པ། འོ་ད་འདུག་སེ་བྱས་ནས་དོན་ཚན་གསུམ་པ་ནང་ལ་གཉིས་འདུག་བ། ཐུན་དྲུག་བླ་མའི་རྣལ་འབྱོར་གཅིག་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གཅིག་གཉིས་འདུག་བ། འོ་ད་འདི་གི་འདི་ཁ་སང་དང་ད་རིང་གི་གསུང་ཆོས་ཀྱི་ནང་ཆོས་ཀྱི་ད་སྙིང་པོ་ང་ཚོས་ཐོས་བསམ་བྱས་པ། ཐོས་བསམ་སྒོམ་གསུམ་བྱས་པ་དེ་དེ་རེད། འགྲིག་སོང་བ། ད་རྣམ་པ་ཚོ་ལ་ངའི་ངོས་ནས་འདི་ཞུས་ཚར་བ་ཡིན། འདི་མཉམ་དུ་གལ་ཆེན་པོ་གཅིག་འདི་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡག་གི་བི་ཟ་སྐོར་ཅིག་བཤད་ཡོད་བ། དེ་འདི་མཉམ་དུ་པ་ལ་སི་འདི་མཉམ་དུ་ཨ་ནི་སྣོན་པའི་ཁ་སྐོང་བརྒྱབ། འོ་འདུག་སེ་བྱས་ནས་ད་འདི་གས་དེ་ཁྱོད་ཚོ་སེམས་ལ་ཡག་པོ་ཉར་ཨ། ཧུར་ཐག་པ་ཐག་གནང་། ད་ལྟ་དཔེ་ཡག་པོ་གནང་གི་འདུག་ད་རུང་མུ་མཐུད་ནས་གནང་རོགས་གནང་ཟེར་འདུག་ཞུ་ཡ་ཡིན། ད་ནང་ཆོས་ངོ་སྤྲོད་སྐོར་ད་རིང་འདིར་བཞག་ད་སང་ཉིན་སྤྱན་རས་གཟིགས་ཀྱི་ད་དེ་རྗེས་གནང་དེ་ཞུ་ཡ་རེད། ཁྱེད་རང་ཚོས་སྨོན་ལམ་ཡག་པོ་སྐྱོན། ཨ་ནི་ཉིན་གུང་ཞོགས་ཀས་ཉིན་གུང་ཤ་མེད་ཞལ་ལག་མཆོད་དགོས་རེད། སྒོག་པ་བཙོང་དེ་འདྲས་མེད་པ། ཨ་ནི་ཤ་དང་ཨ་ནི་ཅིག་སྒོ་ང་དེ་འདྲས་མ་མཆོད་པ། སང་ཉིན་ཞོགས་ཀས་དང་ཉིན་གུང་རེད་ད། དགོང་དག་དབང་ཞུ་ཚར་བའི་རྗེས་ལ་ཨ་ནི་ཟ་ན་འགྲིག་གོ། དབང་མ་ཞུ་གི་སྔོན་ལ་འགྲིག་གི་ཡོད་མ་རེད། ཆུ་ཚོད་4པ་ནས་དབང་རེད་བ། དེ་སྔོན་ལ་འགྲིག་གི་ཡོད་མ་རེད། འོ་ད་དེ་ཞུ་ཡ་འདུག་སེ་ཡིན། ད་ག་མ་རེད་པས། ཡ་ད་བསྔོ་བ་སྨོན་ལམ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་རབ་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོར་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དག་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། བོ་དྷ་ན་ཡེ་སྭཱ་ཧཱ། འོ་ལགས་སོ། ཐུགས་རྗེ་གནང་།